ད་སང་ཞོགས་སེམས་རྩ་ནས་མ་ཁུག་སང་ཞོགས་ཕར་ནད་པ་དེ་དང་འགྲོ། ཁྱོད་ཏོག་ཙམ་ཅིག་ཕན་རོགས་བྱེད་ཨ་བྱུང་གསུངས་པ་རེད། ད་ང་ད་ཕན་སོང་། ང་ན་ཚ་བས་ཞེ་དྲག་ཕན་སོང་སྟེ་ངས་ཁྱོད་རང་ལ་འོ་བརྒྱལ་པོ་བཟོ་སོང་། ད་ཁྱོད་ད་ཕན་རོགས་བྱེད་ན་ད་ང་ད་ཀ་ཀའི་སྐྱོན་མི་འདུག་ག་རེ་བྱས་ནས་བྱས་སོང་ནས་འདི་བློ་བདེ་པོ་བྱུང་ན་གི་ཡོད་རེད། སང་དགོང་སླེབས་དུས་ཡང་གཟིམ་བསྡད་དུས་བཞུགས་བསྡད་དུས། ད་ཉི་མ་གཉིས་གཉིད་མ་ཁུག་པ་ཙང་གཉིད་སོགས་ཐེབས་ནས་ཏོག་ཙམ་གཟིམ་ཁུག་པ་རེད། གཟིམ་ཁུག་པ་དང་མི་དཀར་པོ་ཅིག་ཡོང་ནས་ཁོ་རང་གི་རྨ་དེ་ལ་ཡ་ཐུ་ཐུ་ཟེར་བྱས་འཇའ་ཤབ་ཅིག་བཏབ་པ་དེ་རྨི་ལམ་བྱུང་། གཉིད་སད་པ་དང་ན་ཚ་འཇགས་བསྡད་ཡོད་རེད། ཨ་ནི་ད་དེ་ཙང་སྨན་ཤུལ་ཡང་མེད་པ་བྱས་ཡར་དྲག་པ་རེད། སྤྱན་རས་གཟིགས་ཡིན་པ་རེད་མི་དཀར་པོ་དེ། འོ་དེ་འདྲ་བྱུང་ནས་ད་དེ་ནས་བརྒྱུད་ནས་ཁོང་སྟོང་ཉིད་མ་རྟོགས་པ་མ་གཏོགས་བྱང་ཆུབ་ཀྱི་སེམས་དེ་ཕུན་སུམ་ཚོགས་པ་ཡོད་ནས་དེའི་སྒོ་ནས་བའི་ཤ་པགས་ནས་མི་ལ་སྤྲད་ཐུབ་ཡ་དེ་འདྲ་བྱུང་ཡོད་རེད། ང་རང་ཚོས་དགོངས་ནས་དེ་འདྲའི་རིན་པོ་ཆེ་ཨ་ཡོང་མི་ཡོང་གི་བྱང་ཆུབ་སྟོང་ཉིད་རྟོགས་པ་ཡིན་ན་ན་ཚ་ཡོང་གི་མེད་པ་འདྲ། ལྷག་པར་དུ་འཕགས་ལམ་ཐོབ་སོང་ན་གལ་ཡོད་མ་རེད། དབུ་བཅད་ནས་སྦྱིན་པ་གཏོང་བཞག་ནས་ན་ཚ་མེད་པའི་ཐོག་ལ་བའི་བདེ་བ་བའི་གཞན་དང་མི་འདྲ་བ་དེ་འདྲ་བའི་སྦྱིན་པ་གཏོང་བ་ལ་དཀའ་ཚེགས་རྩ་ནས་ཡོད་མ་རེད། ཇི་ལྟར་བྱིན་གྱིས་གཅིག་འདྲ་ཐོས་བསམ་འདི་རྒྱལ་སྲས་འདི་ཉོན། དེ་དག་མཐོང་ཞི་བར་ཞུགས་པའི་བདེ་བ་ཅན་མེད་ན་ཐམས་ཅད་གཏོང་བའི་ལྟ་ཞིག་མོས་ཀྱི། སྟེར་རྒྱུ་ཕ་ལྟར་བཞག་ང་ལ་སྟེར་རོགས་ཟེར་ཡག་ཅིག་སློང་རོགས་ཀྱིས་ཟེར་ཡག་གི་པས་ང་ལ་བྱིན་གྱིས་ཟེར་ཡག་གི་སྒྲ་དེ་ཐོས་པ་ཙམ་གྱི་པས་ཨ་ནི། དགྲ་བཅོམ་པ་ཞི་བ་ལ་ཞུགས་པའི་བདེ་བ་ལས་ཀྱང་ཁོང་གི་སྦྱིན་པ་སློང་རོགས་ཟེར་ཡག་གི་སྐད་ཐོས་པ་ཙམ་གྱི་བདེ་བ་དེ་པས་ཞེ་དྲག་གི་ཆེ་བ་ཡོད་རེད། བྱང་ཆུབ་སེམས་དཔའ་དེ་ཡིན་ཙང་ཨ་ནི་པས་ལུས་ལོངས་སྤྱོད་གང་ཡིན་ནས་གཏོང་གི་རེད་བ། གཏོང་བ་ལ་ལྟ་ཅི་སྨོས་རེད། ང་རང་ཚོ་ད་ལྟ་བའི་བྱང་ཆུབ་སེམས་དཔའ་མགོ་རྐང་ལག་བཅད་ནས་ཅིག་གཏོང་དགོས་ཀྱི་འདུག་ད་དེ་འདྲ་ལབ་ཐུབ་ཀྱི་མ་རེད་བསམ་དགོས་རེད་དེ། དེ་བ་ཡར་སླེབས་སོང་ན་གཏོང་བ་ལ་དཀའ་ལས་མེད་པའི་ཐོག་ལ་དགའ་བ་ཡོད་རེད། དེ་ནས་ད་དེ་བ་གིས་ཐུབ་མི་ཐུབ་སེམས་ཁྲལ་བྱེད་དགོས་མ་རེད། ང་ཚོ་སེམས་ཁྲལ་བྱེད་རྒྱུ་ནི་དམྱལ་བ་ནང་ལ་བཙོ་སྲེག་གི་སྡུག་བསྔལ་དེ་ལ་སེམས་ཁྲལ་བྱེད་དགོས། ན་ཡག་ཡོད་རེད། ཚ་རྒྱུ་ཡོད་རེད། ཆག་རྒྱུ་ཡོད་རེད། དམྱལ་བའི་སྡུག་བསྔལ་གཞན་དང་མི་འདྲ་བ་ཡོད་རེད། ཨ་དེ་འདྲ་ཡིན་ཙང་ད་ཨ་ནི་དེ་འདྲ་ཞིག་རེད། ད་བློ་སྦྱོང་གི་ཇོ་བོ་རྗེ་ནས་མང་བྱས་ནས་པའི་ལྐོག་ཆོས་རེད། དངོས་སུ་གསུང་གི་མ་རེད། ལྐོག་ལྐོག་ལྐོག་ལ་སློབ་མ་བྲག་ག་ལ་གསུངས། ཨ་དེ་འདྲ་དེ་འདྲ་བྱས་ནས་མར་གླང་རི་ཐང་པ་བར་དུ་བྱས། གླང་རི་ཐང་པ་ལ་ཚེ་ད་དེ་ན་ལོ་རྒྱུས་བཤད་མ་ད་ཨ་ལི་སྒྲུང་བཤད་མ་གཡུག་ཤོག་གང་ལྟར་ཡིན་མིན་ཁ་འཆད་ཁ་བ་ལ་བཀའ་བོ་དེ་བར་དུ་གཡུག་ཤོག་ད་འཆད་ཁ་བ་གིས་ཨ་ནི། བདག་གཞན་མཉམ་བརྗེ་གི་དེ་བས་ནད་པ་ལ་གསུངས། མཛེ་ཕོག་དེ་ངས་དེ་འདྲ་ལས་ཏོག་ཏོག་སོང་དགོངས་བཅུག་དུས་མཛེ་དེ་དྲག་འགྲོ་གི་ཡོད་རེད། བྱས་ཙང་མཛེ་པོ་གང་ག་དེ་འཇུག་ཡོང་། མཛེ་པོ་300་དེ་ཅིག་ཧ་ལམ་ལོང་ཡོང་། མཛེ་གང་ག་གསོ་བཞག་པས་ཙང་འཆད་ཁ་བས་མཛེ་ཆོས་ཟེར་གི་ཡོད་རེད། དེ་འདྲ་བྱུང་དུས་ཨ་ནི་ཉི་མ་གཅིག་ཁོང་གིས་ཨ་ཞང་འདྲ་པོ་ཞིག་ཆོས་ལ་དད་པ་ཟེར་རང་མེད། ཁོ་རང་ཡང་དཔེ་ཆ་སོང་ཙང་དད་པ་རང་མེད་བཞེས་མཁན་ཅིག་ན་བསྡད་པ་རེད། ད་ཨ་ཞང་དེ་ཆོས་ནི་ཞེ་པོ་མེད། དད་པ་ཞེ་དྲག་མེད། ན་ནི་ཁོ་ག་རེ་བྱས་ཡོང་ད་ཤེས་ཤེས་སྙིང་རྗེ་བསམ། མཚན་ནག་གོང་ལ་ཨ་ཞང་གིས་དགུང་རྒྱལ་ལོ་ག་རེ་བྱེད་ཀྱི་འདུག་གབ་ཉན་བྱས་འགྲོ་རེད། ཆོས་འཆད་ཁ་བ་གིས། ཨ་ཞང་ཤི་བ་བསམ་པ་དང་ན་ཚ་འདུག་ཟེར་ཡོད་འདྲ། བློ་སྦྱོང་འདོན་ནས་བློ་སྦྱོང་བྱས་ནས་པས་ཨ་ལ། བདག་ལ་དེ་དག་བདེ་བའི་བདག་གིས་མ་བསྟེན་པའི་གཞན་ཞིག་ཡིན་མ་ན་གང་ཡོང་ཅེས་བློ་སྦྱོང་བྱེད་ཡག་གི་པས་བདག་གཞན་མཉམ་བརྗེ་སྒོམ་བསྡད་པ་རེད། ཨ་ཙི་ཆག་སྒོ་བདག་གཞན་མཉམ་བརྗེ་ཁོ་ལ་ཆེད་དུ་མངགས་ནས་ངས་བཤད་རྒྱུ་མ་ཡོང་ཁོས་ཆོས་མ་རེད་དེ་མི་ལ་བཤད་པ་ཁོས་ཤེས་ནས་ད་ན་དུས་ཕན་པོ་བྱུང་ཤག་ད་ནི་ཕན་གི་ཡོད་ས་རེད་བསམ་ནས་མི་མང་པོ་ལ་གསུངས་ནས་རྒྱུ་མ་མི་སྟོང་ཕྲག་ལོངས་པ་ལ་གསུང་གི་ཡོད་རེད། བློ་སྦྱོང་དེ་དར་སོ་ཡོང་ཡ་དེ་འདྲ་རེད། འཆད་ཁ་བ་གི་པས་ཆོས་ད་རྒྱ་ཆེན་པོ་དྲངས་མཁན་དེ་འཆད་ཁ་བ་རེད། ཡང་པ་གཅིག་གི་དཔེ་ཆ་ནང་ལ་བལྟ་ནས། ཁེ་དང་རྒྱལ་ཁ་གཞན་ལ་གཏད། གྱོང་དང་བུབ་ཁ་རང་གིས་ལེན་ཟེར་ཡ་གཅིག་གི་ཤོག་བྱ་ཞིག་གཟིགས་པ། ཨ་ཡང་ཟེར་ད་དེ་འདྲའི་ཅིག་འདུག་གོ་མ་མྱོང་འདུག་ཅིག་འདི་ག་འདྲའི་ཡིན་འགྲོ་བསམ། ཨ་ནི་ཁོང་གི་སེམས་ལ་ཉག་དེ་དུས་དེ་ཕན་ཐོགས་པོ་བྱས་ཡོད་རེད། ཚང་ས་གནས་ཚང་མ་རག་པ་བྱས་ཕྱི་ལོགས་དེ་བ་བསྡད་དེ་དགོས་དུས། གྱོང་དང་བུབ་ཁ་རང་གིས་ལེན། ད་གྱོང་ལེན་དགོས་རེད་བསམ་པ་རེད་པ། དེ་འདྲའི་དྲན་ནས་ཕན་པོ་ཡོད་རེད། ད་དེ་མན་ངག་དེ་ག་རེ་ཡིན་འགྲོ་བསམ་ད། པས། མན་ངག་དེ་ཡོད་ན་མེད་ན་དགེ་བཤེས་གླང་རི་ཐང་པ་ལ་ཡོད་རེད་ཟེར་བྱས་ནས་གླང་ཐང་པ་རྩད་གཅོད་ནས་ཁོང་ལྷ་སར་ཕེབས་པ་རེད། ལྷ་སར་ཕེབས་དུས་གླང་ཐང་ནས་ཡོང་མཁན་མི་གཅིག་གིས་སྐད་ཆ་དྲིས་ཙང་གླང་རི་ཐང་པ་དགོངས་པ་རྫོགས་ཚར་རེད། དགོངས་པ་རྫོགས་སོང་ཅེས་པ་རེད། ཨ་ཁ་ད། ད་འོ་ན་གླང་རི་ཐང་པ་ཁོང་རང་དགོངས་པ་རྫོགས་ནས་ཁོའི་འོག་ལ་གྲྭ་པ་སུ་འདུག་བྱས་པ་རེད། གྲྭ་པ་གཉིས་ཡོད་རེད་ཡང་། གཉིས་པོ་དེ་གིས་ག་རེ་གནང་གི་འདུག་ད་དེ་གཉིས་རྩ་ཞུ་འགྲོ་དགོས་ཀྱི་རེད་བསམ། ཁོ་གཉིས་གདན་ས་ལ་མ་འཆམ་པ་བསྡད་བཞག་བྱས་པ་རེད། གླང་ཐང་དགོངས་པ་རྫོགས་ཙང་ཁོ་གཉིས་གདན་ས་ལ་མ་འཆམ་ཡག་དེ། གདན་ས་ང་དགོས་ཁོ་དགོས་བྱས་རྩད་བཅད་པ་མ་རེད། གཅིག་གིས་ཟེར་ན་ཁྱོད་རང་བས་མཁས་པ་རེད། ཁྱོད་རང་གདན་ས་ལ་བཞུགས་ཤོག་གཅིག་གིས་ཟེར་ན་ཁྱོད་རང་བས་རྒན་པ་རེད། ཁྱོད་རང་གདན་ས་ལ་བཞུགས་ཤོག་ཁོ་གཉིས་གདན་ས་མ་བརྗེ་བ་བྱས་གཅིག་གིས་གཅིག་ལ་བྱེད་ཟེར་ཡ་རྩོད་རེད་མ་གཏོགས་ང་དགོས་ཟེར་རྩོད་པ་མ་རེད། དེ་སྐད་ཆ་ཁོས་སྒྲ་ལོག་གདན་ས་ལ་མ་འཆམ་ཟེར་ཏེ་རྩོད་པ་རྒྱག་ཡིན་པ་རེད། ད་གདན་ས་ལ་རྩོད་བསྡད་ནི་ད་སློབ་སྦྱོང་དེ་ཡོད་མདོག་ཁ་པོ་མི་འདུག་བསམ། ཆོས་དེ་ཡོད་ས་མ་རེད་བསམ་ད་མ་ཕེབས་པ་བྱས། མཇུག་མ་དགེ་བཤེས་ཤ་ར་བ་ཚར། ཤ་ར་བ་གི་བས་ཧ་ལམ་མི་500་600་ཅིག་ལ་ཆོས་གསུང་གི་མེད་འགྲོ། ཆོས་ཞུ་བ་རེད། ཉི་མ་ཁ་ཤས་རེ་ཆོས་ཞུ་བ་རེད། ད་ཁེ་དང་རྒྱལ་ཁ་གཞན་ལ་སྟེར་དགོས་ཡ། བུ་ཆུང་དང་བུམ་པ་རང་གིས་ལེན་དགོས་ཡ། བདག་གཞན་བརྗེ་དགོས་ཡ་སྐད་ཆ་ཟུར་དུ་ཅི་ཡོད་མ་རེད་ཆོས་དེ་ནང་ལ། ཨ་འོ་དགེ་བཤེས་ཁོང་ལ་མན་ངག་དེ་མེད་པ་འདྲ་བསམ། བློ་མ་བདེ་ཚོད་བྱུང་བ་རེད། ཉི་མ་གཅིག་མཆོད་རྟེན་གཅིག་ཡོད་རེད། མཆོད་རྟེན་གཅིག་ལ་སྒུག་བསྡད། ད་དེ་རྒྱུ་མ་གོ་ནས་འདི་ག་མཆོད་རྟེན་སྒུག་ནས་དགེ་བཤེས་ཞལ་སྒོར་ཕེབས་པ་རེད། ཁོང་གི་གཟན་དེ་དེའི་སྟེང་ནས། དགེ་བཤེས་རིན་པོ་ཆེ་འདིར་བཞུགས་རོགས་གྱིས། ང་ལ་བཀའ་འདྲི་ཞུ་རྒྱུ་ཅིག་འདུག་བྱས་པ་རེད། མི་ཡར་སོང་དེར་བཞུགས་ནས། ཁྱོད་ག་རེ་དྲི་རྒྱུ་ཡོད། ཁྱོད་དོགས་པ་མ་ཆོད་ལ་ག་རེ་དྲི་རྒྱུ་ཡོད། ངས་བཤད་རྒྱུ་གང་ག་ཁྲི་ཐོག་ནས་ཆོས་ཁྲི་ཐོག་ནས་བཤད་ཚར་ཡིན། ཁྱོད་ལ་མ་ཆོད་པ་ག་རེ་ཡོད་པ་གསུངས་པ་ཡིན། ངས་དཔེ་ཆ་གཅིག་གི་ནང་ལ་ཡ། ཁེ་དང་རྒྱལ་ཁ་གཞན་ལ་སྟེར། གྱོང་དང་བུབ་ཀ་རང་གིས་ལེན་ཟེར་ཡ་ཅིག་མཐོང་བྱུང་། དེ་ག་རེ་ཡིན་ན་མ་ཤེས་སོང་། དེ་ང་རས་དེ་བསམ་བློ་བཏང་དུས་གཟབ་གཟབ་གནས་ཚང་འདྲ་པོ་མ་རྙེད་བྱེད་དུས་ཡང་ཕན་པོ་འདྲ་བྱས་འདུག་དེ་ཆོས་ཡང་དག་པ་འདྲ་བྱས་ཨ་ཡིན་མ་ཡིན། ག་འདྲས་འདྲ་པོ་ཡིན་ན་དེ་བཀའ་ཅིག་བཀའ་ཞིག་གནང་རོགས་གནང་བྱས་ཨ་གསུངས་པ་རེད། དེ་ཆོས་མ་རེད། ཕན་པོ་བྱུང་སོང་ནམ་འདྲ། ཁྱོད་ནོ་ནོ། ཨ་ཡིན་པ་རེད། ཁྱོད་ལ་ཕན་རུང་མ་ཕན་རུང་། སངས་རྒྱས་མ་འདོད་ན་མ་གཏོགས་སངས་རྒྱས་ཉིད་འདོད་ན་ཆོས་དེ་མ་བསླབ་པ་ཐབས་ཡོད་མ་རེད་གསུངས་པ་ཡིན་པ་རེད། དེ་གསུངས་དུས་ད་དེ་ལ་ཁུངས་འདྲ་པོ་ག་རེ་ཡོད་རེད་ཞུས་པ་རེད། ཨ་གསུངས། ཀླུ་སྒྲུབ་ལ་ཚད་མར་མི་བྱེད་པ་སུ་ཡོད། བདག་ལ་དེ་ལ་དེ་མེད་ཞིག་བདག་གིས་མ་ལས་དེ་མེད་ཞིག་གསུངས་ཡ་ཀླུ་སྒྲུབ་ཀྱི་གསུང་རེད་གསུངས་ནས་ཨ་ནི་ཁུངས་དེ་བཅད་རེ་གནང་བ་རེད། ད་འོ་ན་ཆོས་དེ་ཐུགས་ལ་བཏགས་པ་ཞུ་ཟེར་བྱས་ང་ལ་གནང་རོགས་གནང་ཟེར། ཁྱོད་ངའི་གཞུག་ལ་ཡོང་ན་ལོ་དྲུག་བསྡད་དགོས་ཀྱི་རེད་ད་གསུངས་ནས་ལོ་དྲུག་བསྡད་ཀྱི་ཡིན་ཟེར། ཁོང་མར་འགྲོ་ནས་བླ་མའི་ཞབས་ལ་གཏུགས་ལོ་དྲུག་གི་རིང་ལ་བ་ཆེ། བློ་སྦྱོང་དགོངས་ནས་བདག་གཞན་མཉམ་བརྗེ་གི་སེམས་སྦྱོང་། ཨ་ནི་བློ་སྦྱོང་ཡག་པོ་བྱུང་། ཁོང་བཞུགས་ས་དེ་གད་པ་ཅིག་ཁ་ལ་རེད། གད་པ་མར་ཆད་བསྡད་ས་ཅིག་ཁ་ལ་བཞུགས་ཙང་ཆད་ཁ་ཟེར་ཡ་དེ་རེད། དེར་བཞུགས། ཨ་ནི་ཁོང་མཇུག་མ་པའི་བློ་སྦྱོང་སྦྱོང་ཐག་ཆོད་པའི་བྱང་ཆུབ་སེམས་དཔའ་ཆེན་པོ་ཆགས། དེ་ནས་བློ་སྦྱོང་དོན་བདུན་མ་གསུང་ཡ་དེ་ཁོང་གིས་གསུངས་པ་རེད། ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་ཡ་དེའང་མི་ཡིན། ད་ཡང་ཤི་ད་ནི་ཤི་ཡང་མི་འགྱོད་དོ། ད་ཤི་ནས་འགྱོད་པ་མེད་ཟེར་ཡ་ཁོ་རང་བློ་ཁ་རྫོགས་པ་རེད། པའི་ཆོས་ལ་གསུང་རབ་ལ་གདེང་ཐོབ་པའི་གསུང་ཡིན་ཟེར། ད་འགྲེལ་པ་རྒྱག་མཁན་ཚོ་ལ་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་འདི་ངས་ད་རང་རྩ་བ་ཅིག་ཁེལ་ཞུ་ཡིན་པས་ནི། འགྲེལ་པ་རྒྱག་ཤག་འདི་འགྲེལ་པ་ཡག་པོ་རྒྱག་ཤག་འདི་ད་ཨ་ལི་འཇོན་མི་གོ་ཡིན་ན། ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་ཡ་དེ། ལྷ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ལ་ཕྱག་འཚལ་བ་མ་རེད། འདི་ནང་ལ་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་བ་ཡིན་ཟེར་བཞག་འདུག་དཔེ་ཆ་ཡག་པོ་ཚོ་ན་ཡོང་རྒྱུ་ཡོང་། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུན་མོང་གི། སངས་རྒྱས་བྱང་ཆུབ་ཡེ་ཤེས་སེམས་ཉིད། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱིས་བརྗོད། དེ། ད་ང་ཚོ་དབུ་མ་འཇུག་པ་ནང་ལ་འདི་བསྟན་ཆོས་གསུམ་བྱས་པ་རེད། དེ་དུས་ཆོས་གསུམ་ལ་ཕྱག་འཚལ་མ་རེད། རྒྱུ་མཚན་དེ་ཤེས་པ་རེད། གང་ཁྱོད་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་དེ་དཔོན་དང་ནི་དཔལ་ལ་ཆུ་འདྲ་ཡོད་རེད། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུ་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བྱ་ཟེར་དུས། ཆོས་གསུམ་གྱི་ནང་ནས་སྙིང་རྗེ་དེ། ཨ་ནི་ཐོག་མཐའ་བར་གསུམ་དུ་གལ་ཆེ་ལུགས། གཞན་གཉིས་ཀྱི་རྒྱུ་ཡིན་ལུགས་བཤད་ནས་ཨ་ནི་དེ་ལ་བསྟོད་པ་ཡིན་བྱས་པ་རེད། ད་དེ་དང་ཕྱོགས་འདྲ་བྱས་འདི་ཐུགས་རྗེ་ཆེན་པོ་ཟེར་སྙིང་རྗེ་ཆེན་པོ་རེད་བཤད་ཀྱི་ཡོད་རེད། སྙིང་རྗེ་ཆེན་པོ་དང་ཐུགས་རྗེ་ཆེན་པོ་གཉིས་གཅིག་པ་ཨ་ཡིན་མ་ཡིན་ང་གསལ་པོ་བཤད་རྒྱུ་མི་འདུག་ཐུགས་རྗེ་ཆེན་པོ་ཀུན་རྫོབ་བློ། ཚོགས་དང་རྣམ་པ་སྤྱོད་ཡུལ་དང་། མཉམ་མེད་ཆོས་དང་ཇི་ཕྱིར་ཆོས། ཨ་ག་རེ་ཟ། ཐུགས་རྗེ་ཆེན་པོ་ཀུན་རྫོབ་བློ་བྱས་ཙང་ཐུགས་རྗེ་ཆེན་པོ་ཀུན་རྫོབ་བློ་བྱས་པ་རེད། བློ་ཟེར་དུས་ཤེས་རབ་རེད། ཤེས་པ་ཀུན་རྫོབ་ཤེས་པ་ཡིན་བྱས་པ་རེད། བློ་ཟེར་དུས་ཤེས་རབ་ཀྱི་ངོ་བོ་ཡིན་བྱས་པ་རེད། སྙིང་རྗེ་ཆེན་པོ་ཤེས་རབ་མ་རེད། ཁོ་གཉིས་ཡིན་སེམས་བྱུང་ཡིན་ན་ནི། སེམས་བྱུང་རྫས་ཐ་དད་པ་སེམས་གཅིག་ཁོ་ལ་མེད་པ་ཡིན་ཙང་། སྙིང་རྗེ་ཆེན་པོ་དེ། སེམས་བྱུང་46་འདོད་མཁན་གྱིས་རྣམ་པར་མི་འཚེ་བ་རེད། 51་འདོད་ན་ཡང་རྣམ་པར་མི་འཚེ་བ་རེད། ཡིན་དགོས་ཡ་དེ། མཛོད་ཀྱི་མཐའ་ལ་ཞེ་སྡང་མེད་བྱམས་སྙིང་རྗེ་ཡང་གསུངས་ཡོད་རེད། ཞེ་སྡང་མེད་པའི་དགེ་རྩ་དགེ་བའི་རྩ་བ་གསུམ་གྱི་ནང་ནས་དགེ་བའི་རྩ་བ་གསུམ་གྱི་ནང་གཉིས་མ་གཏོགས་ཅི་ཡོད་ང་དང་གི། རྩ་བ་གཉིས་རྣམ་མི་འཚེ་བ་ཟེར་ཙང་། འདི་རེད། གཏི་མུག་མེད་པའི་དགེ་རྩ་དེ་སེམས་བྱུང་རྫས་ཡོད་མ་རེད། གཏི་མུག་མེད་པའི་དགེ་རྩ་དེ་ཤེས་རབ་ཡིན་ཙང་བློ་གྲོས་ཟེར་མཁན་དེ་རེད། བློ་གྲོས་ལ་བཏགས་པ་ཡིན་ཙང་ཕྱིན་ཚར་རེད། ཤེས་རབ་ཀྱི་རྫས་གཅིག་མ་གཏོགས་ཡོང་གི་མ་རེད་དང་། དེ་མེད་ཙང་། དགེ་བའི་རྩ་བ་གཉིས་ལ་ཡོད་མ་རེད། རྩ་བ་གཉིས་རྣམ་མི་འཚེ་བ་ཟེར་ཙང་རྩ་བ་གཉིས་བྱས། རྩ་བ་གཉིས་ཀྱི་ནང་ནས། ཞེ་སྡང་མེད་པའི་དགེ་རྩ་དང་གཏི་མུག་མེད་པའི་དགེ་རྩ་མ་རེད། མ་ཆགས་པའི་དགེ་རྩ་གཉིས་རེད། ཡང་ན་ཞེ་སྡང་མེད་བྱམས་སྙིང་རྗེ་ཡང་། ཞེ་སྡང་མེད་པའི་དགེ་རྩ་དེ་བྱམས་པ་ཡིན་བྱས་པ་རེད། ད་སྙིང་རྗེ་ཡང་དེ་ག་ཡིན་བྱས་པ་རེད། ཡང་ཡིན། ད་བྱམས་སྙིང་རྗེ་གཉིས་སེམས་བྱུང་གཅིག་ཡིན་ན་ཚད་མེད་བཞི་པོ་དེ་ཡང་། བྱམས་སྙིང་རྗེ་རྫས་གཅིག་ཡིན་དགོས་རེད། སེམས་བྱུང་གཅིག་གི་མཐའ་ལ་གཉིས་ཡོད་མི་ཤེས་པ་རེད། བྱམས་སྙིང་རྗེ་གཉིས་དམིགས་རྣམ་མི་འདྲ་བ་རེད། སྡུག་བསྔལ་དང་བྲལ་འདོད་དང་བདེ་བ་དང་ལྡན་འདོད་ཁ་ཁ་ཡིན་པ་བྱས་པ་རེད། ཁོ་གཉིས་གཅིག་ཡིན་ཤེས་ཀྱི་མ་རེད། ད་འོ་ན་སྙིང་རྗེ་དེ་ག་རེ་བྱས་པ་ཕར་ཕར་བཞག་ཚུར་ཚུར་བཞག་ད་བརླག་འགྲོ་བ་མ་རེད་པས། ལུས་པོ་ཐུག་སོང་། ལྷ་ཁང་འདི་སྙིང་རྗེ་ཆེན་པོ་དང་ཐུགས་རྗེ་ཆེན་པོ་གཅིག་པ་བཟོ་བཞག་ན་ཡང་དགེ་བཤེས་ཚོ་གིས་དེར་རྟགས་གསལ་དང་མོ་བ་སང་གཞན་རང་སྡུག་བཟོ་བཞག་ཁོང་ཚོ་ཆེ་སོང་ཆེ་ཆེ་རིང་འདི་སུ་ཆ་ཡོད་མ་རེད། ཡོད་མ་རེད་དེ། སྙིང་རྗེ་ཆེན་པོ་དེ་རྣམ་པར་མི་འཚེ་བའི་དགེ་རྩ་དེ་རེད། ཡིན་དགོས་ཡ་ག་འདྲ་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་ནི། སྙིང་རྗེའི་རང་བཞིན་ཡིན་པའི་ཕྱིར། གཞན་ལ་རྣམ་པར་འཚེ་བ་སྤང་དགོས། ཆོས་དཀོན་མཆོག་གི་སྐྱབས་སུ་འགྲོ་བའི་བསླབ་བྱ་དེ་ལ། འཚེ་བ་སྤངས་པ་དེ་བཞག་ཡོད་རེད། འཚེ་སྤོང་དམ་པའི་ཆོས་ཀྱིས་མཛེས་གྱུར་ཅིག། ཆོས་ཀྱི་ངོ་བོ་དེ། དམ་པའི་ཆོས་ནི་ཐོག་མ་དགེ་བ་བར་དུ་དགེ་བ་ཐ་མ་དགེ་བ་ཟེར་བྱས། དགེ་བ་གཅིག་ཏུ་དགེ་བ་གཅིག་ཏུ་ཞི་བ་གཅིག་ཏུ་མི་འཚེ་བ། དེ་ཡིན་ཙང་སངས་རྒྱས་ཀྱི་བསྟན་པ་སྙིང་རྗེས་རབ་ཏུ་ཕྱེ་བ་ཡིན་པའི་ཕྱིར་སེམས་ཅན་ལ་གནོད་འཚེ་སྤང་དགོས་ཅེས་པ་རེད། ཁོ་སྙིང་རྗེས་རབ་ཏུ་ཕྱེ་བ་ཡིན་ཙང་ཁོའི་བསླབ་བྱ་དེ་ལ་གནོད་འཚེ་སྤང་དགོས་དུས་ཁོ་གནོད་འཚེ་མེད་པ་རྣམ་པར་མི་འཚེ་བའི་དགེ་རྩ་ཡིན་པ་དེ་གོ་གི་ཡོད་རེད། བྱས་ཙང་སྙིང་རྗེ་ནི་རྣམ་པར་མི་འཚེ་བའི་དགེ་རྩ་ཡིན། ཞེ་སྡང་མེད་ཀྱང་དགེ་རྩ་མེད་ཀྱང་སྙིང་རྗེ་ཡང་ཟེར་ཡ་དེ་ལ་ད་དགོངས་པ་འགྲེལ་སྟངས་ཁ་ཁ་བྱས་ན་ཁོ་འགྲིག་གི་ཡོད་མ་རེད། ད་ཤེས་སོང་ང་། དེ་ཡིན་དུས་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་དེ་ག་ནང་བཞིན་ད་དེ་རིགས་འདྲ་རེད། ཐུགས་རྗེ་ཆེན་པོ་ཀུན་རྫོགས་བློ་ཚོགས་དང་རྣམ་པ་སྤྱོད་ཡུལ་ཟེར་ཙང་། ཐུགས་རྗེ་ཆེན་པོ་དང་སྙིང་རྗེ་ཆེན་པོ་གཉིས་ཁ་ཁ་བཞག་དགོས་རེད། སྙིང་རྗེ་ཆེན་པོ་རྣམ་པར་མི་འཚེ་བ་བྱས་ཐུགས་རྗེ་ཆེན་པོ་དེ་ཤེས་རབ་ངོ་ལ་བཞག་དགོས་རེད། བྱེད་དུས་ཡང་དེ་འགྲིག་གི་ཡོད་མ་རེད། ད་འདི་གཞུང་ཆེན་པོའི་སྤང་བཤད་ཡིན་གྱི་རེད། ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་ཡ་དེ་སྙིང་རྗེ་ལ་བཞག་བཞག་ལ་དེ། ད་རྩོམ་མཁན་གྱིས་དཔང་པོ་མཛད་བཤད་ནི་དཔང་པོ་བྱས་ཆོག་རེད། ལམ་རིམ་བཤད་དུས་དཔང་པོ་རེད། སྐྱོན་ཡོད་མ་རེད། ཚིག་སྐྱོན་བྱེད་གི་མ་རེད། འདི་ཡང་རྩོམ་བཞག་འདུག་རྩོམ་འདུག་དེ་ཉིད་ནས་སྤང་བཤད་མཛད་ཡིན་གྱི་རེད། ད་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་ཡ་དེ། ད་དེ་འདྲ་ཞིག་ད་ཚོད་དགོས་པ་དང་རྒྱུ་མཚན་མང་པོ་ཡོད་རེད། མན་ངག་བདུད་རྩི་སྙིང་པོ་འདི་ཟེར་ཡ་དེ་བདུད་རྩི་སྙིང་པོ་ཟེར་བདུད་རྩི་གི་དོན་དག་བཤད། ཨ་མྲྀ་ཏ་ཟེར་ཡ་སྐད་དོད་བཤད། རྡོ་རྗེ་ཉི་མ་ལྗོན་ཤིང་བཞིན་ཟེར་གཞུང་གི་འཆི་བ་བཅས་རྡོ་རྗེ་ཉི་མ་ལྗོན་ཤིང་གསུམ་གྱི་དོན་དག་བཤད། ང་དང་དུས་ལ་ཁུངས་དང་ལུང་དང་ཡོད་རེད། ད་རིང་དེ་དགོས་ཡ་མི་འདུག་དགེ་བཤེས་གཉིས་ཀྱིས་དུ་བ་ཕར་ཁྲིད་བྱུང་ན་ནི་བཤད་ཆོག་གི་རེད། ད་ངས་ད་རིང་འདི་ས་བཅད་དྲངས་གི་ཡིན། ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ན་དང་པོ་རྟེན་གྱི་ཆོས་བཤད་པ་གཅིག་རེད་ཟེར་རོ་ཡ། རྟེན་གྱི་ཆོས་བཤད་པ། མགོ་ལ་ཆོས། བློ་སྦྱོང་དོན་བདུན་གྱི་རྩ་ཚིག་མགོ་གི་དེ་ཚོ་ད་རེས་བཤད་གི་མེད། ལགས། ལ་རུ་ཀ་རུ་རེད། ཁྱོད་ཚོས་ངེས་ཐུབ་གི་མ་རེད། ལགས། ད་ས་བཅད་ཁོ་རང་གིས་བསམ་བློ་གཏོང་དགོས་ཡ་ས་བཅད་དེ་ལ་དང་པོ་རྟེན་གྱི་ཆོས་བསྟན་པ་ཟེར་གྱི་བྱས། དེ་ནས་དངོས་གཞི་ཅུང་ཟད་ཚར་རེད་ཟེར་རུ་ཆེ། བློ་སྦྱོང་དོན་བདུན་མ་ཟེར་དོན་དག་བདུན་དེ་ད་འདི་རེད་བ། ཨོ། དང་པོ་རྟེན་གྱི་ཆོས་བསྟན་པ། གཉིས་པ་དངོས་གཞི་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་གཉིས་ལ་སེམས་བློ་སྦྱོང་བ། གསུམ་པ་རྐྱེན་ངན་ལམ་དུ་ཁྱེར་བ། བཞི་པ་ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ། ཨ་ནི། ལྔ་པ་བློ་སྦྱོང་བློ་འབྱོངས་པའི་ཚད། དྲུག་པ་བློ་སྦྱོང་གི་དམ་ཚིག་བརྒྱད་པ་བདུན་པ་བློ་སྦྱོང་གི་བསླབ་བྱ་བསྟན་པ་རེད། བྱས་ཙང་དམ་ཚིག་ལ་18 བསླབ་བྱ་ལ་22ཡོད་རེད། ད་དེ་ཚོ་བཤད་ཐུབ་མིན་མི་ཤེས། དགོས་མིན་ཡང་མི་ཤེས། དེ་རེད། ད་ཨ་ནི་བློ་སྦྱོང་དངོས་གཞི། དང་པོ་རྟེན་གྱི་ཆོས་བསྟན་པ་དེ་ལ་དལ་འབྱོར་དོན་ཆེ་རྙེད་དཀའ། སྐྱེ་བ་མི་རྟག་པ། ཁོང་གི་སྡུག་བསྔལ། ད་སྐྱབས་འགྲོ། འདི། ག་རེ་ཟེར་བ་རེད། ལམ་གཙོ་རྣམ་གསུམ་གྱི་རྩ་བ་ལ་སྐྱབས་འགྲོ་གསུངས་ཡོད་མ་རེད་དེ། སྔོན་འགྲོ་ལ་དགོས་པ་རེད། སྐྱབས་འགྲོ། སྔོན་འགྲོ་རེད་ད། ད་བྱང་ཆུབ་སེམས་ངེས་འབྱུང་བྱང་ཆུབ་སེམས་ཡང་དག་པའི་ལྟ་བ་གསུངས་པ་ན་བྱང་ཆུབ་སེམས་དེ་ད་ལྟ་ནི་དངོས་གཞི་རེད། ད་ངེས་འབྱུང་ཚར་ནས་ད་དེ་ནས་ཡང་བྱང་ཆུབ་སེམས་རྩ་ལ་འགྲོ་ཡག་དེ་ལ་སྔོན་འགྲོ་རྟེན་གྱི་ཆོས་འདི་ཕན་ཆད་དེ་ཚར་རེད། ད་དེ་ནས་མར་ཤེས་དྲིན་དྲན་དྲིན་གཟོ། ཟེར་གསུམ་པོ་དེ། ཡིད་འོང་གི་བྱམས་པ་གི་གཞི་སྒྲུབ་པ་ཡིན་ན་དེ་ལ་རྒྱུ་ཟེར་བྱས་མཇུག་གི་གྲངས་ལ་ཡར་སྐྱེལ་དགོས་རེད། མ་བྱས་པའི་དྲིན་དང་མ་མ་བྱས་པའི་དྲིན་གཉིས་ཡོད་རེད། དྲིན་དྲན་ཁྱད་པར་བ་ཟེར་གི་རེད། འོ་ད་དེ་བྱས་ཏེ་དེ་ལ་དྲིན་གཟོ་ཡི་བསམ་པ་བྱས། བཀའ་དྲིན་ཆེན་པོ་ཡིན་ཤེས་སོང་ནས་དྲིན་ལན་གཟོ་དགོས་ཀྱི་རེད་བ། མ་སེམས་ཅན་སྡུག་བསྔལ་གྱིས་མནར་བ་དེ་ལ་བས་ལན་གཅིག་ལོག་ནས་ཡག་པོ་ཅིག་བྱེད་དགོས་དགོས་ལ་དྲིན་ལན་ཅིག་ལོག་དགོས་དགོས་རེད་བསམ་པའི་བསམ་པ་དེ་རེད། དེ་བྱས་ཏེ་རྒྱུ་རེད། ད་ཨ་ལི་བཤད་མི་དགོས་པ་བྱས་འགྲིག་པ་བྱས། ད་འབྲས་བུ་དེ་ལ་བྱམས་པ་དང་སྙིང་རྗེ་གཉིས་རེད། མཇུག་ལ་ཡོང་གི་རེད། ད་དེ་བར་དུ་དེ་ལ། བདག་གཞན་མཉམ་བརྗེ་དེ་བཅུག་དགོས་རེད། གསུངས་བྱས། བ་བྱས། གཏོང་ལེན་ལ་སྦྱར་ནས་སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་ལེན། བྱམས་པའི་དམིགས་པ་རྩལ་བཏོན་ནས་གཏོང་བ་བྱས་ནས་གཏོང་ལེན་སྒོམ་པ་བྱས། སྒོམ་པ་བྱས་བདུན་བྱས། སེམས་བསྐྱེད་ཚར་ནས་རྐྱེན་ངན་ལམ་དུ་བསྒྱུར་བ་བྱས། འོ་ད་ས་བཅད་ཐུགས་སུ་དྲངས་གི་རེད། ད་ཡི་གེ་སྟོད་ཀྱི་བཏང་སྙོམས་མར་བརྩི་འོང་ན་དྲིན་མར་ཤེས་དང་དྲིན་དྲན་ཁྱད་པར་བ་བརྩི་འོང་ན། འདི་ལ་དམིགས་སྐོར་11རེད། དེ་ག་དེ་མ་བརྩི་ན་ད། བརྒྱད་ལས་ཡོད་མ་རེད། སྨད་བརྒྱད་འགྲོ་དགུ་ནུབ་དབང་དགུ་དེ་རེད། ད་དེའི་ནང་བདུན་གྱི་སེམས་བསྐྱེད་ས་ལས་ཐུབ་ཀྱི་ཡོད་རེད། བྱས་ཙང་བདག་གཞན་མཉམ་བརྗེ་ཟེར་ཡ་བདག་གཞན་གཉིས་པོ་དེ་ངོས་ཟིན་ཨ་ལི། བདག་ཡིན་ཟེར་ང་ཁྱོད་ཡིན་ཁྱོད་ང་ཡིན་ཟེར་བརྗེ་རྒྱུ་ཡོད་མ་རེད། ཡོད་མ་རེད་བ། ཇི་བཞིན་གྱི་མ་རེད་བ། བ་དེ་དང་གཞན་ཡལ་བར་དོར་བ་གཉིས་པོ་དེ་ག་རྒྱུ་ལོག་ནས། བདག་གཅེས་ཡལ་བར་དོར་གཞན་གཅེས་པར་འཛིན་དགོས་པ་ད་བརྗེ་དུས། གཉེན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་གསུངས་པ་རེད། བདག་གཞན་བདག་གི་བདེ་བ་གི་སྡུག་བསྔལ་གཉིས་མ་བརྗེ་ན་སངས་རྒྱས་ཐོབ་ཀྱི་མ་རེད། སངས་མ་རྒྱས་ཕྱིན་ཆད་འཁོར་བ་ན་བདེ་བ་ཡོད་མ་རེད་གསུངས་པ་རེད། In his guide to the Bodhisattva deeds, Shantideva said, བློ་སྦྱོང་ནང་ལ་ལས། ཐོག་མ་མེད་པ་ནས་ད་ལྟ་བར་ལ་རང་རང་རྩ་ཆེ་བ་བས་རང་ལས་རྩ་ཆེ་བ་ཡོད་མ་རེད། བས་རང་རྩ་ཆེ་བ་ཅིག་ཁེ་བཟང་བཅོས་ན་རང་ལ་དགོས། གཏམ་སྙན་གྲགས་བཅོས་ན་རང་ལ་དགོས། བས་ག་རེ་ནས་ཡག་ག་ཚང་མ་རང་ལ་དགོས། བདེ་བ་གང་ག་རང་ལ་དགོས། མི་ག་རེ་བྱས་ནས་བྱས་སྣང་དང་སྣང་བ་རྣམ་རྟོག་མེད། གང་ཡོང་ཡོང་ཡོང་ཆོག་ཡལ་བར་དོར། དེ་རེད་བ་ང་ཚོའི་བསམ་བློ། ད་རང་ཡལ་བར་དོར་གཞན་གཅེས་པར་བཟུང་དགོས་པ་རེད། རང་ཡལ་བར་བྱེད་ག་རེ་བྱས་ནས་བྱེད་ཆོག་གཞན་རྩ་ཆེ་བ་བྱེད་དགོས་པ་རེད། ད་མ་སེམས་ཅན་ཐམས་ཅད་གཅེས་པར་བཟུང་། རང་ཡུལ་ཅན་གཏོང་དགོས་ཀྱི་ཡོད་རེད། ད་བདག་གཞན་བརྗེ་དགོས་ཡ་དེ་ག་འདྲ་རེད། དེ་ཁུངས་ག་བ་ཡོད་རེད། ལུང་ག་བ་ཡོད་རེད་ཟེར་ན། ཁུངས་དེ་མཛའ་བོ་དཔའ་མོའི་རྟོགས་བརྗོད་དེ་རེད། རྟོགས་བརྗོད་རེད། མཛའ་བོ་དཔའ་མོ། ཐུབ་པ་ཁོང་སྔན་མ་སྔན་མ་བྱང་ཆུབ་མཆོག་ཏུ་སེམས་མ་བསྐྱེད། སོ་སོ་སྐྱེ་བོ་བྱས་བསྡད་དུས་ང་རང་ཚོ་གཅིག་པ་རེད། མཚམས་མཚམས་ཁོ་ང་ཚོའི་ཨ་མ་བྱས། མཚམས་མཚམས་ང་ཚོ་ཁོ་རང་གི་ཨ་མ་བྱས། མཉམ་འགྲོ་མཉམ་བསྡད་བྱས། མཚམས་མཚམས་ཁོ་རང་ཐབས་སྡུག་དམྱལ་བ་དུ་མ་འགྲོ། མཚམས་མཚམས་ང་ཚོ་དམྱལ་བ་དུ་མ་འགྲོ། གཅིག་པ་རེད། ཁྱེད་ལ་དམྱལ་བ་ན་འཁྲུངས་ནས། དམྱལ་བ་ཤིང་རྟ་འདྲེན་པའི་གྱད་དུ་འཁྲུངས་ནས། དམྱལ་བའི་སྲུང་མ་གི་ཤིང་རྟ་འཐེན་མཁན་རེད། ཁོ་གཉིས་ཁོ་རང་སྟོབས་ཆེ་བ་ཡོད་རེད། དེ་ཡིན་ཙང་ཁོ་གཉིས་ཀྱི་ཤིང་རྟ་དྲངས་ནས། དམྱལ་བ་དམྱལ་སྲུང་ཨ་བ་གླང་མགོ་ཡིན་གྱི་རེད། ཡིན་མ་ནི་ལས་མཁན་ཤ་བ་མགོ་ཅན་ཡིན་ནི་གཅིག་གིས་ཤིང་རྟའི་སྒང་ལ་བསྡད། ཤིང་རྟ་གི་ལྕགས་ཐག་དེ་ཁོ་གཉིས་མགོ་ལ་བསྐོན། ལྕགས་ཐག་རེ་རེ་གོན་དགོས་རེད། ཨ་ནི་དྲས་དགོས་རེད་ཕ། དྲས་ནས་དྲས་ས་དེ་ལྕགས་སྲེག་ས་གཞི་སྒང་ལ་དྲས་དགོས་རེད། ས་ཆ་ཚང་མ་ལྕགས་མེ་དྲག་བརྩིགས་ནས་རྨང་བཏིང་གི་ཡོད་ས་སྒང་ལ་དྲས་དགོས་རེད། རྐང་པ་མེ་གིས་ཚིག་གི་རེད་བ། རྐང་པ་ཡང་ལྕགས་སྲེག་གིས་ཚིག་དཔུང་པ་དེ་ལྕགས་ཐག་གིས་ཚིག་ག་རེ་དྲས་མཁན། ད་ཡོང་ང་ཆུང་ནས་ཚིག་ནས་འུ་ཐུག་ནས་འགྲོ་མ་ཐུབ་བསྡད་པ་རེད། སྤྲེའུ་ཡིན། ངས་སྲུང་བ་དེ་གི་ལྕགས་ཀྱི་ཐོ་བ་ཅིག་ཁྱེར་ནས་རྒྱུག་དང་རྒྱུག་འགྲོ་ཤེས་དང་འགྲོ་ཤེས་ཟེར་ནས་ཐོ་བ་ཁྱེར་ནས་བསྙགས་ཏེ། ཨ་ནི་ཁོང་གིས་ཡར་ལེན་ནས་ཁོ་རང་བློས་ཤོག་བྱས་པ་རེད། ད་ངས་དྲས་དགོས། ཁྱོད་རང་ལ་སྙིང་རྗེ་རྩ་ནས་མི་འདུག་གས། ཁོ་ཉམ་ཐག་དེ་འདྲས་རེད། ད་ངས་དྲས་ཤོག་ཁོ་བློས་བྱས་པ་རེད། སྡུག་བསྔལ་གང་ག་ཁོ་རང་གིས་མྱང་གི་ཡིན། ཁོ་རང་བློས་གཏོང་ཤོག་གསུངས་པ་རེད། ཟེར་དུས་རང་རང་སོ་སོའི་ལས་བསགས་སོ་སོས་འཁྱེར་དགོས་མ་རེད་པས་ཁྱོད་ཟེར་ཡང་མགོ་ལ་ཐོ་བ་བརྒྱབ། ཁོ་ལོས་རྒྱུ་ག་ཡོད་རེད། མིན་ཁོང་དེ་བསད་བཞག་པ་རེད། གཞན་དམྱལ་བ་ནས་ཤི་རྒྱུ་ཡོད་མ་གཏོགས། ཨ་ནི་ཁོང་དེ་བསམ་པ་བཟང་པོ་དེ་ཅི་ཙང་དམྱལ་བའི་ལས་རྫོགས་ནས་དམྱལ་བ་ནས་ཤི་ཡར་མི་ལ་འཁྲུངས་ཡོང་མི་ལ་འཁྲུངས་པ་རེད། བྱང་ཆུབ་ཀྱི་ཐུགས་བསྐྱེད་པ་ཡིན་གསུངས་ཡོད་རེད་དེ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་འདོད་ཀྱི་ཐུགས་བསྐྱེད་ཡོད་མ་རེད། གཞན་ཕན་གྱི་བསམ་པ་དེ་རོགས་པ་ལ་དམིགས་ནས་བསྐྱེད་པ་རེད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལེན་ཡོད་མ་རེད། རོགས་པ་དེ་བློས་ཞོག་ང་རེ་འཁྱེར་དགོས། གཞན་ལ་ཕན་ཡག་གི་བསམ་པ་དེ་དང་པོ་དེ་སྐྱེས་ནས་དེ་གི་དམྱལ་བ་ནས་ཐར་ཡོང་བ་རེད། ད་ཡང་མཛའ་བོའི་བུ་མོ་ལ་སྐྱེ་བ་རེད་ཡང་། བུ་ལེན་འགྲོ་མཁན་དེད་དཔོན་གཅིག་རེད། སྐྱེས་ནས་ཤི། གཉིས་སྐྱེས་ནས་ཤི། གསུམ་སྐྱེས་ནས་ཤི། བུ་གསུམ་ཤི། ད་བུ་བཞི་པ་ཁོང་རེད། ད་བུ་གསུམ་མ་ཐུག་ཤི་བསྡད་པ་ཡིན་ཙང་ཁོ་རང་བུ་རེད་དེ། མདོག་བཅོས་རིལ་བུ་བྱས་ནས་བུ་མོ་མིང་བཏགས་པ་རེད། བུ་མོ་ཟེར་བཏགས་ནས་མཛའ་བོའི་བུ་མོ་བྱས་པ་རེད། ད་ཡང་ཆ་ཚང་བོ་ནི་ཆ་ཚང་གི་ཆོག་རེད། ད་འདི་བློ་སྦྱོང་ལྟེ་བ་དེ་བསམ་བློ་བདག་གཞན་མཉམ་བརྗེ་དངོས་གནས་དེ་འགོ་བཙུགས་ཀྱི་ཡོད་དེ་གལ་ཆེན་པོ་རེད། ཉན་དགོས་རེད། ངས་དེ་རྒྱ་མཚོ་ནང་ལ་གྲུ་ནོར་བུ་ལེན་འགྲོ་ནས་རྒྱ་མཚོ་ནང་ནས་གྲུ་གཟིངས་ཞིག་བྱས་ཆུའི་ནང་ལྷུང་ནས་ཤི་སོང་བ་རེད། ཨ་མས་པ་ཕ་བཤད་གི་ཡོད་མ་རེད། ངའི་པ་ཕ་སུ་རེད། ང་པ་ཕའི་ལས་ཀ་བྱེད་གི་ཡིན་ཟེར་དུས་པ་ཕ་ཡོད་མ་རེད། ཤོད་ཡ་ཡོད་མ་རེད་ཟེར་གསང་བཞག་པ་རེད། ཨ་ནི་ཁོ་ཤིང་བཙོང་ག་འགྲོ། ཤིང་བཙོང་ནས་ཁེ་བཟང་རག་གི་ཡོད་རེད། ཉི་མ་རེ་རེ་ལ་ཀ་ཤ་པ་ཎི་བཞི་བཞི་རག་པ་རེད། ཀ་ཤ་པ་ཎི་བཞི་དེ་ཨ་མ་ལ་སྤྲད་གི་ཡོད་རེད། དེ་ནས་ཤིང་བཙོང་མཁན་ཚོ་གིས་མ་ཡོང་ཟེར། ཁྱོད་སྔན་མ་ཁྱོད་ཤིང་བཙོང་མཁན་གྲས་ལ་མེད། ང་ཚོ་ཆ་ལ་མ་ཡོང་ཟེར་མ་ཕུད། ཡང་སང་ཉིན་དེ་ཁོ་འབྲུ་བཙོང་པ་རེད། འབྲུ་བཙོང་ནས་ཀ་ཤ་པ་ཎི་བརྒྱད་རེ་རག་གི་ཡོད། བརྒྱད་པོ་དེ་ཁེ་བཟང་བརྒྱད་དེ་ཨ་མ་ལ་སྤྲད་གི་ཡོད་རེད། དེ་ནས་ཡང་ཕུད་པ་རེད། ཡང་གོས་བཙོང་པ་རེད། དེ་འདྲའི་སེམས་ཡང་ཀ་ཤ་པ་ཎི་16་རག་པ་རེད། ཡང་དེ་ཨ་མ་ལ་སྤྲད་གི་ཡོད་རེད། ཡང་ཕུད་པ་རེད། དེ་ནས་ཁོས་རིན་པོ་ཆེ་བཙོང་པ་རེད། རིན་པོ་ཆེ་བཙོང་ནས་ཀ་ཤ་པ་ཎི་32་རག་གི་ཡོད་རེད། ཁེ་བཟང་། དེ་ཡང་ཨ་མ་ལ་སྤྲད་པ་རེད། དེ་ནས་དེ་གིས་མ་ཡོང་ཟེར། ཁྱོད་ཞབས་འདྲེན་ཞུ་མཁན་དེད་དཔོན་གྱི་སྤུ་གུ་རེད། ཁྱོད་རའི་པ་ཕ་རྒྱ་མཚོ་ནས་ནོར་བུ་ལེན་འགྲོ་མཁན། ཁྱོད་སྤུ་གུ་གིས་པའི་འདི་བ་ཚོང་རྩ་དྲི་མ་དེ་རྒྱག་ནས་ཟེར་བཤད་པ་རེད་ཁོ་ལ། དེ་མ་ཡོང་ཨ་མ་ལ་ངའི་པ་ཕ་རྒྱ་མཚོ་ནོར་བུ་ལེན་འགྲོ་རེད་ཟེར་གི་འདུག་ང་རྒྱ་མཚོ་འགྲོ་གི་ཡིན། དེ་ཨ་མས་ད་རྩ་ནས་མ་འགྲོ། པ་ཕ་རྒྱ་མཚོ་ནས་ཤི་ནས་ལོག་ཡ་ཡོད་མ་རེད། ད་ཁྱོད་རང་ཤི་གི་རེད། རྩ་ནས་མ་འགྲོ་རོགས་བྱེད་ཟེར་བཀག་པ་རེད། ཡང་ཁོས་བཀག་ནས་མ་ཉན་པ་བྱས། ཀ་ཤ་པ་ཎི་བཞི། ཀ་ཤ་པ་ཎི་16། བརྒྱད་16 32། གང་ག་ཨ་མ་ལ་སྤྲད་པ་རེད། མཚན་ལ་འགྲོ་ཡོང་ས་ཨ་མའི་སྒོ་ཐེམ་པའི་སྒང་ལ་མགོ་བཞག་སྒོ་ནང་ལ་ཉལ་ནས་བཀག་བསྡད་པ་རེད། ཨ་ཙང་ཁོས་ཨ་མའི་མགོ་ལ་ཕར་འགོམ་ནས་ཕྱིན་པ་རེད། ཕྱིན་རྒྱ་མཚོ་ནང་འགྲོ། རྒྱ་མཚོ་ནང་གྲུ་བཞི། སྤང་ལེབ་གཅིག་ལ་འཇུས་བྱས་ཆུའི་ནང་ནས་འཁྱེར་ཡོང་རྦ་རླབས་ཀྱིས་ཆུ་ཚུར་ཐོན་པ་རེད། ཐོན་ནས་དེ་ནས་ལུང་པ་ལུང་སྟོང་རེ་གས་ཡོད་མ་རེད། འཁྱམས་འགྲོ་ཙང་ལུང་པ་མེད་ས་ཅིག་ན། ལྷ་ཡི་ཁང་པ་ཅིག་ཡག་པོ་རིན་པོ་ཆེ་གི་གཞལ་ཡས་ཁང་ཅིག་ན་སླེབས་ནས་ཡར་ཤོག་ཟེར། ཡར་འགྲོ་དུས་བུ་མོ་བཞི་ལྷ་ཡི་བུ་མོ་རེད། མི་མ་རེད། ལྷ་ཡི་བུ་མོ་བཞི་གི་གཡོག་རྒྱུག་ནུ་ཁོ་ལ། པའི་ལྷ་ཡི་ཁ་ཟས་ཞལ་ཟས་རོ་བརྒྱ་པ་དང་པོ་དེ་འདྲ་ཅིག་རིན་པོ་ཆེའི་ཁྲི་དང་ཅི་ལ་ཅིག་ལྷ་ཡི་ཁང་བཟང་ནང་དེ་ཏོག་ཙམ་སྐྱིད་པོ་ཅིག་དགའ་རོགས་བསྡད་པ་རེད། ད་ང་བསྡད་པས་འགྲིག་གི་མ་རེད། ང་འགྲོ་དགོས་ཡོད་ཟེར། ང་རང་ལུང་པ་དང་ཕར་ཨ་ལས་ལྟ་དགོས་ཡོད་ཟེར། ཡོང་བ་རེད། ཁོ་མ་འདབ་ལོག་གི་ཡག་ག་ལྷ་ཡི་གཞལ་ཡས་ཁང་ལ་བུ་མོ་བརྒྱད་ཡོད། བུ་མོ་བརྒྱད་ཡོད་ས་ཅིག་ལ་དགའ་རོགས་ཅིག་དེ་ཡང་སྐྱིད་ཐག་ཆོད་ཅིག་ཡང་ཕྱིན་པ་རེད། ཡང་བུ་མོ་16ཡོད་ལྷ་ཡི་བུ་མོ། ཡང་བུ་མོ་32ཡོད་ཟེར། 32། དེ་བར་དོ་དེ་འདྲས་སུ་འགྲོ། ད་ཁོའི་ཨ་མ་ལ་ཀ་ཤ་པ་ཎི་བཞི། བརྒྱད། 16། 32ཕུལ་ཡག་གི་འབྲས་བུ་རེད། ལྷ་ཡི་བུ་མོ་བརྒྱད་བཞི་དེ་འདྲ་གི་ཁོ་ལ་བསྙེན་བཀུར་ཞབས་ཏོག་ཡག་པོ་ཞུ་ཡག་དེ། དེ་ཁོའི་འབྲས་བུ་རྫོགས་པ་རེད། དེ་ནི་ཐོན་འགྲོ། དེ་ནས་ཁོ་ལྕགས་ཀྱི་ཁང་པ་ཅིག་རྩར་སླེབས་པ་རེད། ལྕགས་ཀྱི་ཁང་པ་ཅིག་ནང་ལ་སུ་ཡོད་འགྲོ་བསམ་ལྟ་ནས་སྒོ་ནས་ཡར་ལྟ་དུས། ཡ་གི་སྦོ་ལ་མི་གཅིག་མགོ་ལ་ལྕགས་ཀྱི་འཁོར་ལོ་འཁོར་ནས། འཁོར་ལོ་དེ་མགོ་ལ་འཁོར་ནས་ཀླད་པ་བཙབས་ནས་པས་ཞེ་དྲག་སྡུག་བསྔལ་མྱངས་བསྡད་མཁན་ཅིག་ཡོད་རེད། ཁྱོད་ག་རེ་བྱས་པ་རེད་ཟེར་དྲིས་པ་རེད། ང་སྔས་མ་ཨ་མའི་མགོ་ལ་རྡོག་རྫིས་བཏང་ངོམ་ནས་འགྲོ་བ་ཡིན། དེ་གའི་ནང་མས་ང་ཁང་པ་འདི་ནས་ལས་མགོ་ལ་ལྕགས་ཀྱི་འཁོར་ལོ་འཁོར་བྱུང་བྱས་པ་རེད། ཟེར། ཨའོ་བྱས་ཤིང་ང་ཡང་ཨ་མ་མགོ་ངོམ་ནས་ཡོང་པ་ཡིན། ད་ང་ལས་ཀྱི་དེད་ཡོང་མེད་འགྲོ་བསམ། དྲན་པ་ད་ག་གནམ་ནས་མར་བཅིངས་པ་གྲོལ། གྲོལ་བ་བཅིངས། བཅིངས་པ་གྲོལ་ཟེར་སྒྲ་ཅིག་བྱུང་ནས། འཁོར་ལོ་དེ་ཡར་འཕགས། ཁོ་རང་མགོ་ལ་འཁོར། མི་གཅིག་པོ་དེ་ཐར་སོང་རེད། ད་ཁོ་རང་མགོ་ལ་ལྕགས་འཁོར་ལོ་འཁོར་ནས། པའི་ཉིན་མཚན་ཡོད་མ་རེད། ལྕགས་ཀྱི་འཁོར་ལོ་གི་མགོ་དེ་བཙབས་ནས་པའི་ཀླད་པ་བཏོན་ནས། སྡུག་བསྔལ་དཔག་ཏུ་མེད་པ་མྱངས་ཤིང་བསྡད་པ་རེད། ཨ་ནི་བསམ་བློ་ཞིག་འཁོར་ཡ། ད་ང་ནི་ཨ་མའི་མགོ་ལ་སྐོར་འཁོར་ཙང་ང་ལ་སྡུག་བསྔལ་འདི་བྱུང་བ་རེད། ད་ང་མ་ཡིན་པའི་ཨ་མའི་མགོ་ལ་མགོ་གཡོག་གཏོང་མཁན་གཞན་དག་ཡོད་ཀྱི་རེད། ད་དེ་དང་འདྲ་བ་ཅིག་མགོ་ན་མཁན་ཡོད་ཀྱི་རེད། མདོར་ན་ད་སེམས་ཅན་མགོ་ན་མཁན་གྱིས་མཚོན་པའི་ལས་ངན་པ་སེམས་ཅན་པའི་ག་ཚད་ཡོད་ཡོད་དེ་གི་པའི་ནད་དང་སྡུག་བསྔལ་གང་ཡིན་པ་དེ་ང་རང་ལ་ཚུར་སྨིན་ནས། ག་ཚད་ཀྱི་སྡུག་པོ་མྱངས་དགོས་ན་ང་རང་ལ་ཚུར་མྱངས་བྱས་སེམས་ཅན་ཚོ་ལ་ནི་སྡུག་བསྔལ་མེད་པར་ཤོག་ཅེས་སྨོན་ལམ་བརྒྱབ་ནས་སེམས་ཅན་གྱི་སྡུག་བསྔལ་ཚུར་ལེན་པའི་དམིགས་པ་བྱས་བཞག་དུས། འཁོར་ལོ་དེ་ཡར་འཕགས་སོང་བ། ཡང་ཁོ་ཐར་ཡོང་བ་རེད། འོ་ད་གཞན་ལ་ཕན་པའི། ད་གཞན་དོན་ཁུར་དུ་བླང་ཡག་གི་ཐུགས་སེམས་དེ་དེ་དུས་སྐྱེས་པ་དེ་ལྟ་བུའི་སྟོན་པ་རེད། གཞན་དོན་ཆེ་བའི་ཁུར་དུ་ཆེ་བའི་ཐུགས་དང་པོ་དེ་དེ་དུས་སྐྱེས། ད་དེ་ང་ཚོ་བདག་གཞན་མཉམ་བརྗེ་བྱེད་ཡག་གི་ཁུངས་འདྲ་པོ་དེ་ནས་བལྟས་པ་རེད། བཞི་བརྒྱད་ཕྱི་ལ་སྤྲད་ཡག་གི་ལྷ་ཡི་བདེ་སྐྱིད་མྱོང་རྒྱུ་བྱུང་འདུག་གོ། དེ་འདྲས་ཙང་ཨ་མ་རྩ་ཆེ་ཆུང་ག་འདྲས་ཤེས་སོང་བ། ཨ་མའི་མགོ་ལ་མགོ་གཡོག་གཏོང་ནས་མགོ་ལ་ལྕགས་ཀྱི་འཁོར་ལོ་འཁོར་རྒྱུ་བྱུང་འདུག་གོ། ད་ཨ་མའི་བཀའ་དྲིན་དྲན་དགོས་ཡ་དང་ཨ་མ་བཀའ་དྲིན་ཆེན་པོ་ཡིན་པ་དང་། བས་ཨ་མ་བཀའ་དྲིན་མེད་ཟེར་རྒྱུ་མེད་པ་དང་། གང་ག་ཐུགས་ཤེས་དགོས་རེད་ད། མང་པོ་ཅིག་དྲན་གི་ཡོད་རེད། བྱས་ཙང་། ལམ་རིམ་བཤད་མཁན་གྱི་བས་ངན་མེད་གཏམ་བརྗོད་བཤད་གི་བཤད་གི་བྱས་ན་མ་གཏོགས་གཞན་ང་ཚོ་བསྟན་མཐོང་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་དལ་པོ་དགོས་ཀྱི་ཡོད་རེད། རེད་དེ་དེང་སང་བཤད་མཁན་གྱིས་བཤད་མི་ཁོམ། ཉན་མཁན་གྱིས་ཉན་མི་ཁོམ། ཁྱུག་ཙམ་ཅིག་ལ་བཤད་ལོང་ཡོད་མ་རེད། ད་ཡིན་ན་ཁྱུག་ཙམ་ཅིག་ལ་བཤད་ལོང་མེད་ནས། དེ་རིང་། བདག་གཞན་མཉམ་བརྗེ་དངོས་གཞི་དེ་ངས་བཤད་རྒྱུ་ད་སང་ཉིན་ཚར་མི་འོང་བསམ། དྲན་ཡིན་ད། དམིགས་སྐོར། མར་ཤེས་དྲིན་དྲན་ཁྱད་པར་བ་དང་དྲིན་གཟོ་བསམ་པ་དེ་བྱས་འགྲོ་ཚར་རེད། ད་བཏང་སྙོམས་ཁྱད་པར་བ་དེ་རེད། བཏང་སྙོམས་ཁྱད་པར་བ་ཟེར་ཡ་དེ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་ལ་རིས་གཉིས་ཉེ་རིང་ཆགས་སྡང་མེད་པར་བཏང་སྙོམས་དེ་བཏང་སྙོམས་སྤྱི་བཏང་དེ་རེད། ད་དེ་མ་ཡིན་པའི་བཏང་སྙོམས་དེ་སེམས་ཅན་ཐམས་ཅད་ལ་བདེ་བ་དང་ལྡན་འདོད་ཀྱི་དགའ་བ། བདེ་བ་དང་ལྡན་འདོད་ཀྱི་བཏང་སྙོམས་ཤིག་དགོས་པ་རེད། ང་ཁོ་ཡི་བདེ་བ་དང་ལྡན། སུ་ལ་ཡིན་ནའི་བདེ་བ་དང་ལྡན་རོགས་བྱས་ན་བསམ་པ་ཅིག་མ་གཏོགས། འགའ་ཤས་བདེ་བ་དང་ལྡན་ན་ཡག་བསམ། འགའ་ཤས་བདེ་བ་དང་ལྡན་མ་ལྡན་ཁྱད་མེད་བྱེད་ཡ་འདྲ་པོ་དེ་འདྲ་བས་རྩ་ནས་མེད་པ་གཅིག་པ་གཅིག་གིས་བས་སེམས་ཅན་ཐམས་ཅད་ལ་རང་རང་གི་གང་འདོད་པའི་བདེ་བ་ཟད་མི་ཤེས་པ་དང་ལྡན་པ་བྱུང་རོགས་བྱས་ན་བསམ་པའི་བློ་དེ་སྒོམ་དགོས་རེད། ད་བསམ་བློ་གཏོང་ཡ། སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་ནི་འདྲ། བདེ་བ་འདོད་པ་ནི་འདྲ། བདེ་བ་ལ་ཆོག་ཤེས་རྩ་ནས་མེད། བདེ་བ་ག་ཚད་བྱུང་ནའི་དགོས། སྡུག་བསྔལ་ནི་རྩ་བ་ཉིད་ནས་མི་འདོད། རྨི་ལམ་ནང་ལ་ཡང་སྡུག་བསྔལ་མི་འདོད། གཅིག་པ་ཡིན་སེམས་ཅན་གང་ག་ལོ། དེ་ཡིན་ཙང་ཨ་ནི་སེམས་ཅན་ཐམས་ཅད་ལ་བདེ་བ་ཟད་མི་ཤེས་པ་དང་ལྡན་པ་ཅིག་དང་། སྡུག་བསྔལ་རྩ་བ་ནས་མེད་པ་ཅིག་ངེས་པར་དུ་དགོས་ཀྱི་འདུག་སེམས་ཅན་ཐམས་ཅད་བདེ་བ་སེལ་ཐུབ་པ། སྡུག་བསྔལ་སེལ་བ། བདེ་བ་ལྡན་པ་ཅིག་དེ་འདྲ་ཅིག་བྱུང་རོགས་བྱས་ནས་གང་དྲག་ད་དེ་མ་བྱུང་བ་ཐབས་མི་འདུག་བསམ་པ་འདྲ་པོ་ཅིག་བསམ་བློ། སྡུག་བསྔལ་སེལ་བ་ཅིག་བྱེད་དགོས་ཀྱི་ཡོད་རེད། སེམས་ཅན་སྡུག་བསྔལ་སེལ་ནས་ག་རེ་ཡོང་། ཁོ་རང་ཚོ་སྡུག་བསྔལ་སེལ་ནས་མ་སེལ་སོ་སོ་བདེ་པོ་བྱུང་ནས་འགྲིག་གི་རེད་བ་བསམ་གྱི་ཡོད་རེད། ཡང་དེ་ཡིན་འགྲིག་གི་ཡོད་མ་རེད། ཨ་ལས་དང་པོ་ལ་བཏང་སྙོམས་མ་སྒོམ་གོང་ནས་རེད་པས་སེམས་དེ་ལ་བཤད་རིགས་རྟོགས་བྱེད་དགོས་རེད་ཡང་། སེམས་ཅན་སྡུག་བསྔལ་བས་སེལ་བའི་ཁུར་བྱས་ནས་གང་བྱེད། སེམས་ཅན་སྡུག་བསྔལ་གྱིས་ང་རང་ཚོ་ལ་གནོད་གི་མ་རེད་བསམ་པ་བྱས་ནས་དེ་འདྲ་མ་རེད། སེམས་ཅན་སྡུག་བསྔལ་རང་ལ་མ་གནོད་ནས་སྡུག་བསྔལ་སེལ་བ་བྱེད་དགོས་ཀྱི་རེད། བྱེད་དགོས་ཡ་ག་རེ་རེད་ཟེར་ན་མ་ཡི་སྡུག་བསྔལ་བུ་གིས་སེལ་དགོས་ཀྱི་འདུག་བ། མ་ལ་སྡུག་བསྔལ་བྱུང་ན་བུ་ལ་གནོད་གི་མ་རེད་པ། ཡིན་ནའི་དེ་བས་འདི་བྱེད་དགོས་ཀྱི་འདུག་བ། དཔེར་ན་རྒས་དུས་ཡང་རྒན་གོག་བྱེད་དུས་ཅིག་སྒུག་ཡོང་བསམ་ནས་རྒས་དུས་སྡུག་བསྔལ་སེལ་ཡག་གི་དོན་དག་ལ་པེ་ཤག་གསོག་རྒྱུ་གསོག་བྱས་ཏེ་རྒས་དུས་གྲ་སྒྲིག་བྱས་ནས་ད་ལྟ་གོང་ནས་ཕར་རྒས་དུས་སྡུག་བསྔལ་དེ་གཞོན་དུས་ནས་སེལ་དགོས་ཀྱི་འདུག་བ། དེ་རྒན་གཞོན་གཉིས་རྒྱུད་གཅིག་རེད། སོ་སོ་རྒན་འགྲོ་གི་རེད། སེམས་ཅན་ཐམས་ཅད་རྒྱུད་གཅིག་མ་རེད་བསམ་གི་རེད་ཡང་། ད་དེ་འོ་ན་ཨ་མའི་སྡུག་བསྔལ་སྤུ་གུས་སེལ་དགོས་པ་མ་རེད་པ། ཨ་མ་དང་སྤུ་གུ་གཉིས་ཁ་ཁ་རེད་པ། ཡང་དེ་ཁ་ཁ་རེད་པ་དེ། ད་ཡང་དེ་སེལ་དགོས་ཀྱི་རེད། ཨ་མ་དང་སྤུ་གུ་གཉིས་པའི་ཁ་ཁ་ཡིན་ནའི་ཨ་མའི་སྡུག་བསྔལ་བཀའ་དྲིན་ཆེན་པོ་རེད་ཟེར་གི་རེད། བསམ་གི་རེད། ཨ་མ་བཀའ་དྲིན་ཆེན་པོ་དེ་སེམས་ཅན་ཐམས་ཅད་དེ་ལས་ཀྱང་བཀའ་དྲིན་ཆེན་པོ་རེད་ཡ། སེམས་ཅན་ཐམས་ཅད་ཐོག་མ་མེད་པ་ནས་བཀའ་དྲིན་ཆེ། ད་དུང་ཡིན་པའི་སེམས་ཅན་བཀའ་དྲིན་ལ་བརྟེན་ནས་སངས་རྒྱས་མ་ཐོབ་བར་དུ་སེམས་ཅན་གྱི་བཀའ་དྲིན་ལ་བརྟེན་དགོས་ཡ་ཅིག་ཡིན་ཙང་དེ་དགོས་ཀྱི་རེད། དེ་ཙམ་མ་ཟད་རྐང་པའི་སྡུག་བསྔལ་ལག་པ་གིས་སེལ་དགོས་ཡ་དེ་ག་རེ་རེད། རྐང་པ་ལ་ཚེར་མ་སོང་ནས་ལག་པ་གིས་བཀོག་དགོས་རེད་མ་གཏོགས་རྐང་པ་ཁོ་རང་བཀོག་གི་མ་རེད་བ། རྐང་པ་ལ་སྡུག་བསྔལ་བྱུང་ན་ལག་པ་གིས་སེལ་དགོས་འདུག་ཁོ་གཉིས་ཁ་ཁ་རེད་བ། ཟེར་འདི་ཚོགས་པ་གཅིག་རེད། ཚོགས་པ་གཅིག་ཡིན་ཙང་གཟུགས་པོ་གཅིག་གི་ཅ་ལག་རེད་ད། དེ་ཡིན་ཙང་ཚོགས་པ་གཅིག་ཡིན་པ་རེད། ཚོགས་པ་གཅིག་ཡིན་ན་མི་གང་ག་ཚོགས་པ་གཅིག་རེད། ཨ་ནི་འདུ་བྱེད་གང་ག་ཚོགས་པ་གཅིག་རེད། གཟུགས་གང་ག་ཚོགས་པ་གཅིག་རེད། གཟུགས་ཀྱི་ཕུང་པོ་རེད། ཆོས་ཐམས་ཅད་ཚོགས་པ་གཅིག་རེད། ཤེས་བྱ་རེད། ཨ་ནི་གང་ག་ལོག་གི་སྡུག་བསྔལ་སེལ་དགོས་ཀྱི་རེད་ཟེར་བསམ་བློ་དེ་འདྲའི་གཏོང་ནས་གཞན་གྱི་སྡུག་བསྔལ་སེལ་བའི་ཁུར་རང་ལ་བབས་པ་དེ་བསམ་བློ་གཏོང་། དེ་བྱུང་ན་ཨ་ལས་བཏང་སྙོམས་དེ་བསམ་བློ་གཏོང་ཡ། ལགས་སོ། ད་སེམས་ཅན་ཐམས་ཅད་ལ་བདེ་བ་འདོད་ན་དགའ་བ་སྒོམ་དགོས་ཀྱི་རེད། སེམས་ཅན་ཐམས་ཅད་བདེ་བ་འདོད་དེ་ཡོད་རེད། བདེ་བ་མི་འདོད་མཁན་ཡོད་མ་རེད། དེ་ཙང་སེམས་ཅན་ཐམས་ཅད་དགའ་བ་བས་དགའ་བས་ཚིམ་པ་དགའ་བ་གྱ་ནོམ་པ་ཅིག་དང་ལྡན་རོགས་བྱས་ན་སོ་སོ་དགའ་དགོས་ཀྱི་རེད། དེ་དགའ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་རྒྱུ་མཚན་མང་པོ་ཡོད་རེད། སེམས་ཅན་རྣམས་ཀུན་རྫོབ་ཀྱི་གནས་ཚུལ་ལ་བལྟས་ན་ནི། བས་རང་དོན་དམ་པའི་གནས་ཚུལ་མ་ཡིན་པར་ཀུན་རྫོབ་ཀྱི་གནས་ཚུལ་ལ་བལྟ་གི་ཡིན་ན་ཕར་སེམས་ཅན་གྱི་ངོ་ལ་བལྟས་ནས་བདེ་བ་དང་ལྡན་ན་རང་དགའ་དགོས་ཀྱི་རེད། ཚུར་རང་ལ་བལྟ་གི་ཡིན་ན་སེམས་ཅན་བདེ་བ་དང་ལྡན་ན་དགའ་དགོས་ཀྱི་རེད། རྒྱུ་མཚན་གཉིས། རང་གཞན་གཉིས་ལ་ལྟོས་པའི་རྒྱུ་མཚན་བསམ་བློ་གཏོང་དགོས་རེད། ནད་པ་རེ་བ་གཅིག་གིས་མི་10་སླེབས་བྱུང་ན། གང་ག་ནད་པ་རེད། ནད་པ་ཉམ་ཐག་ཡིན་ན་ཁ་ཤས་ལ་ཡག་པོ་བྱས་ཁ་ཤས་ལ་རིས་ཕྱེ་ཡ་ཡོད་མ་རེད། གང་ག་ལ་སྨན་སྤྲད་དགོས་ཀྱི་རེད། དེ་ག་ནང་བཞིན་སེམས་ཅན་ཐམས་ཅད་ཐོག་མ་མེད་པ་ནས་ཉོན་མོངས་དུག་གསུམ་གྱི་ནད་ཀྱིས་བཏབ། སྡུག་བསྔལ་གསུམ་གྱི་ནད་ཀྱིས་བཏབ་ནས་ནད་པ་དང་མཚུངས་བསྡད་ཡོད་རེད། ཉམ་ཐག་རེད། ཁོ་རང་ཚོ་བས་ཉམ་ཐག་འུ་ཐུག་ཉམ་ཐག་འུ་ཆད་བས་ཁ་ཤས་ངན་སོང་དུ་འགྲོ་ཆོག་ཆོག་ཁ་ཤས་སྡུག་བསྔལ་གྱིས་མནར། དེ་འདྲ་ཡིན་ཙང་དེ་ལ་བཟང་ངན་གྱི་དབྱེ་བ་ཕྱེ་ཡ་ཡོད་མ་རེད་བསམ་པ་བྱེད་དགོས་རེད། སེམས་ཅན་ཐམས་ཅད་དཔེར་ན། གློག་བརྙན་སྤྲང་པོ་འདྲ་པོ་ཅིག་སྤྲང་པོ། ཟ་རྒྱུ་འཐུང་རྒྱུ་གོན་རྒྱུ་མེད་མཁན་གྱི་བས་མི་སྐྱོ་བོ་ཅིག་མི་10་ཙམ་ཅིག་སྒོ་འགྲམ་ལ་སློང་ག་སླེབས་འོང་ན། གང་ཡོད་པ་དེ་བགོ་བཤའ་བརྒྱབ་ནས་སྤྲད་དགོས་རེད། དེ་ལ་སྤྲང་པོ་ལ་ཉེ་རིང་བྱས་ཁ་ཤས་ལ་དགའ་བ་བྱས་ཁ་ཤས་ལ་སྡུག་པ་བྱེད་ཡ་ཡོད་མ་རེད། དེ་ག་ནང་བཞིན་སེམས་ཅན་ཐམས་ཅད་པའི་བདེ་བས་ཕོངས། སྡུག་བསྔལ་གྱིས་མནར་བའི་སྤྲང་པོ་ལས་ཀྱང་ལོས་ཙམ་ཆགས་བསྡད་ཡོད་རེད། དེ་ལ་ཉེ་རིང་བྱེད་ཡ་གང་ཡོང་བསམ་པ་བྱེད་དགོས། ད་ཤེས་རྒྱུ་མཚན་གཅིག་ལ་ང་རང་ཚོ་བས་སོ་སོ་མི་10་ཙམ་ཅིག་ཡ་བཙོན་ཁང་ནང་ལ་བཅུག་ན་སང་ཞོགས་གསོད་ཡ་ཡིན་ན་རྒྱལ་པོ་གིས་ད་སང་ཞོགས་ཤི་མཁན་རེད་ང་རང་ཚོ། དོ་དགོང་ཤི་མཁན་ལ་ཡིན་ཁྱོད་ངའི་དགྲ་ཡིན་ཁྱོད་ངའི་གྲོགས་ཡིན་ཟེར་བཞིན་དེ་ནང་ལ་ཉེ་རིང་བྱེད་ཡ་ཡོད་མ་རེད། སང་ཞོགས་དེ་མཉམ་དུ་ཤི་དགོས་རེད། དེ་ག་ནང་བཞིན་སེམས་ཅན་ཐམས་ཅད་པའི་ནང་འཆི་ངེས་པ་མེད་པ། ཕྱི་ནས་དམྱལ་བ་ནང་འགྲོ་དགོས་མཁན། འཁོར་བའི་སྡུག་བསྔལ་རྟག་ཏུ་མྱོང་དགོས་མཁན་དེ་འདྲ་ཤ་སྟག་ཡིན་ཙང་ནི། མེད་ནི་རེད། དེ་ལ་ཉེ་རིང་དང་བའི་དགའ་ས་ཉེ་ས་དང་མི་དགའ་ས་བྱས་ནས་ཉེ་རིང་བྱེད་དོན་མི་འདུག་བསམ་པ་བྱེད་དགོས་རེད། བའི་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་མཁན་ཅིག་ཡིན་ན་སེམས་ཅན་ཐམས་ཅད་པའི་ཕུན་སུམ་ཚོགས་པ་གང་ག་འབྱུང་བའི་རྟེན། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟ་བུའི་བཀའ་དྲིན་སྒོམ་དགོས་པ་ཡིན་པ་ལ་ཁོ་ལ་ཁ་ཤས་ཉེ་བ་བཟུང་ཁ་ཤས་རིང་བ་བཟུང་བ་དེ་རང་འཁྲུལ་པས་པའི་ཧ་ལོ་ཚབས་ཆེན་པོ་བྱེད་དགོས་ཉེ་རིང་ཙམ་བྱེད་རྒྱུ་མི་འདུག་བསམ་པ་རེད་པ་བྱས། གནོད་བསྐྱལ་བྱུང་བསམ་པ་ཡོང་གི་རེད་ཡང་། དེ་འདྲ་ཡོང་ན་དེ་འདྲ་གི་མ་རེད། གནོད་སྐྱེལ་མཁན་ཉུང་ཉུང་ཅིག་ལས་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱིས་ཕན་བཏགས་ཡོད་པ་རེད། གནོད་སྐྱེལ་མཁན་ཁོ་རང་གིས་གནོད་སྐྱེལ་བ་དུས་སྐབས་སྐབས་སྐབས་ལ་རེད། དུས་རྒྱུན་དུ་ཁོ་སྐྱེ་བ་མང་པོ་ཕན་བཏགས་མཁན་རེད་བསམ་པ་བྱས་ནས། གཞན་གྱི་ལོག་པ་ལ་ལྟོས་ན། སེམས་ཅན་ཁོ་རང་གི་གནས་ལུགས་ལ་ལྟ་གི་ཡིན་ན། བའི་དགྲ་དང་གཉེན་ཟེར་ཡ་ཅིག་སྣ་ཁ་གཉིས་ཡོད་མ་རེད་སེམས་ཅན་ལ། ཕན་ཐོགས་མཁན་ཅིག་དང་དགྲ་གཏོང་མཁན་ཅིག་གི་དགྲ་གཉེན་གཉིས་ཡོད་ན། དེ་ཡོད་པ་དེ་གཞི་གྲུབ་དགོས་རེད། ཁོ་རང་ཤེས་བྱའི་སྟེང་དུ་ཡོད་ན་སངས་རྒྱས་ཀྱིས་གཟིགས་དགོས་རེད། སངས་རྒྱས་ལ་དགྲ་གཉེན་གཉིས་ཡོད་ན་སངས་རྒྱས་ལ་ཉེ་རིང་ཡོད་དགོས་རེད། ཨ་ནི་ཙན་དན་སྟེགས་བུ་མཚུངས་པ་ལ་ཆགས་བྲལ་ཞེས་བརྗོད་པ་ཡིན་ཟེར་ཡག་གི་ཆགས་བྲལ་གྱི་དོན་དག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་ལ་དེ་མེད་པ་དེ་ལུང་དང་རིགས་པ་ག་ནས་བསམ་གཏོང་ནས་གྲུབ་ཀྱི་ཡོད་རེད། བྱས་ཙང་རང་སེམས་འཁྲུལ་ནས་བྱས་པ་རེད་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། ཡོད་ན་སངས་རྒྱས་ཀྱིས་མ་གཟིགས་པ་ཡོང་གི་མ་རེད། དེ་ང་རང་ཧ་ལོག་ཤག་བསམ་པ་བྱས་ནས་རྒྱུ་མཚན་གཅིག་དེ་རེད། རྩ་ནས་མི་འདུག་འཁོར་བའི་ཉེས་དམིགས། ངེས་པ་མེད་པའི་ཉེས་དམིགས་བསམ་བློ་གཏོང་ཡོད་ན་འདི་བསམ་བློ་འཁོར་སླ་པོ་ཡོད་རེད། ངེས་པ་རྩ་ནས་མི་འདུག་ཕ་ནི་བུ་ཉན་བུ་མ་ནི་ཆུང་མ་ཉན་ཟེར་ཡ་ནང་བཞིན་རེད། སྐྱེ་བ་བརྒྱུད་ནས་ལེན་པ་ཚེ་འདི་ལ་ཡིན་ནའི་དགའ་ཉེ་བའི་དགྲ་གཉེན་ངེས་པ་མི་འདུག་འགྱུར་ནི་ཆོག་ཆོག་རེད། རྟག་བརྟན་གྱི་རྩ་བ་ཉིད་ནས་མི་འདུག་ ཉེ་རིང་བྱེད་དོན་མི་འདུག་བསམ་པ་རུ་རྒྱུ་མཚན་གཅིག་དེ་རེད། ད་ཕྱོགས་གཅིག་ནས། སོ་སོ་བློ་ཡི་ལྟ་ལུགས་ཕར་ལྟ་སྟངས་མ་རེད་ནས་དགྲ་ཁ་ཤས་དང་ཁ་ཤས་གཉེན་བྱས་པ་རེད། དཔེར་ན་འདུག་སེ་བསྡད་དུས་འདི་ཚུར་རི་ཡིན། ཁྱོད་ཕ་རི་ཡིན་ཁྱོད་ཕ་རི་ངོས་དེ། ཡང་ཕར་འགྲོ་ཕ་གི་སླེབས་སོང་ན་ཡང་ཕ་གི་ཚུར་རི་རེད་འདི་ཕ་རི་རེད། སོ་སོ་བློ་ཕར་ཚུར་འགྱུར་ནས་ཕ་རི་ཚུར་རི་འགྱུར་རེད་མ་གཏོགས་ས་ཆ་ཁོ་རང་ད་ག་བསྡད་ཡོད་རེད། དེ་ག་ནང་བཞིན་བློ་ཡི་ལྟ་སྟངས་བྱས་ནས་འགའ་ཤས་དགྲ་ཡིན་འགའ་ཤས་གཉེན་ཡིན་བསམ་པ་མ་གཏོགས་དགྲ་གཉེན་ལ་འགྱུར་བ་ཡོད་མ་རེད། སེམས་ཅན་གང་ག་ལ་དགྲ་ཡང་མ་རེད་གཉེན་ཡང་མ་རེད་ཐུགས་སུ་བསྡད་ཡོད་རེད་བསམ་པ་བྱས་ནས་རང་སེམས་འཁྲུལ་པའི་རྣམ་རྟོག་རེད་བསམ་པ་བྱས་ནས་བསམ་བློ་དེ་རེད་དང་། བསམ་པ་ཚང་མ་ང་རའི་སེམས་ཀྱི་ལྟ་སྟངས་དང་མཐོང་ཕྱོགས་བྱས་ཤག་མ་གཏོགས། དོན་ལ་དགྲ་གཉེན་མི་འདུག་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་དགའ་བ་སྒོམ་དགོས་ཀྱི་འདུག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ང་སྙིང་ཐག་པ་ནས་པས་དགའ་བ་དཔག་ཏུ་མེད་པ་སྒོམ་ཐུབ་པར་ཤོག་ཟེར་བྱས་ནས་དེ་འདྲ་ཅིག་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་བསམ་གསོལ་བ་བཏབ་ནས། ཕྲ་མོ་ཙམ་ཡང་མི་འདོད་ཅིང་བདེ་ལ་ནམ་ཡང་ཆོག་ཤེས་མེད། བདག་དང་གཞན་ལ་ཁྱད་པར་ཡོད། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས་ཟེར་སྙིང་ཐག་པ་ནས་གསོལ་བ་བཏབ། བདུད་རྩི་འབེབས་སྦྱང་བྱས། གཞན་བདེ་དགའ་བ་སྐྱེད་པའི་སྒྲིབ་བྱེད་ཀྱི་དྲི་མ་དེ་ཚོ་སྦྱངས་པའི་དམིགས་པ་བྱས། གཞན་བདེ་དགའ་བར་བྱེད་པའི་བཏང་སྙོམས་ཁྱད་པར་ཅན་རྒྱུད་ལ་སྐྱེ་བའི་མོས་པ་བྱས། ད་སྒོམ་རྒྱག་དུས་བདུད་རྩི་འབེབས་སྦྱང་བྱེད་ཀྱི་བྱེད་ཀྱི་བྱེད་དགོས་རེད། འོ་ད་ཚིག་དེ་འདིར་གསོལ་བ་བཏབ། ད་བཏང་སྙོམས་ཁྱད་པར་སྒོམ་ལུགས་དེ་རེད། དེ་རིང་དེའི་ཆ་བཞག་ད། ད་དེ་མ་བརྗེད་པ་བྱེད་དགོས་རེད། བསམ་གཏོང་མཁན་ཚོ་གིས་དེ་སྒོམ་དགོས་རེད། སྒོམ་དགོས་ཡ་དམིགས་སྐོར་རེད། བརྗེད་རྒྱུ་ཡོད་མ་རེད། སེམས་ལ་ཉར། བློ་སྦྱོང་བྱེད་དགོས་རེད། དེ་ཡིན་ཙང་སྣ་ཁ་གཅིག་ལས་བྱུང་ཡོད་མ་རེད། ད་རིང་བཏང་སྙོམས་ཁྱད་པར་སྒོམ་རྒྱུ་དེ་རང་རེད། མ་ཤེས་དྲན་དྲན་དྲན་གསོ་ལྟ་བ་རེ་ཞིག་བཤད་བསྡད་ཡ་དེ་རེད། འདི་ཚོ། ཆོས་བཤད་པ་ལས་བྱུང་བ་ཡི། བདག་གི་དགེ་བ་ཅི་བསགས་པ་དེས། འདི་ཕྱིའི་ཤེས་རབ་ཐོབ་པར་ཤོག། ད་ས་བཅད་རུ་ཉམས་ལེན་གྱི་ས་བཅད་དེ་མར་བཀྲམ་སྟངས་ཤེས་དགོས་རེད། བློ་སྦྱོང་བྱེད་མཁན་ཡིན་ན། ས་བཅད་དེ་ལ། མ་ཤེས་དྲན་དྲན། དྲན་དྲན་ཁྱད་པར་བ་བྱས། དྲན་གསོའི་བསམ་པ་བྱས། བཏང་སྙོམས་ཁྱད་པར་བ་བྱས་དེ་བྱས་འགྲོ་ས་རེད། ད་དེ་སྒང་ལ་རང་གཅེས་འཛིན་ལ་སྐྱོན་དུ་ལྟ་བ། གཞན་གཅེས་འཛིན་ལ་སྒོ་དུ་མ་ནས་ཡོན་ཏན་དུ་ལྟ་བ། བྱམས་སྙིང་རྗེའི་དམིགས་པ་གཉིས་རྩལ་དུ་བཏོན། གཏོང་ལེན་བསྒོམ་པ། ལྷག་བསམ་བསྐྱེད་པ། བྱང་ཆུབ་ཀྱི་སེམས་བྱས་ནས་ད། དེ་སྒང་ནས། ད་བྱང་ཆུབ་སེམས་བསྐྱེད་ཚར་སོང་ན་དེ་སྒང་ལ། རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་བསྒྱུར་བ། རྩེ་གཅིག་གི་ཉམས་ལེན་དྲན་ནས་བསྟེན་པ། བློ་སྦྱོང་གི་དམ་ཚིག་བློ་སྦྱོང་གི་བསླབ་བྱ་ཟེར་བྱས་ནས་དོན་ཚན་11་ཡོད། དེ་བྱས་ནས་ལམ་རིམ་ནང་གི་བརྒྱུད་རིམ་མན་ངག་བདུན་དང་འབྲེལ་ནས་ང་རང་ཚོ་ཉམས་ལེན་བྱེད་ཡ་ལྟེ་བ་དེ་རེད། བློ་སྦྱོང་དོན་བདུན་མ་ཁོ་རང་གི་ལུགས་སྲོལ་བྱས་ན་དོན་དག་བདུན་རེད། དོན་དག་ཁོ་རང་གི་ནང་ལ་ཡོད་ཙང་། སྔོན་འགྲོ་རྟེན་གྱི་ཆོས་བསྟན་པ། སྨོན་པ་ཅན་དངོས་གཞི་བྱང་ཆུབ་སེམས་བསྐྱེད་པ་ཟེར་ཡ་དེ་མ་རེད། རྐྱེན་ངན་བྱང་ཆུབ་ལམ། སྔོན་འགྲོ་རྟེན་གྱི་ཆོས་བསྟན་པ་དེ་ལ་ད་ཕྱིན་ཚར་གྱི་ཁ་སང་། དལ་འབྱོར་རྙེད་དཀའ། འཆི་བ་མི་རྟག་པ་ཟེར་ཡ་འདྲ་པོ་དེ་ཚོ་བྱས་ནས་བཤད་ཚར་རེད། དེ་ཡིན་ཙང་ད་དེ་ཚོ་ང་རང་ད་རེས་རྩིས་སྤྲོད་ཀྱི་རྗེས་འདེད་བྱེད་མི་དགོས་ཞིག་ཡ། ད། དོན་ཚན་བདུན་གྱི་ནང་ནས་ཨང་ཀི་གཉིས་པ། སྔོན་འགྲོ་རྟེན་གྱི་ཆོས་བསྟན་པ་ཚར་བཅས་དངོས་གཞི་བྱང་ཆུབ་སེམས་བསྐྱེད་པ་རྩ་ལས་དེ་ཡོད་རེད། དེ་ལ། རེད་དེ། བློ་སྦྱོང་བྱེད་སྟངས་བྱེད་ཀྱི་ཡིན་ན། བདག་གཞན་མཉམ་པ་བསམ་པ་བརྗེ་བ་ཟེར་ཡག་གི་བདག་གཞན་མཉམ་པ་བསམ་པ་དེ་ཁ་སང་བཤད་པ་དེ་རེད། དེ་ལ་བདག་གཞན་མཉམ་པ་དེ་ལ་རང་དང་གཞན་ཉེ་རིང་མེད་པར་མཉམ་པ་ཙམ་མ་ཡིན་པ། རང་གཞན་ཚང་མ་ལ་བདེ་བ་དང་ལྡན་ན་དགའ་བ་བྱས་པས་དགའ་བ་བྱས། རང་གཞན་ཚང་མ་བདེ་བ་དང་ལྡན་ན་དགའ་བ་བྱེད་དགོས་པ་རེད། དགའ་བ་བྱེད་མཉམ་པ། འོ་དེ་ནང་གོང་བཤད་ཚར་དེ་བྱས། དེ་ལ་རྒྱུ་མཚན་མང་པོ་ཅིག་བཀོད་པ་ཡིན་པ། གཞན་བདེ་དགའ་བ་བྱེད་དགོས་པའི་རྒྱུ་མཚན་མང་པོ་ཅིག་བཀོད་ཡ་དེ་རེད། ད་ད་རེས་རང་ཉིད་གཅེས་འཛིན་ལ་སྐྱོན་དུ་ལྟ་བ་དེ་དང་གཞན་གཅེས་འཛིན་ལ་ཡོན་ཏན་ལྟ་བ། བདག་གཞན་བརྗེ་ནུས་ལྟ་མི་ནུས་ལྟ་ནི་བརྗེ་བ་དངོས། འོ་དེ་མ་འགྲོ་དགོས་རེད། བྱས་ཙང་དང་པོ་རང་གཅེས་འཛིན་ལ་སྐྱོན་དུ་ལྟ། གཞན་གཅེས་འཛིན་ལ་ཡོན་ཏན་དུ་ལྟ་ཟེར་ཡ་དེ་རེད། དེ་རེད་ཙང་། བཏང་སྙོམས་ཁྱད་པར་བ་ཨ་སི། བདག་གཞན་མཉམ་པ་ཨ་སི་དེ་ནང་གོང་བཤད་ཚར་གྱི། དངོས་གཞི་བྱང་ཆུབ་ཀྱི་སེམས་བསྐྱེད་པ་ཟེར་ཡ་དེ་ལ། འདི་རེད། དོན་བདུན་མའི་རྩ་བ་བྱེད་ཀྱི་ཡིན་ན། སྔོན་འགྲོ་ཆོས་ཀྱི་རྟེན་གྱི་ཆོས་བསྟན་པ་འགྲོ་ཚར་བྱས། དངོས་གཞི་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་ལ། དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཉིས་བྱུང་འདུག་དོན་དམ་སེམས་བསྐྱེད་སྔོན་ལ་བཤད་ཡ་དེ། རྩ་བ་ཁོ་རང་ནང་ལ་ཡོད་རེད། མ་སྐྱེས་རིག་པའི་གཤིས་ལ་དཔྱད། ཐུན་མཚམས་སྒྱུ་མའི་སྐྱེས་བུ་བྱ་ཟེར་ཡ་དེ་ཚོ་གང་ག་ལོ་རེད་དེ། གནས་སྐབས་ཅིག་ལ་དོན་དམ་སེམས་བསྐྱེད་དེ་འཇུག་སྒོ་བཞག་པ་རེད། ང་རང་ཚོ་ལུགས་སྲོལ་བཞག་དགོས་ཡ་རྒྱུ་མཚན་དེ། དོན་དམ་སེམས་བསྐྱེད། བློ་སྦྱོང་དོན་བདུན་མའི་རྩ་བ་ནང་གི་ཆོས་སྐད་ཁོ་རང་སྔ་རབས་པའི་ཆོས་སྐད་ཐོག་སུ་ཡོད་རེད། དེ་ཡིན་ཙང་དང་པོ་གང་ནས་མ་སྐྱེས་བར་དུ་གང་དུ་མི་གནས་ཐ་མ་གང་དུ་མ་འགགས་ཟེར་རོ་དེ་འདྲའི་གི་སྐད་ཆ་ཐོག་ཏུ་ཡོད་རེད། བྱས་ཙང་དེ་ཨ་ལི་ཐན་ཙི་བྱས་དེ་འགྱུར་ཡ་མི་དགོས། དོན་དམ་སེམས་བསྐྱེད་དེ་ཐན་ཙི་བྱས། ང་ཚོ་ལམ་གཙོ་རྣམ་གསུམ་གྱི་ནང་ནས་སྟོང་ཉིད་རྟོགས་པའི་བློ་དེ་རེད། དེ་རེད། དེ་མགྱོགས་མ་བཤད་བྱུང་ནས་བཤད་གི་རེད་ཟེར་ལབ་སོང་ད། བ་ལ། དང་པོ་བཏང་སྙོམས་ཁྱད་པར་བ་དེ་ནང་གོང་བཤད་ཚར་བྱས། ད་ ད་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་ཡལ་བར་དོར་བའི་བློ་གཉིས་པོ་དེ་བརྗེ་དགོས་པ་ཡིན་ཙང་བརྗེ་ཡག་གི་རྩིས་རྒྱག་དགོས་དུས་རང་གཅེས་འཛིན་གྱི་སྐྱོན་དེ་བལྟ་དགོས་རེད། རང་གཅེས་པར་འཛིན་པའི་བློ་དེ་ལ་སྐྱོན་ག་འདྲ་འདུག་བལྟ་དགོས་རེད། ད་རང་གཅེས་པར་འཛིན་པའི་བློ་དེ་རང་རང་རྩ་ཆེན་པོ་བྱས་དེ་རེད་དང་། འཁོར་བ་ནང་འཁོར་ཡག་གི་རྩ་བ་རེད། མདོར་བསྡུས་ན། འཁོར་བ་ནང་འཁོར་དགོས་ཡག་དེ་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། སུ་ཞིག་མཁྱེན་དང་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་གསུང་ཡག་ནང་བཞིན། ང་ང་ང་བསམ་པ་བློ་དེ་ཐོག་མ་སྐྱེ་གི་རེད། ང་བསམ་བསྡད་མེད་པའི་སྐབས་དུ་ཧ་ཏེ་པ་ཏེ་ང་བསམ་པ་སྐྱེ་དུས་ང་རང་བཞིན་གྲུབ་པ་ཐོག་མ་འཛིན་གི་ཡོད་མ་རེད། ཡོད་མ་རེད་དེ་མྱོང་ཐོག་ལ་བྱས་ན། རྩོད་པ་བྱེད་ཀྱི་ཡིན་ན་རང་བཞིན་གྲུབ་པ་མ་འཛིན་པའི་བློ་ཞིག་བཞག་འགྲོ་ན་ཡང་ཁོ་གསུང་ར་འགྲོ་ཡོད་རེད། སོ་སྐྱེ་བོའི་ཤེས་པ་ལ་བདེན་འཛིན་མི་བྱ་ཟེར་གྱི་ཡོད་རེད་ཡང་། དཔེ་ཚིག་རེད། ཡིན་ནའི་མྱོང་ཐོག་ནས་བཤད་ན་ཐོག་མར་ང་ཚོ་བསམ་བློ་ཡན་པ་གཏོང་ལས་ཀ་ཡན་པའི་ངང་ནས་ཡང་ང་བསམ་པ་དེ་གཅིག་ཡོང་བ་ལྟར་ང་ཆུང་ཆུང་ཐོག་མར་དྲན་དུས་དེ་ལ་འཛིན་པའི་ཡུལ་གྱི་ཞེན་པ་གང་ཡང་མེད་ཅེས་པ་རེད། ང་ཟེར་ཡུལ་དེ་ལ་རང་བཞིན་གྲུབ་པ་ཡང་མི་འཛིན་མ་གྲུབ་པ་ཡང་མི་འཛིན་ང་ཙམ་འཛིན་པ་ཡིན་གསུང་གི་ཡོད་རེད། ད་དེ་སྐད་ཅིག་གཉིས་པ་འགྲུབ་པ་དེ་ལ་ཤུགས་ཆེ་རུ་འགྲོ་དུས་ཨ་ནི་ང་རང་བཞིན་གྲུབ་པ་འཛིན་གྱི་ཡོད་རེད། ང་དེ་བས་སུ་ལ་མ་བལྟས་པ་ཚུགས་ཐུབ་ཏུ་གྲུབ་པ་འཛིན་གྱི་ཡོད་རེད། ད་དེ་ཨ་ལས་ད་རིང་འཆི་དགོས་མི་འདུག་བྱས་ཙང་ང་ང་བསམ་ཡ་དེ་སྟོང་ཉིད་ཀྱི་སྐད་ཆ་བཤད་དུས་དེ་ངས་ངེས་པར་དུ་དགོས་རེད། ད་ང་ང་ང་བསམ་པ་དེ་ཡོད་ཙང་ང་དེ་རྩ་ཆེན་པོ་བྱས་པ་རེད། ད་ང་རང་རྩ་ཆེ་མི་ག་རེ་བྱས་བྱས་བཅུག་ང་རང་ཚོ་ཚང་མ་དེ་འདྲ་རེད། སྐད་ཆ་བཤད་ནས་རང་ལ་ཕན་ཡག་ཅིག་རང་གི་དོན་དག་ཅིག་ཁོ་ལ་བཅུག་ལས་ཀ་ཅིག་བྱས་ནས་རང་གི་དོན་དག་ཅིག་བྱས། དོན་དག་ཁེ་བཟང་བཅོས་ནས་རང་ལ་དགོས་པ་ཅིག་གཏམ་སྙན་གྲགས་བྱུང་ནས་རང་ལ་དགོས་པ་ཅིག་ལབ་རྒྱུ་ལེན་རྒྱུ་བྱུང་ནས་ཁེ་རང་ལ་དགོས་པ་ཅིག་ཐབས་ཤེས་རྣམ་པ་གང་དྲག་བྱས་ནས་པས་གྱོད་ཁ་མཆུ་ཅིག་ཐུག་ནས་རང་ལ་དགོས་པ་ཅིག་ལྟོ་གོ་ས་ཅིག་ཡོད་ནས་དེ་རང་ལ་ཨ་རག་ལྟ་དགོས་པ་ཅིག་རྒྱུ་ཅ་ལག་ཅིག་ནས་རང་ལ་དགོས་པ་ཅིག་ཚང་མ་རང་ལ་དགོས་མཁན་ཅིག་རང་རྩ་ཆེ་ཅིག་བྱེད་ཀྱི་ཡོད་རེད་ང་ཚོས། ད་དེ་ལ་ག་རེ་ཡོང་གི་འདུག་ད་རང་གཅེས་པར་འཛིན་པའི་འཛིན་ཡག་དེ་ཁོའི་ལས་ཀ་དེ་ག་རེ་བྱེད་ཀྱི་འདུག་རང་ལ་ཤ་ཚ་པོ་ཞེ་པོ་བྱེད་ཀྱི་ཡོད་རེད་དེ། ཡོང་རྒྱུ་དེ་སྡུག་བསྔལ་འབའ་ཞིག་མ་གཏོགས་ཡོང་གི་ཡོད་མ་རེད་བསམ་དེ་ལྟ། བསམ་བློ་གཏོང་ཚེ་ང་རང་ཚོ་དཔེར་ན། མཚམས་མཚམས་སྡིག་པ་བསགས་སྐྱེ་བ་སྔ་མ་འདི་བ་དམྱལ་བ་ནང་འགྲོ་དགོས་བྱུང་ཡོད་རེད་དང་། དམྱལ་བའི་ནང་ལ་འགྲོ་དགོས་ཡག་དེ་རྒྱུ་ག་རེ་བྱས་པ་རེད། མི་དགེ་བ་བཅུ་བྱས་པ་རེད། མི་དགེ་བ་གི་སྟེང་གི་འགྲོ་བ་རེད། ད་མི་དགེ་བ་བཅུ་གི་ནང་ཐོག་མར་སྲོག་བཅད་ནས་དམྱལ་བ་ནང་འགྲོ་དགོས་པ་རྩ་དུ་བྱས་པ་རེད། སྲོག་བཅད་པ་དེ་ག་རེ་རེད། སྲོག་རང་གིས་བཅད་ཡོད་རེད། སྲོག་རང་གིས་བཅད་དགོས་ཡག་དོན་དག་ག་རེ་རེད། དབང་ཡོད་མཁན་ཡིན་ན་པས་དབང་ཡོད་དང་མི་བསད། ཁོང་ཁྲོའི་སྒོ་ནས་མི་བསད། དེ་མེད་ན་ཤ་ཟ་དགོས་བསམ་མི་བསད། དེ་དུད་འགྲོ་བསད། སྲོག་བཅད་ནི་པས་རང་གི་པས་ཟ་སྙིང་འདོད་ནི་པས་འདོད་ཆགས་ཀྱིས་མི་བསད། ཡང་ན་ཁོང་ཁྲོ་བྱས་ཞེ་སྡང་གིས་མི་བསད། ཡང་ན་གཏི་མུག་བྱས་པས་བསད་ནི་ཆོས་རེད་ཟེར་དེ་འདྲ་འདུག་ག་སྲོག་ག་ཚོད་བཅད་ཐུབ་ན་ཕན་པ་ཡོད་ཟེར་དེ་གཏི་མུག་གིས་མི་བསད་བྱས་སྲོག་བཅད། དེ་འདྲ་བྱས་པ་བྱས་ཡ་དེ་ག་རེ་རེད། ཀུན་སློང་དེ་ག་རེ་རེད་ཟེར་ན་རང་གི་དོན་དག་རེད། ཁོང་ཁྲོ་འཁྲུག་ཡོང་དུས་རང་ཁྱི་བྱས་ཨ་རག་བཏང་ནས་མི་ལ་རྡུང་མི་བསད་གང་ཡོང་བྱས་པ་རེད། རང་གི་དོན་དག་རེད། རང་བསམ་བྱས་པ་རེད། འདོད་ཆགས་ཀྱི་དབང་གིས་པས་བསད་ནས་སོ་སོའི་དོན་དག་ཅིག་ལ་ཆགས་ནས་དེ་སྒྲུབ་ཡག་གི་དོན་དག་ལ་བསད་པ་རེད། གཏི་མུག་བྱས་ནས་སྲོག་བཅད་ནས་ཕན་པ་ཡོད་རེད་ཟེར་ཏེ་གོ་ནས་པས་སྲོག་གཅོད་ཨ་ཐུབ་མི་ཐུབ་བྱས་ནས་སྲོག་གཅོད་བྱས། རང་གཅེས་པར་འཛིན་པའི་བློ་ཁོས་བྱས་པ་རེད། རང་གཅེས་པར་བཟུང་དེ་མེད་ན་ཨ་ནི་སྲོག་བཅད་དགོས་དོན་ཡོད་མ་རེད། རང་རྩ་ཆེ་བ་ཅན་བྱས་པ་རེད། ད་སྲོག་བཅད་ནས་དམྱལ་བ་ནང་ལ་སྡུག་བསྔལ་དེ་ག་ཚོད་མྱངས་ནས། བར་དུ་ཆེ་ལ་དམྱལ་བ་ནས་ཡར་གྱི་ཐག་མི་ལུས་ལེན་ན་ཡང་ཚེ་ཐུང་ཐུང་ཅིག་ཡོང་གི་ཡོད་རེད། སྲོག་གཅོད་དགའ་པོ་ཅིག་ཡོང་གི་ཡོད་རེད། ཡར་ཡང་དམྱལ་བ་ནང་འགྲོ་ཡ་གྲ་སྒྲིག་བྱེད་མཁན་ཅིག་ཡོང་གི་ཡོད་རེད། དེ་སྲོག་གཅོད་གཅིག་པུ་དེ་གིས་བྱས་པ་རེད། ཁོའི་འབྲས་བུ་རེད། ད་ནང་བཞིན་ད་རྐུ་མ་རྐུས། མིའི་ཅ་ལག་ལེན། རང་གི་རྒྱུ་ཅ་ལག་ལ་སེར་སྣ་བྱས་ཕར་མ་སྟེར་བྱས། ཡི་དྭགས་ལ་བྱས། ཡི་དྭགས་ཀྱི་སྐྱེ་བ་བཀྲེས་སྐོམ་དཔག་ཏུ་མེད་པ་མྱང་དགོས་ཡ་དེ་རྐུ་མ་རྐུ་བ་དང་སེར་སྣ་བྱས་པའི་རྐྱེན་གྱིས་རེད། ཁོ་རྐུ་མ་རྐུ་ཡ་དང་སེར་སྣ་བྱེད་ཡ་དེ་རང་གཅེས་འཛིན་གྱིས་བྱས་པ་རེད། རང་རྩ་ཆེ་བ་བྱས་མིའི་ཅ་ལག་ཚུར་བརྐུས་ཡོང་། རང་གཅེས་འཛིན་བྱས་རང་གི་ནོར་ལོངས་སྤྱོད་ཕར་མ་སྟེར་བྱས་སེར་སྣ་བྱས། ད་ད་ག་ནང་བཞིན་ལོག་གཡེམ་བྱས། རང་ལ་བདེ་བ་མྱོང་འདོད་བྱས་ན་ལོག་གཡེམ་བྱས། རང་གི་དོན་དག་སྒྲུབ་ཐབས་བྱས་ན་སྐྱག་རྫུན་བཤད། འོ་ད་ག་ནང་བཞིན་རང་གི་འབད་པའི་ཁེ་རག་པའི་ཆེད་དུ་མི་ལ་གང་ཡོང་ཚིག་རྩུབ་ལབ་པའི་ཚིག་ངན་པ་ལབ། འོ་ད་ག་ནང་བཞིན་གྱི་བས་མི་དགེ་བ་ཚང་མ་ལ་བྱས་ཏེ་རང་གི་དོན་དག་ལ་བྱས་པ་རེད། དགེ་བ་འདྲ་བོ་ཅིག་བྱས་ནས་ང་རང་ཚོ་བས་ད་རེས་སང་ཉིན་དགེ་བ་བྱས་པའི་ཁུལ་རེད། བས་བཀའ་ཆོས་ཞུ་ཁག་ཅིག་བཀའ་ཆོས་བཤད་ཁག་ཅིག་རེད་པ། དེ་དགེ་བ་སྒྲུབ་ཀྱི་ཡོད་རེད་དེ། དགེ་བ་བྱས་ནས་སངས་རྒྱས་བྱས་ཀྱི་རྒྱུ་ལ་མི་འགྲོ་ཡ། དགེ་བ་དེ་བས་དགེ་བ་ཡག་པོ་མི་ཡོང་ཡ་དེ། དགེ་བ་བྱེད་ཡ་དེ་ལ་རང་གཅེས་འཛིན་ཁོ་འདས་བསྡད་ཡོད་ཡིན་ཙང་། དགེ་བ་གང་བྱས་པ་དེ་སེམས་ཅན་ཐམས་ཅད་ལ་ཕན་པ་བས་བློ་སེམས་ཐག་པ་ནས་མེད་པ། དགེ་བ་བྱས་པ་དེ་ང་ལ་ཕན་པ་ཤོག་གཅིག་བསགས་ནས་ད་འདི་ང་ལས་པའི་ཚེ་འདི་ལ་ནད་མེད་པ་གདོན་མེད་པ་ཨ་ཡོང་། སྐྱེ་བ་ཕྱི་མ་བདེ་པོ་ཅིག་ཨ་ཡོང་བསམ་རང་དོན་བསམ་བློ་ཅིག་དེ་ནང་ལ་དཀྲི་བསྡད་པ་ཡིན་ཙང་དགེ་བ་ཁོའི་སྟོབས་ཆུང་ཆུང་། ཐར་པ་ཐོབ་ཡ་མེད་པ། ཁོ་ནི་ཁོ་དུ་གོ་གི་དགེ་བ་ཅིག་ཁོའི་ས་བཅད་བཞག་པ། དུག་དང་འདྲེས་པའི་ཟས་སྟོབས་ཆེན་ལ་དུག་བརྒྱབ་པ་ནང་བཞིན་ བྱས་ན་གང་ག་མ་ཡིན་པ་དེ་རང་གཅེས་འཛིན་གྱིས་བཟོ་བ་རེད། ས་དམྱལ་བ་ནི་འགྲོ་དགོས། ཡི་དྭགས་སྐྱེ་དགོས། དུད་འགྲོ་སྐྱེ་དགོས། ཚེ་འདི་ལ་ཡིན་ནའི་བས། དགེ་བ་བྱས་ནའི་བས། ཡང་སངས་རྒྱས་ཀྱི་གོ་འཕང་མི་ཐོབ་ཡ། འཁོར་བ་ལས་གྲོལ་བའི་རྒྱུ་ལ་མི་འགྲོ་ཡ། ཚང་མ་ལ་རང་གཅེས་འཛིན་གྱིས་བྱས་པ་རེད། འོ་དེ་བསམ་བློ་ཤེས་དགོས་རེད། བསམ་བློ་གཏོང་། སྟོང་པ་ཉིད་རྟོགས་པའི་དབང་དུ་བཏང་ན་ཡང་། སྟོང་པ་ཉིད་རྟོགས། ཞི་གནས་ཐོབ། ལྷག་མཐོང་ཐོབ། སྒོམ་ཡག་པོ་ཅིག་བརྒྱབ། སྟོང་པ་ཉིད་སྒོམ་གྱི་ཡོད་ནའི། རང་གཅེས་འཛིན་ཁོ་དང་མཉམ་དུ་བྱས་ནས་ཡོད་པའི་སྐོར་ལ། སྟོང་པ་ཉིད་ག་ཚོད་སྒོམ་བཞག་ནས། ཐེག་པ་ཆེན་པོའི་ལམ་ལ་ཞུགས་མ་ཐུབ་པ། དམན་ལམ་དུ་ལྷུང་ནས། ཉན་ཐོས་རང་རྒྱལ་གཅིག་ལ་ལྷུང་འགྲོ་ཡ་དེ་རང་གཅེས་འཛིན་གྱི་སྐྱོན་རེད། རང་གཅེས་འཛིན་མེད་རོགས་བྱས་ན་སྟོང་པ་ཉིད་བསྒོམས་ན་ཨ་ནི་བྱང་ཆུབ་སེམས་དཔའ་ཅིག་སངས་རྒྱས་ཀྱི་དང་ད་ཁོ་ཡོད་ཙང་བྱས་ཁོའི་ལས་རང་དོན་ལ་ཕྱིན་བཞག་པ་རེད། དེ་ཡིན་ཙང་ཐེག་པ་ཆེན་པོ་ལ་འགྲོ་གི་ཡོད་མ་རེད། ཐ་ན་སྦྲང་བུ་གིས་སོ་བརྒྱབ་པ་ཚུན་ཆད་རང་གཅེས་འཛིན་གྱི་སྐྱོན་རེད། སྦྲང་བུ་གིས་སོ་བརྒྱབ་ནས་ན་ཚ་ཅིག་གཏོང་གི་རེད། རྒྱུ་མེད་རྐྱེན་མེད་མ་རེད། རྒྱུ་ཅིག་ཡོད་རེད། སྐྱེ་བ་སྔ་མ་ནས་ཁོ་བདག་འབྲས་འབྲས་བུ་ཕྲན་བུ་ཅིག་ཡོད་རེད། དེ་ལས་ཅིག་གི་ལྷག་མ་ལུས་བསྡད་ཡོད་རེད། ལས་རང་དོན་ལ་བསགས་མཁན་རང་གཅེས་འཛིན་རེད། ཐ་ན་ཤི་བའི་སོ་སོའི་ཅ་ལག་རུ་ཅང་མ་ནུ་ཁེངས་འགྲོ་དུས་སོ་སོའི་བདག་པོ་མ་ཐུབ་རྐུ་མ་དང་མ་ཐུབ་ནས་ཁོ་དེ་བ་ཟ་ནས་བརླག་འགྲོ་བ་དེ་ཚོ་ཡང་སེར་སྣའི་འབྲས་བུ་རེད། སེར་སྣ་བྱེད་དགོས་ཡ་དེ་རང་གཅེས་འཛིན་ཁོས་བྱས། ཁ་ཤགས་སྣ་རེ་ཚེ་འདི་ན་བས་རྐང་པ་ལ་ཚེར་མ་ཟུག་པ་ནས་བཟུང་བ་སྦྲང་བུས་སོ་བརྒྱབ་པ་ཚུན་ཆད། མི་དགེ་དམྱལ་བ་ནས་འགྲོ་དགོས་པ་ནས་བཟུང་བ་ཅིག་ཡི་གེ་བས། ད་དགྲ་བཅོམ་པ་དམན་ལམ་དུ་ལྷུང་བ་ཚུན་ཆད་ཀྱི་བས། མ་འགྲིག་པ། བས་ཉེས་པ་གང་ཡོད་པ་དེ་རང་གཅེས་འཛིན་གྱིས་བྱས་པ་རེད། ད་རང་རྩ་ཆེ་བསྡད་པ་སེམས་ཁོའི་ས་མཛད་ནས་བྱས་པ་རེད་བསམ་པ་རེད་བྱས། ད་མདོར་བསྡུས་ན་དེ་རེད། སོ་སོ་སོ་གཅིག་ཡིན་ན་ཨ་ནི་ཡག་པོ་བྱས་བསམ་བློ་ཐོངས། ཨ་ནི་རང་གཅེས་འཛིན་སྐྱོན་དེ་གོ་སོང་ནས་གཞི་ནས་བསམ་བློ་དེ་ཆོས་ལ་འགྲོ་གི་ཡོད་རེད། ཇི་སྲིད་རང་ལ་དགྲར་མ་མཐོང་བ་དེ་སྲིད་དུ་བླ་མས་ཀྱང་མི་ཕན། དཀོན་མཆོག་གིས་ཀྱང་མི་ཕན། ཆོས་བྱས་ནས་མི་ཕན་གསུང་ཡ་དེ། རང་གཅེས་འཛིན་ལ་དགྲ་དེ་མ་མཐོང་ན་ག་རེ་མི་དགོས་ག་རེ་བྱས་ནས་ཐེག་པ་ཆེན་པོའི་ལམ་ལ་ཡང་ཞུགས་ཐབས་མི་འདུག་གསུང་བ་རེད། ཤེའུ་སྒོམ་པའི་གསུང་རེད་དེ། ཇི་སྲིད་རང་ཉིད་ལ་དགྲར་མ་མཐོང་བ་དེ་སྲིད་དུ་བླ་མས་མི་ཕན་གསུང་། གདམས་ངག་གིས་མི་ཕན། ཆོས་ཀྱིས་མི་ཕན་གསུང་བ་རེད། རེད་པ། དེ་རང་གཅེས་འཛིན་ལ་དགྲ་མ་མཐོང་བ་དེ་རང་གཅེས་འཛིན་གྱི་དབང་གིས་བྱས་བླ་མ་བསྟེན་ནས་འཁོར་བ་ནས་འཁོར་ཏེ། ཆོས་བྱས་ནས་འཁོར་བ་ནས་འཁོར། ད་མདོར་བསྡུས་ན་དེ་རང་གཅེས་པར་འཛིན་པ་དེ་འཁོར་བའི་སྡུག་བསྔལ་སྣ་ཚོགས་པ་མི་འདོད་པ་སྣ་ཚོགས་བཅས་ཁོ་ལ་ཡག་ག་ཅི་ཡོང་ཡ་ཡོད་མ་རེད། མི་འདོད་པ་གང་ག་གཅིག་མཁན་དེ་ཁོ་རེད་བསམ་པ་སྐྱོན་དེ་ལྟ་བུ་རེད། དེ་ནི་ཚེ་སྔ་མ་དམྱལ་བ་ནས་འགྲོ་ཡ་དང་ཕྱི་མ་ཐར་པ་ཐོབ་མི་ཐོབ་ཡ་ཚེ་རབས་ཐམས་ཅད་ཀྱི་སྡུག་བསྔལ་གང་ག་རང་གཅེས་འཛིན་ཨ་ལ་ལ། དཔེར་ན་ཚེ་འདི་ལ་བྱེད་ཀྱི་ནི། ལུས་ལ་ན་ཚ་ཡོང་དགོས། སེམས་ལ་སྡུག་བསྔལ་ཡོང་དགོས། གང་ག་རང་གཅེས་འཛིན་འདི་གིས་བྱས་པ་རེད། སྐྱིད་པོ་མི་འདུག་པ་ང་རང་ཚོ། ལག་དང་ན་གི་འདུག་གྲོད་ཁོག་ན་གི་ཡོད་རེད། མགོ་ན་གི་ཡོད་རེད། སྐད་རྒྱག་ཨ་ར་ཨ་ར་ཟེར་བྱས་ན་གི་ཡོད་རེད། མཚམས་མཚམས་སེམས་སྐྱིད་པོ་ཡོད་མ་རེད། ཕལ་ཆེ་བ་ལ་སེམས་སྐྱིད་པོ་མི་འདུག་པ། མིའི་ཕུན་སུམ་ཚོགས་པ་མཐོང་ནས་མ་བདེ་བ་ཕྲག་དོག་བྱེད་ཀྱི་འདུག་པ། ཕྲག་དོག་བྱེད་དོན་ཡོད་མ་རེད། ཁོ་རང་ཕུན་སུམ་ཚོགས་པ་ཁོ་རང་སྒྲུབ་པ་རེད། ཡག་པོ་བྱས་ན་དགའ་དགོས་པ་རེད་དེ་མ་དགའ་བ་བྱས། ཁོ་ལ་ཅི་བྱུང་ཤག་ང་མི་འདུག་གང་དྲག་ཨ་བསམ་ནག་ཀིང་ཀིང་བྱས་བློ་མ་བདེ་ཡོད། སྐྱིད་པོ་ཡོད་མ་རེད། ཕྲག་དོག་བྱས་བྱུང་རང་གཅེས་འཛིན། རང་གཅེས་འཛིན་མེད་ན་གཞན་ཡག་པོ་བྱུང་ན་དགའ་གི་རེད་མ་གཏོགས་ཁོ་ལ་མཐུ་གནོན་བྱེད་དགོས་མ་རེད། ཕྲག་དོག་བྱེད་དགོས་མ་རེད། གཞན་པ་ལ་གཉའ་གནོན་བྱེད་དགོས་མ་རེད། དེ་འདྲ་ཡིན་ཙང་བློ་མ་བདེ་ཡ་དེ་ལ་ཡང་ན་འདོད་ཆགས་ཀྱིས་དཀྲུགས། འདོད་ཆགས་སྐྱེ་བཅུག་པ་ཡང་རང་གཅེས་འཛིན། རང་གཅེས་པར་བཟུང་ཙང་ནི་གཞན་གྱི་དངོས་པོ་ལ་འདོད་པ་སྐྱེ། དེ་དགོས་འདུག་འདི་དགོས་འདུག་དེ་དགོས་འདུག་ཟེར་ནང་གི་སེམས་ཅན་ལ་འདོད་པ་སྐྱེ། ཕྱི་ཡི་དངོས་པོ་ལ་འདོད་ཆགས་སྐྱེ། རང་གཅེས་འཛིན་གྱིས་བྱས་པ་རེད། ད་ནང་བཞིན་རང་གཅེས་འཛིན་གྱི་རྐྱེན་བྱས་ནས་གཞན་ལ་བས་ཕུན་སུམ་ཚོགས་པ་བྱུང་སྟེ་ཕྲག་དོག་བྱེད། སྦྲུལ་ནང་བཞིན། གཞན་ཕུན་སུམ་མཐོང་ཚེ་མི་བཟོད་པ། གདུག་པའི་དུག་གིས་མྱུར་དུ་ཁྱབ་བྱས་པས། གཞན་གྱི་འབྱོར་པ་ཕུན་སུམ་ཚོགས་པ་མཐོང་སྟེ་དེ་མ་བཟོད་ནས་བས། ཁོ་ལ་ཅི་བྱུང་ཤག་ས་ཁ་ད་དེ་མ་བྱུང་ཆོག་ག་ཁོ་འདི་སྡུག་པ་བྱུང་། ཁོ་ན་ཆོག་ག་ཤི་ཆོག་ག་བསམ་པ་ངན་པ་དྲན་ཡ་དེ་རང་གཅེས་འཛིན་གྱིས་བྱས་པ་རེད། སྡིག་པ་བསགས་གི་དང་ཡང་། ད་ནང་བཞིན་གྱི་བས། ད་ནི། སེམས་མ་བདེ་ཐ་ན་མ་སྨྱོན་པ་ཆགས་དགོས་ཚུན་ཆད་པས་རང་གཅེས་འཛིན་གྱིས་སྨྱོ་བཅུག་པ་རེད། རང་གཅེས་འཛིན་མེད་ན་ག་རེ་སྨྱོ། སྨྱོ་དགོས་ཡ་ཡོད་མ་རེད། དཔེར་ན་ཚངས་སྐྱིད་མ་ཟེར་མཁན་དེ་ལ། འོ་རེད། ཨ་ལི་དེ་ཅིག་གྱུར་རེད། ངས་དཔེ་བཤད། བུ་དེ་ཤི་སོང་བ་རེད། ཤི་ན་ཁོ་བུ་དེ་ལ་ཆགས་ནས་ངའི་བུ་དེ་ག་འགྲོ་བུ་མེད་ཨ་ཁ་གང་དྲག་བསམ་པས་ཉལ་མཚན་ལ་བསམ་དོ། སྨྱོ་ཡོང་བ་རེད། ཁོ་སྨྱོན་པ་ཆགས་པ། ཨ་ནི་མི་ཚོས་ཁོ་ལ་ཐབས་ཤེས་འདྲ་སྤྲད་སེམས་གསོ་འདྲ་བཏང་གང་ཡོང་ཡོང་བྱས་ཏེ་མཇུག་མ་སྨྱོ་ཡག་དྭངས་པ་རེད། འདི་གཅིག་ལ་རེད། ཚེར་མ་རེད། ཁོ་ལ་སྒོ་ང་32སྐྱེས་པ་རེད། དེ་དེ་ནང་བཞིན། ཨ་ནི་ག་རེ་སྐྱེས་པ་རེད། ང་སྒོ་ང་སྐྱེས་སོང་ཟེར་ལབ་ཙང་ཨ་ནི་གཅིག་གིས་ལབ་ནས་སྒོ་ང་དེ་གོས་ལོག་ཐོག་ལ་བྲིས་ཤོག་ཟེར། ད་ཁོ་རང་གོས་ལོག་སྟེང་ལ་སྒོ་ང་བྲིས་ནས་བཞག་པ་འདུག་སང་ཞོགས་གང་ག་མཛུབ་གུ་སྐྱེས་ནས་སྤུ་གུ་32། བུ་སྔས་མ་ཤི་འགྲོ་བ་ལས་ཞེ་དྲག་གི་ཡག་གི་རེད། སྤུ་གུ་དེ་ཚོ་བས་གཟུགས་བཟང་པོ་རྩལ་ཆེན་པོ་རིག་པ་ཡག་པོ། གཞན་དང་མི་འདྲ་བ་ཞིག་གིས་32་ཨ་ནི་ཡར་ལོངས་ནས་པའི་སྤུ་གུ་ཡག་པོ་ཞེ་དྲག་བྱས་ཏེ་ཡུལ་གྱི་རྒྱལ་པོ་དེ་ཞེ་པོ་ཅིག་དགའ་ནས་སྤུ་གུ་དེ་རྟག་པར་ཞིག་རྒྱལ་པོ་སྐུ་མདུན་དེ་པ་རྩེད་མོ་རྩེ་སར་ཁྲིད་ནས་རྒྱལ་པོ་ཡི་མཉེས་པོ་ཞེ་པོ་བྱུང་ཡོད་རེད། ལྷའི་ནང་ནས་རྒྱལ་པོ་གི་པའི་ཐུགས་མཉེས་པོ་པའི་ཞེ་དྲག་ཡག་པོ་བྱེད་མཁན་བློན་པོ་དྲག་ག་དེ་ལ་བུ་གཅིག་ཡོད་རེད། དེ་བློན་པོ་དེ་རྒྱལ་པོ་གི་པའི་ཐུགས་མཉེས་པོ་ཡིན་ཙང་བློན་པོའི་བུ་དེ་རྒྱལ་པོའི་སྐུ་མདུན་པའི་རྟག་པར་བཅར་ཆོག་གི་རྒྱལ་པོ་གི་སྐུ་རྩེད་གནང་མཉེས་པོ་གནང་གི་ཡོད་རེད། བློན་པོ་སེམས་ལ་ཨའོ་ད་ཚངས་སྐྱེས་པའི་སྤུ་གུ་དེ་བྱས་རྒྱལ་པོ་ཐུགས་མཉེས་པོ་འདུག་མཇུག་མ་འདི་བྱས་དེ་ལ་མཉེས་པོ་ཅིག་ངའི་སྤུ་གུ་དེ་བས་རྒྱལ་པོ་གི་པའི་སྤྱན་གསལ་ལ་མ་ཆོད་པ་ཅིག་མར་ལྷུང་རུ་མ་ཡོང་བ་དང་ཁོ་ཕྲག་དོག་སྐྱེས་ནས། ཁོས་ཐབས་ཤེས་སྤྲད་ནས་སྤུ་གུ་32་གསོད་ཡག་གི་གྲ་སྒྲིག་པ་རེད། ཁོས་མི་ཤིང་རིང་པོ་དེ་འདྲ་ཅིག་གི་ནང་ལ་ཁ་བཤགས་ནས་ཚུར་སྦྱར། དེ་ནང་ལ་མི་གྲི་བཙུགས་ཡོད་ཅེས་ཧ་མ་གོ་བྱས། འཐེན་ན་གྲི་དོན་ཡོང་མཁན་ཅིག་གི་32་བཟོ། དེ་ཡན་པ་ཅིག་ལ་ག་ལེ་ལ་བུ་32་ལ་སྤྲད་བཅུག་ཤིང་དེ་གི་རྩེད་མོ་རྩེ་ཡག་བཟོ། བུ་ཡར་རྒྱལ་པོ་སྐུ་མདུན་བཅར་དུས་ལམ་ཁ་ལ་དེ་གི་སྤྲད། རྒྱལ་པོ་སྐུ་མདུན་ལག་པ་སྟོང་པ་རྩེད་མོ་རྩེ་ནས་གལ་མི་འདུག་ད་ཤིང་འདི་ཁྱེར་རྩེད་མོ་འདུག་ཟེར་འཁྲབ་ཞུ་ཚོ་ཞེ་དྲག་མཉེས་པོ་གནང་གི་རེད། མི་རེ་ལ་ཤིང་གི་གྲི་ནང་ལོགས་གྲི་ཡོད་པ་རེ་སྤྲད། བློན་པོ་ཁོ་རང་རྒྱལ་པོ་སྐུ་མདུན་བསྡད་བཞག་པ་རེད། ད་སྤུ་གུ་ཚོ་སླེབས་ཡོང་དུས། རྒྱལ་པོ་པས་ཐུགས་མཉེས་པོ་བྱས་ཙང་རྒྱལ་པོ་མ་ཕེབས། དེ་རིང་སྤུ་གུ་ཚོ་ལ་མ་ཕེབས་བྱས་པ་རེད། གང་ཡིན་རུང་དེ་རིང་ཡག་པོ་རང་མི་འདུག་བྱས་པ་རེད། དེ་རིང་ཁོ་ཚོའི་ལག་པར་རི་འཁྱེར་རྒྱུ་འདུག་གང་དེ་བསམ་པ་ཡག་པོ་ཅིག་མ་རེད་བྱས་པ་རེད། གང་ཡིན་འགྲོ་ཟེར། རྒྱལ་པོ་ཁྱོད་རང་གསོད་ཡག་གི་གྲ་སྒྲིག་འདུག་རེད། རྩ་ནས་ཡིན་མདོག་མེད། ཨ་རེད་མི་རེད་ཁྱོད་རང་གཟིགས་དང་ཟེར། ཁོ་ཚོ་དེ་ལག་ཆ་རེད། ཨ་ནི། ང་ཁྱེད་རང་བསད་གི་རེད་བསམ། དེ་རིང་རྐང་བཙུགས་ནས་ངས་ཧ་གོ་བྱུང་། ང་སྔས་ལ་ཁོ་ཚོ་མ་ཡོང་གོང་ང་འདིར་ཁྱེད་རང་སྐུ་སྲུང་གི་ཚུལ་དུ་ཡར་ཡོང་དགོས་ཡ་དེ་ཡིན། ཟེར། ཨ་ནི་རྒྱལ་པོའི་སྐུ་མི་སྤུ་གུ་ཚོས་ཤིང་གཅིག་ཡར་འཁྱེར་སོང་འཐེན་པའི་གོ་དུས་གྲི་ཡོད་དང་། ཨ་ནི་རྒྱལ་པོ་ཟེར་མཁན་མ་བརྟག་མ་དཔྱད་ལམ་སང་ཉན་མཁན་ཅིག་སྤྱི་བརྟོལ་ཅན་ཡིན་བྱས་པ་རེད། ལམ་སང་ཤན་པ་སྐད་གཏོང་སྤུ་གུ་32་བསད། མགོ་32་འབག་མགོ་དེ་བྱས་ནས་སྣོད་ཆས་ནང་བླུགས། ཨ་མ་ཚངས་སྐྱེས་མ་ཚ་ལ་མགོ་ཕར་བསྐུར་རེད། ཚངས་སྐྱེས་མས་སྤུ་གུ་30་མགོ་སླེབས་ཡོང་རེད་དེ། སེམས་ཁྲལ་རྩ་ནས་ཡོད་མ་རེད། རྣམ་རྟོག་མེད་པ་རེད། མི་ཚོས་ཁྱོད་སྔས་མ་སྤུ་གུ་གཅིག་ཤི་དུས་སྨྱོ། ད་རེས་སྤུ་གུ་32་དེ་ལ་ཤི་འགྲོ་དུས་ཁྱོད་སེམས་ཁྲལ་མ་བྱེད་ག་ཅི་ག་ཟེར། སེམས་ཁྲལ་བྱེད་ཡ་མི་འདུག་ཟེར། སྔས་མ་ངས་ཧ་མ་གོ་བ་རེད། ད་ངས་ཁོ་བའི་ཆོས་ཉིད་ཤེས་ཀྱི་ཡོད་རེད། འཁོར་བ་ན་བསྡད་ཕྱིན་ཆད་ནི་འདྲ་ཅིག་མ་གཏོགས་ཡོང་ཡ་ཡོད་མ་རེད། དེ་ལ་དགའ་སྡུག་བྱེད་ཡ་ཡོད་མ་རེད་བྱས་པ་རེད། ཁོང་འཁོར་བའི་ཆོས་ཉིད་མངོན་སུམ་དུ་འཕགས་ལམ་ཐོབ་ཚར་རེད་དེ་དུས། དེ་བྱས་ནས་ཡ། རྒྱལ་པོ་དམྱལ་བ་ནས་འགྲོ་དགོས་པ་ཨ་ལ་ལ་མི་32་བསད་བཅུག་པ་རེད། བློན་པོ་ཨ་ལ་ལ་དམྱལ་བ་ནས་འགྲོ་དགོས་ཁུལ་དང་ཁོས་ཐབས་བྱས་པ་རེད། ཨ་ནི་ག་རེ་བྱུང་སོང་ཡ། ད་དེ་ལ་ག་རེ་བྱུང་སོང་ཟེར་ན། བློན་པོ་དང་རྒྱལ་པོ་གཉིས་དམྱལ་བ་ནས་འགྲོ་དགོས་ཡ་དེ་ག་རེ་བྱས་པ་རེད། བློན་པོ་དམྱལ་བ་ནས་འགྲོ་དགོས་ཡ་དེ། ཕྲག་དོག་དང་རང་གཅེས་འཛིན་རེད། ཁོ་རས་སྤུ་གུ་གཅིག་ལས་མེད་པ་རང་རྩ་ཆེ། རང་གི་དོན་དག་མ་འགྲུབ་པའི་ཐབས་མ་འགྲུབ་ཡོང་ས་རང་རྩ་ཆེ་བྱས་མིའི་སྤུ་གུ་དེ་བྱས་བསད་བཅུག་བྱས་ན་གཅེས་འཛིན་གྱིས་ཕུང་། འཁོར་བའི་དམྱལ་བ་ནས་འགྲོ་དགོས་པ། དམྱལ་བ་ནས་མར་འགྲོ་བའི་མི་ཆོག་མི་32་བསད་ནས་དེ་ནི་སྡིག་པ་ཆེན་པོ། དམྱལ་བ་རྒྱུན་རིང་པོ་ཡོང་གི་དང་། རྒྱལ་པོ་གིས་བརྟག་དཔྱད་མེད་པར་བློན་པོའི་ཁ་ལ་ད། གསོད་ཤོག་ཟེར་བྱས་པ་ཡིན་ཙང་སྡིག་པ་བསགས། ཡང་གྲི་བཏོན་པ་ཡིན་ཙང་ཡ། ངའི་དགྲ་ཡིན་པ་རེད་བསམ། རྒྱལ་པོ་གིས་རང་གཅེས་པར་བཟུང་། རང་རྩ་ཆེ་བྱས་སྤུ་གུ་བསད། དམྱལ་བ་ནས་འགྲོ་རྒྱུ་བཟོ། ཨ་ནི་ཚངས་སྐྱེས་མ་ཁོ་རང་གི་སྤུ་གུ་རེད་དེ། ཁོ་རང་ཤི་བ་ལ་དམྱལ་བ་ནས་འགྲོ་རྒྱུ་ཕར་ཐར་བཞག་སེམས་ཁྲལ་ཙམ་ཡང་མེད་པ་རེད། ཁོ་ཆོས་ཀྱི་གནས་ལུགས་ཤེས་པ་རེད། ཆོས་ཀྱི་གནས་ལུགས་ཤེས་པ་ཡིན་ན་འཁོར་བའི་སྡུག་བསྔལ་ལ་དེ་འདྲ་ཞིག་ཡོང་གི་རེད། འཁོར་བ་ལས་མ་ཐར་ན་སྡུག་བསྔལ་ཡོང་གི་རེད་བསམ། སྐྱེ་ཤི་སྐྱེ་རྒ་ན་ཤི་ལས་མ་གྲོལ་བ་རེད་བསམ། སེམས་ཁྲལ་ཡོད་མ་རེད། དེ་འདྲ་རེད། བྱས་ཙང་ང་རང་ཚོ་ཁ་ཆག་སྣ་རིང་གང་བྱུང་བ་དེ་ཕུགས་ཕུགས་ཀྱི་ཡི་གེ་ལས་ཀ་འགུལ་སྐྱོད་གཏོང་མཁན་བཀོད་པ་ཤེས་མཁན་སྦུག་སྡོད་མཁན་དེ་རང་གཅེས་འཛིན་རེད། རང་གཅེས་འཛིན་དེ་གི་འགུལ་སྐྱོད་དང་ལས་ཀ་གང་བྱས་པ་དེ་ལ་སྡུག་པ་གཅིག་སྡུག་བསྔལ་གཅིག་གཅིག་མ་གཏོགས་པ་ཡག་ག་ཅི་ཡང་བྱས་ཆོག་གི་ཡོད་མ་རེད། ད་ཡང་ཉིད་དེ་རེད། ད་གཅེས་འཛིན་ལ་ལྟ་ནས་སོ་སོ་ན་ཚ་བྱུང་ནས་སྐྱེ་བ་སྔ་མའི་ལས་རེད། ལས་དེ་རང་གི་གཅེས་འཛིན་བཀོད་ནི་ལ་བསགས་པ་དེ་བྱོལ་བསྡད་བྱས་ནས་ལན་སོ་སོ་ལེན་ན་གཅེས་འཛིན་ཁོས་བྱས་པ་ཡིན་བསམ་པ་ཁོ་ལ་བྱོལ་བསྡད་བྱས། གྲ་མ་འགྲིག་པ་མི་ཡིན་པས་ཁྱོད་ཀྱིས་ཚིག་ངན་པ་ཞིག་ལབ་བྱུང་ན་འདི་ཁོས་དགོས་ཡ་ཡོད་པས་རང་གི་ཕར་ཚིག་ངན་པ་ལབ་པའི་རྐྱེན་གྱིས་རེད། དེ་ཡིན་ཙང་ཚིག་ངན་པ་ལབ་བྱུང་བས་རང་རྩ་ཆེ་ནས་མི་ལ་ཁྱད་གསོད་ཅིག་ལབ་པ་རེད། དེ་ཡིན་ཙང་ལབ་བཅུག་ཡ་དེ་ཀུན་སློང་གཅེས་འཛིན་ཁོ་རེད། ཁོ་མེད་ན་མི་ལ་ལབ་དོན་ཡོད་མ་རེད། ཁོ་ཡིན་ཙང་དེ་བས། ཐ་ན་པའི་ཚིག་ངན་པ་ཁེལ་དགོས་ཡིན་བྱས་ནས་ཁོ་གཅེས་འཛིན་ཁོས་བྱས་པ་ཡིན་ཙང་བྱོལ་འགྲོ་དེ་ཁོ་ལ་བཙུགས་བྱོལ་བསྡད་བྱས། གྲ་མ་འགྲིག་པ་གང་བྱུང་ནས་རྩ་བ་ལན་དོན་ཁྱོད་ལན་ཟེར་བྱས་ཁྱོད་ལན་ང་ལན་བྱས་མི་ཡན་པ་ལས་ལན་དོན་ཁ་ངན་མ་དྲིས་པ་ཞིག་ཁ་གང་ག་ཁོ་ལ་བཀལ་དགོས་ཀྱི་ཡོད། ད་ཡང་ཉིད་བྱོལ་བཙུགས་ས་གཅེས་འཛིན་རེད། བྱས་ཙང་གཅེས་འཛིན་དེ་ལ་བྱོལ་བཙུགས། དེ་ཡི་སྐྱོན་མཐོང་། སྐྱོན་གང་ག་ཁོ་ཡིན་པ་དེ་ཧ་གོ། ཁོ་ཁོ་ལ་བྱོལ་བསྡད་བྱས་པས་སོ་སོ་བྱོལ་བཙུགས་ས་རུ་གོ་བྱས་དགོས་པ་ཡིན་དུས་ད་མ་འགྲིག་པ་ཚང་མ་གི་སྐྱོན་དེ་གཅེས་འཛིན་ཡིན་པ་དེ་མཐོང་སོང་ན་ཨ་ནི་གཞི་ནས་འདི་བྱས་པའི་འགོ་བཙུགས་ནས་རང་ལ་དགྲ་རུ་མཐོང་བ་དེ་སྲིད་དུ་ དགྲར་མ་མཐོང་བ་དེ་སྲིད་དུ་བླ་མས་མི་ཕན་དཀོན་མཆོག་གིས་མི་ཕན། རང་ལ་དགྲ་མཐོང་སོང་རང་གཅེས་འཛིན་ལ་དགྲ་གཅིག་མཐོང་སོང་དེ་སྡུག་ཅག་ཡིན་པ་མཐོང་ན་ཨ་ནི་གཞི་ནས་བླ་མའི་གདམས་ངག་གིས་ཕན་ཆོས་བྱས་ནས་ཕན་ཨ་ནི་ཐར་པ་ཐོབ་ཡག་གི་རྒྱུ་ལ་ཡོང་གི་ཡོད་རེད། འོ་དེ་ཡོད། ན་བ་ཚ་བ། དོན་དག་མི་འདོད་པ། སྡུག་བསྔལ། ག་རེ་ཅིག་ན་མི་འདོད་པ་བྱུང་བ་དེ་རང་གཅེས་འཛིན་གྱི་ལས་བསགས་པའི་འབྲས་བུ་རེད། ལུང་པ་ཁོ་རང་ནང་ལ་མི་འདོད་པ་གང་བྱུང་བ་དེ་ལུང་པའི་སྤྱི་མཐུན་གྱི་འབྲས་བུ། མི་ཚང་མས་རང་གཅེས་འཛིན་གྱི་སྐྱེ་བ་སྔ་མའི་ལས་ངན་བསགས་པའི་འབྲས་བུ་རེད། དེ་འདྲ་ཡིན་ཙང་རང་གཅེས་པར་འཛིན་པའི་སེམས་འདི་སྡུག་བསྔལ་ཚང་མ་འབྱུང་ཡག་གི་བས། སྡུག་བསྔལ་གང་ག་སྐྱེ་ཡག་གི་བས་འབྱུང་ཁུངས་འདྲ་བོ་དེ་རེད། དེ་འདྲ་ཡིན་ཙང་། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། འཇིག་རྟེན་འདི་ན་ལ་བའི་རྒུད་པ་གྲ་མ་འགྲིག་ཁ་ཆག་སྣ་རིས་སྡུག་བསྔལ་ག་ཚད་ཡོད་པ་དེ་རང་གཅེས་པར་འཛིན་པ་ལས་བྱུང་བ་ཡིན་གསུངས། དེ་རེད། དེ་ཧ་གོ་དགོས་རེད། དེ་གོ་སོང་ད་ཡིན་ན་གཅེས་འཛིན་དེ་ཡག་པོ་ཅིག་མི་འདུག་ད་སྡུག་ཅག་གང་ག་ཁོས་བྱས་ཤག་ཁོའི་དབང་དུ་གཏོང་རྒྱུ་མི་འདུག་ཨ་བསམ་པ་འདྲ་བོ་ཅིག་དེ་བྱེད་ཡ། མི་རིང་ཐུང་ག་ཚོད་བསམ་བློ་གཏོང་རྒྱུ་ཡོད་ནའི་སོ་སོས་ཆོས་བྱས་སྒོམ་རྒྱབ་དུས་བསམ་བློ་བཏང་། ད་དཔེ་རང་གཅེས་འཛིན་དེ་སྐྱོན་འདྲ་བོ་མཐོང་ནས་སེམས་ཐག་རེ་བཅད། ད་ཡིན་ན་ཁོའི་དབང་དུ་རྩ་ནས་གཏོང་རྒྱུ་མི་འདུག་རང་གཅེས་འཛིན་གྱི་དབང་དུ་མི་གཏོང་། རང་གཅེས་འཛིན་ལ་དབང་མི་བསྐུར། པས་ཁོ་པས་མེད་པ་བྱེད་དགོས་བཟོ་དགོས་འདུག་བསམ་པ་འདྲ་བོ་བསམ་བློ་འཁོར་ཡོང་དུས། དཀོན་མཆོག་ལ་བྱིན་རླབས་ཞུ་དགོས་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རེད། རང་ཉིད་གཅེས་པར་འཛིན་པའི་གཅོང་ནད་ལས། མི་འདོད་སྡུག་བསྔལ་སྐྱེད་པའི་རྒྱུར་མཐོང་ནས། ལེ་ལན་འདེད་ལ་འཁོན་དུ་བཟུང་། བདག་འཛིན་གདོན་གྱིས་འཇོམས་པར་བྱིན་གྱིས་རློབས། ཅེས་གསོལ་བ་བཏབ། བདུད་རྩི་འབེབས་སྦྱང་བྱས། སྒྲིབ་པ་སྦྱངས། རང་གཅེས་འཛིན་གྱི་དབང་དུ་ནམ་ཡང་མི་གཏོང་བའི་བློ། བའི་རྟོགས་པ་ཕུན་སུམ་ཚོགས་སྐྱེས་སོང་བསམ་པ་འདྲ་བོ་ཞིག་འཛིན་གཅིག་དེ་རེད། ད་དེ་ཚར་རེད། ད་གཞན་གཅེས་འཛིན་ལ་ཡོན་ཏན་བསམ། རང་མ་བསམ་པ་ཅིག་མི་ལ་དཔེ་ཡག་པོ་བསམ་བློ་དེ་མ་སེམས་ཅན་ལ་དཔེ་ཕན་བདེ་རོལ་ཡག་གི་བསམ་བློ་དེ་གཏོང་ན་ག་རེ་ཡོང་གི་འདུག་དེ་ལ་ཡག་པོ་ཡོང་གི་ཡོད་རེད། གཞན་གཅེས་པར་བཟུང་རང་གཅེས་པ་མ་བྱས་པ་ཅིག་རང་ལས་གཞན་རྩ་ཆེ་བ་བྱས་སྲོག་མ་བཅད་པ་བྱས་ཁོ་ལ་ཕན་པ་སྒྲུབ། སྲོག་བླུ་བཏང་། ནད་པ་ལ་རོགས་བྱས། སྐྱོ་བ་ལ་དཔེ་ཕན་ཐོགས་བྱས། སྲོག་གཅོད་པ་སྤང་། རྐུན་མ་མ་བརྐུས་པ་བྱས། འོ་དེ་འདྲ་གནོད་མ་སྐྱེལ་བྱེད་ཀྱི་ཡིན་ན་རང་ཚེ་འདི་ལ་བདེ་བ་སྐྱེ་བ་ཕྱི་མ་བདེ་བ་ཡོང་དགོས། ད་ནང་བཞིན་གྱི་མི་ལ་རྫུན་མ་བཤད། མགོ་སྐོར་མ་བཏང་བ་བྱས། དྲང་པོ་བཤད། བསམ་པ་དྲང་པོ་བྱས། གཡོ་སྒྱུ་མེད་པ་བྱས། འོ་ད་ག་ནང་བཞིན་བྱེད་ཀྱི་ཡིན་ན་ཚེ་འདི་ཕྱི་གཉིས་ལ་བདེ་བ་ཡོང་། ད་ག་ནང་བཞིན་གྱི་བས། རྐུན་མ་མ་བརྐུ་བ་བྱས། མིའི་ཅ་ལག་ཚུར་མ་ལེན་པ་བྱས། ཕར་སྦྱིན་པ་གཏོང་གང་ཐུབ་ཐུབ། མི་ལ་བས་དེ་འདྲ་གི་བ་མ་བྱས་ནས་དགེ་བ་རེད། ད་ག་ནང་བཞིན་གཞན་ལ་ལོག་གཡེམ་མ་བྱས་པ་བྱས་དགེ་བ་རེད། ཕྲ་མ་མ་བྱས། དཀྲུག་ཤིང་མ་བསྐྱལ་བ་བྱས། དྲང་པོར་བྱས། མི་མི་མཐུན་པ་འདུག་ནས་དེ་འདྲ་མ་བྱས་ཟེར་ཚུར་འདུམ་པའི་ཐབས་དེ་བྱས། འོ་ད་ག་ནང་བཞིན་ཨ་ནི་བརྣབ་སེམས་གནོད་སེམས་ལོག་ལྟ་བྱས་མ་བྱས་ན་དགེ་བ་རེད། མི་དགེ་བ་བཅུ་པོ་དེ་སྤངས་ན་རང་གི་བས་གཅེས་པར་འཛིན་པའི་དབང་དུ་མ་བཏང་། གཞན་རྩ་ཆེ་བ་བྱས། མ་སེམས་ཅན་ཐམས་ཅད་ལ་བས་བདེ་ལེགས་འབྱུང་ཡག་གི་བསམ་བློ་དེ་གཏོང་ན་བྱམས་སྙིང་རྗེ་ལྷག་བསམ་ཆེ་དྲགས་ཡོང་གི་རེད། དེ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་རེད། མདོར་ན་ཚེ་འདི་ལ་བས་སྐྱིད་པ་བདེ་བ་གང་བྱུང་བ་དེ་གཞན་གཅེས་པར་བཟུང་བའི་འབྲས་བུ་རེད། ད་ལྟ་གི་རང་གཅེས་འཛིན་གྱི་སྐྱོན་དེ་མཐོང་ན་ད་དེ་བ་ཆེ་ཐང་ལོག་ནས་གཞན་གཅེས་པར་བཟུང་བའི་ཡོན་ཏན་ཡིན་པ་ད་ཤེས་ཆོག་ཆོག་ཡོད་རེད། ད་ནི་གཞན་གཅེས་པར་བཟུང་དགོས་འདུག་ད་རང་ག་རེ་བྱས་ནས་བྱས་རང་གཅེས་འཛིན་དབང་དུ་ཙམ་གཏོང་ཆོག་ག་ནས་བསམ་བློ་གཏོང་ནས་བས་གཞན་སེམས་ཅན་རྩ་ཆེ་བ་བྱེད་དགོས་འདུག་རང་ལས་གཞན་རྩ་ཆེ་བ་བྱེད་དགོས་འདུག་བྱེད་རྒྱུ་ཡིན་བསམ་ཐག་བཅད། མ་རྣམས་གཅེས་འཛིན་ཡོན་ཏན་བདེ་ལ་འགོད་པའི་བློ། མཐའ་ཡས་ཡོན་ཏན་འབྱུང་བའི་སྒོ་མཐོང་། འགྲོ་བ་འདི་དག་བདག་གི་དགྲ་ལ། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། ཟེར་མི་གཅིག་ཡོང་སྲོག་གི་ཡོན་ཏན་པའི་ཁོ་པ་བྱས་འདི་ལ་དགོས་ཉེས་ཀྱི་དགོངས། སྲོག་གཅོད་ནས་བཟོད་པ་དགོངས། སུ་གཅིག་ལ་གནོད་པ་དང་ཁྲོ་བ་དང་ཕྲག་དོག་དང་འགྲན་སེམས་རྩ་བ་ནས་མི་བྱེད་པས་གང་ཕན་ཕན་བྱེད། མི་ལ་བདེ་བ་ག་རེ་བྱུང་དེ་ལ་དགའ་བ་དགོངས། དེ་འདྲ་བྱེད་དགོས་བསམ་སེམས་ཐག་བཅད་ཡག་དེ་གཞན་གཅེས་པར་འཛིན་པའི་བློ་རེད། འོ་ད། དུ་བྱས་ནས་དེ་འདོན་དགོས། ཚིག་དེ་ཚོ་གསོལ་འདེབས་འདི་འདོན་རྒྱུ་འདུག་བ། ཁ་སང་འདོན་སོང་བ། ཁྱོད་ཚོས་སྐད་ཡག་པོ་རྒྱབ། རྟ་འཐེན་སྐད་སྤུ་ར་ཙི་བྱས་འདོན་སོང་བ། བདག་གཞན་གཉིས་བརྗེ་དགོས་རེད། རང་གཅེས་པར་བཟུང་བ་དེ་ཕར་གཡུག་བདག་གཞན་བརྗེ་ཟེར་ང་ཁྱོད་ཡིན་ཁྱོད་ང་ཡིན་ཟེར་བརྗེ་དགོས་མ་རེད། རང་གཅེས་པར་བཟུང་བ་དེ་ཕར་གཡུག་རང་ག་རེ་བྱས་ནས་བྱས་ཕར་ལྟོས་པ་མེད་པ་བྱས། གཞན་ཡལ་བར་དོར་བ་དེ་ཡང་རྩ་ཆེན་པོ་བྱས། གཞན་རྩ་ཆེ་རང་རྩ་ཆུང་བ་བྱས་ཡ་དེ་རེད། བདག་གཞན་བརྗེ་ཟེར་དུས། ད་དེ་ཆུ་ཐུག་གི་ཨ་ཡོད་མི་ཡོད། དེ་འདྲ་རང་ཅི་བྱེད་རྒྱུ་ཨ་ཡོད་མི་ཡོད་བསམ་ན་བདག་གཞན་བརྗེ་ནུས་གི་ཨ་འདུག་མི་འདུག་ལྟ་དགོས་རེད། བརྗེ་ནུས་གི་ཨ་འདུག་མི་འདུག་ཨ་ལི་བརྟག་དཔྱད་མ་བྱས་པ་མ་ནུས་ངེས་ཅི་ལ་ཚེ་ཟད་གཏོང་གི་བསྡད་ན་ནི་ཨ་ནི་དཀའ་ལས་བརྒྱབ་པ་འཕྲོ་བརླག་རེད་དང་། དེ་ཡིན་ཙང་བདག་གཞན་བརྗེ་ནུས་མ་ནུས་གི་བརྟག་དཔྱད་བྱེད་དགོས། ང་ཡོང་མི་ཡོང་བསམ་ན་ནུས་གི་རེད། ནུས་ཡག་ག་རེ་རེད་ཟེར་ན་ད་ལྟ་རང་གི་ཕུང་པོ་འདི་ང་ཡིན་ཟེར་འདི་རྩ་ཆེན་པོ་བྱས་ནས། ཕུང་པོ་འདི་ང་མ་རེད། ཕུང་པོ་འདི་གང་ཟག་མ་རེད། གཟུགས་ཀྱི་ཕུང་པོ་གང་ཟག་ཡིན་ན་སེམས་ཡང་གང་ཟག་ཡིན་དགོས་རེད། འདུ་ཤེས་ཡང་གང་ཟག་ཡིན་དགོས་རེད། ཚོར་བ་ཡང་གང་ཟག་ཡིན་དགོས་རེད། ཕུང་པོ་ལྔ་ཆ་གང་ཟག་ཡིན་ན་མི་གཅིག་ལ་མི་ལྔ་ཡོད་དགོས་རེད། དེ་འདྲ་ཡོད་མ་དང་། གཟུགས་ཀྱི་ཕུང་པོ་འདི་གང་ཟག་ཡིན་ན་ཤི་བའི་རོ་དེ་ཡང་གང་ཟག་ཡིན་དགོས་རེད། བྱས་ཙང་ཁོ་ལ་སེམས་ཅིག་ཞུགས་ནས་སེམས་དེ་གིས་ཁོ་ལ་བདག་པོ་རྒྱབ། ང་ཡིན་བསམ་པ་ཅིག་ཕུང་པོ་ཚོགས་པ་དེ་གང་ཟག་རེད། ད་ཡང་སྙིང་ཚོགས་པ་ལ་གང་ཟག་བྱས་པ་རེད་བ། ང་ང་ང་ཟེར་ཡ་དེ་ཕུང་པོ་ཚོགས་པ་རེད། དེ་འདྲ་ཅིག་ལ་བ་རེད་མ་གཏོགས་འདི་ང་ཡིན་ཟེར་ཅིག་ཐོག་མ་ནས་ང་མ་རེད། འདི་ཕ་མ་གཞན་པ་ཅིག་ཁུ་ཁྲག་འདྲེས་ནས་ཡར་སྨིན་ཡོང་ནས་ཡར་ཤ་རྡོག་རྡོག་ཆགས་ཡོང་བ་ཅིག་རེད། དེ་ལ་སེམས་དེ་ཞུགས་ནས་ང་ཡིན་བསམ་དུས་ད་ང་རེད་ཀྱི་འདུག་བ། དེ་རེད་དེ་འདུག་བ། དེ་ཡིན་ཙང་ད་དེ་ག་ནང་བཞིན་གྱི་བས་སུ་ལ་བས་ཀ་གོམས་པ་དེ་བློ་གོམས་པའི་རྗེས་སུ་འགྲོ་གི་ཡོད་རེད། བདག་གཞན་བརྗེ་དུས་ང་སྤོ་དགོས་པ་མ་རེད། འདི་ལས་ལས་སླ་གི་རེད། རང་གཅེས་ཡལ་བར་དོར་གཞན་གཅེས་པར་བཟུང་རྒྱུ་དེ་རང་རེད། དེ་དྲག་གི་རེད། དྲག་ཡག་ག་རེ་རེད་ཟེར་ན། འདི་བརྗེ་ནུས་གི་རེད། བརྗེ་ན་ང་ཚོ་མ་བརྗེ་བ་རེད་མ་གཏོགས་བརྗེ་ནུས་ཡག་ག་འདྲ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ནས་མཚོན་པའི་དུས་གསུམ་གྱི་སངས་རྒྱས་ག་ཚད་ཅིག་བྱོན་ཡོད། དེ་བྱས་དེ་གི་ཐོག་མར་འཁོར་བ་ན་འཁོར་སྡུག་བསྔལ་མྱངས། བར་དུ་གཅིག་ལ་བདག་གཞན་མཉམ་བརྗེ་གི་དགོངས་ནས་བདག་གཅེས་པར་འཛིན་པ་དང་གཞན་ཡལ་བར་དོར་བ་གཉིས་ཕར་ག་གི་ལོག་རང་གཅེས་པར་བཟུང་བའི་དེ་གཡོག་ནས་གཞན་གཅེས་པར་བཟུང་། རང་ཡལ་བར་དོར་ནས་འོ་དེ་འདྲ་བདག་གཞན་མཉམ་བརྗེ་སེམས་བསྒོམས་ནས་ཨ་ནི་སངས་རྒྱས་སོང་བ་རེད། ང་རང་ཚོ་ནི་ད་ལྟ་ཕན་ལ་རང་རང་རྩ་ཆེ་བ་ཁོ་ར་མ་གཏོགས་མ་བྱས་པ་བྱས་རང་དོན་ཁོ་རང་སྒྲུབ་བྱས་བསྡད་པ་ཡིན་ཙང་གཞན་དོན་དང་ཕར་ཚད་ཚུར་ཚད་ག་བ་ཡོད་བསམ་བློ་ཐོངས་དགོས་མ་རེད། རང་དོན་ཅི་ཡང་མ་འགྲུབ་པ་བྱས་ད་དུང་ཡོད་པའི་ཉམ་ཐག་འུ་ཐུག་ཁམས་གསུམ་འཁོར་བའི་གཏིང་རྡོ་རུ་ལུས་བསྡད་ཡ་དེ་འོ་འདི་གི་སྐྱོན་རེད། དེ་འདྲ་ཡིན་ཙང་སངས་རྒྱས་ཚོ་གི་བརྗེ་ཐུབ་ཚར་བའི་ཐོག་མ་འཁོར་བ་ནས་བརྗེ་ནས་སངས་རྒྱས་པ་ཡིན་ཙང་ང་རང་ཚོ་དེ་བརྗེ་གི་ཡིན་ན་སངས་རྒྱས་འགྲོ་གི་རེད་བ། དེ་ཡིན་ཙང་བརྗེ་ནུས་ས་རེད་བསམ་པ། ཚང་མ་ལ་ཁོས་ནུས་ཚར་མེད་པ་ངས་མི་ནུས་པ་གང་ཡོང་། བརྗེ་གི་ཡིན་ན་བརྗེ་ཐུབ་གི་རེད་བསམ་པ་འོ་དེ་དྲན་དགོས་རེད། མདོར་ན་བྱིས་པ་རང་དོན་ཁོ་ན་དང་། ཐུབ་དབང་གཞན་དོན་འབའ་ཞིག་མཛད་པ་ཡི། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས། བརྗེ་ནུས་པ་མཐོང་བ་ཞིག་པས་བྱིན་གྱིས་རློབས་རོགས་གྱིས། ནུས་ཡག་དེ་ཐུབ་དབང་གི་སྔས་མ་སོ་སྐྱེ་བོ་རེད་དེ་ཁ་སང་ངས་ཟེར། དམྱལ་བ་ཤིང་རྟ་འདྲོན་པའི་ཞལ་དུ་འཁྲུངས་དུས་བདག་གཞན་བརྗེ་བའི་བསམ་པ་འཁྲུངས། དེ་ནས་བཟུང་བ་ཅིག་ཁོང་ཡག་པོ་བྱས་ནས་སངས་རྒྱས་སོང་བ་རེད། ང་ཚོ་ད་དུང་ཡིན་ནའི་རང་རྩ་ཆེ་བསྡད་ནས་རང་རང་དོན་འབའ་ཞིག་བྱས་ནས་རང་དོན་འབའ་ཞིག་མ་འགྲུབ། ཐུབ་དབང་གིས་གཞན་དོན་ཁོ་ན་བྱས་ནས་རང་གཞན་གཉིས་ཀའི་དོན་འགྲུབ། དེ་འདྲ་གི་པས། དབྱེ་བ་དེ་བས་མིག་མཐོང་ལག་ཟིན་བྱུང་བ་ཡིན་ཙང་ད་ངས་བདག་གཞན་བརྗེ་གི་ནི་བརྗེ་ནུས་གི་རེད། བརྗེ་ནུས་པ་དེ་ང་རང་ཧ་གོ་བ་བྱས་བརྗེ་ནུས་པར་བས་བྱིན་གྱིས་བརླབ་ཏུ་གསོལ་ཟེར་གསོལ་བ་བཏབ། འོ་འདུག་སེ་བཏབ་དགོས་རེད། ང་རང་བྱིས་པ་རང་དོན་ཁོ་ན་གསོལ་བ་བཏབ་ས་རེད་སོང་ཨ། ད་རང་གཅེས་འཛིན་གྱི་སྐྱོན་ལྟ་དུས་ཁོ་རང་རང་གི་བ་དགོངས་རྒྱབ། གཞན་གཅེས་འཛིན་གྱི་ཡོན་ཏན་ལྟ་དུས་ཁོ་རང་རང་གི་བ་དགོངས་རྒྱབ། སོ་སོ་རེད་བ། ད་སྤྲད་ནི་དགོངས་རེད་ཡང་། ཚུལ་ཁྲིམས་ཀྱི་བའི་བདེན་གྲུབ་མང་པོ་ཐོབ་ཀྱི་འདུག་རེ་རེ་བཞིན་དུ་སྤེལ་ནས་དགོངས་ནས། འདི་ལ་སྐྱོན་འདི་འདུག་ཕ་གི་ལ་ཡོན་ཏན་འདི་འདུག་འདི་ལ་སྐྱོན་འདི་འདུག་ཕ་གི་ཡོན་ཏན་འདི་འདུག་དེ་འདྲའི་ཤ་སྟག་དགོངས་ནས་ད་ཡིན་ན་སྐྱོན་ཅན་འདི་གཡུག་ཡོན་ཏན་ཅན་འདི་དགོངས་ཀྱི་ཡིན། ད་རང་གཅེས་འཛིན་འོ་ད་རྩ་བ་ཉིད་ནས་གཏོང་གི་མེད་པས་གཞན་གཅེས་པར་བཟུང་གི་ཡིན། བདག་གཞན་བརྗེ་གི་ཡིན་བསམ་པ་བརྗེ་བ་བློ་ཐག་བཅད་ནས། དེ་རང་ཉིད་གཅེས་པར་འཛིན་པ་དེ་ལ་སྐྱོན་མ་གཏོགས་རྩ་བ་ནས་ཡོང་ཡ་མེད། སྐྱོན་གང་ག་ཁོ་ལ་ཡོང་གི་འདུག་གཞན་གཅེས་པར་བཟུང་བ་དེ་ལ་ཡོན་ཏན་ཚང་མ་ཡོང་གི་འདུག་འདི་དང་ཕྱི་མ། འཁོར་བ་དང་བའི་མྱང་འདས་ཀྱི་བའི་ཕུན་སུམ་ཚོགས་ཚང་མ་ཁོ་ལ་ཡོང་གི་འདུག་འོ་ད་དེ་ཡིན་ན་ཁོ་གཉིས་བརྗེ་གཏོང་དགོས་བསམ་པའི་སེམས་ཐག་བཅད་ནས། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། དམན་ན་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར། ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས་ཟེར་བ་དེ་གསོལ་བ་བཏབ་ནས་ཨ་ནི་ད་བརྗེ་བསམ་པའི་བློ་ཐག་བཅད་ནས་དགོངས། བཀའ་དྲིན་ཆེ་བར་དགོངས་སོ། དོན་དོན་ནི་རྩ་བ་ལ་དེ་རེད། ལེ་ལན་ཐམས་ཅད་གཅིག་ལ་མ་ཡིན་པ་གི་ལན་ཚ་གང་ག་ལོ། རང་གཅེས་འཛིན་ལ་བཙུགས། བཀའ་དྲིན་ཆེན་པོ་ཅན་བས་སེམས་ཅན་ཐམས་ཅད་བཀའ་དྲིན་ཆེན་པོ་ཡིན་པ་དེ་དགོངས། བདེ་ལེགས་ཀུན་གྱི་རྩ་བ་ཡིན་པ་སེམས་ཅན་ཡིན་པ་དགོངས་ནས་ཨ་ནི་བདག་གཞན་གཉིས་པོ་དེ་བརྗེ་ཡ་རྣལ་འབྱོར་དེ་ལ་དགོས་ཀྱི། ད་དེ་ནས་གཏོང་ལེན་སྒོམ་དགོས་རེད། ད་སྙིང་རྗེ་དང་བྱམས་པ་གཉིས་སྒོམ་དགོས་རེད། ཡ་ཡི་བྱམས་སྙིང་རྗེ་མ་བསྒོམས་པ་ལ་བྱང་ཆུབ་སེམས་ཡོང་ས་ཡོད་མ་རེད། ད་དེ་ཚར་ནས་བྱམས་པ་དང་སྙིང་རྗེ་གཉིས། བྱམས་པ་དང་སྙིང་རྗེ་ཟེར་རྒྱུ་ག་འདྲ་རེད། སྙིང་རྗེ་ཟེར་ཡ་དེ་སེམས་ཅན་སྡུག་བསྔལ་དང་བྲལ་འདོད་དེ་རེད། བྱམས་པ་བདེ་བ་དང་ལྡན་འདོད་དེ་རེད། དེ་གཉིས་སྒོམ་དགོས་རེད། དེ་གཉིས་སྤེལ་ནས་སྒོམ་དགོས་རེད། མཉམ་དུ་སྒོམ་དགོས་རེད། ད་གཏོང་ལེན་གཉིས་པོ་སྤེལ་མར་སྦྱང་ཟེར་ཡ་དེ་རེད། ད་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་གང་དྲག་ལྡན་རོགས་བྱས་ན་ཨ། སྡུག་བསྔལ་པོ་ཅི་ཡང་མེད་པ་བའི་སྡུག་བསྔལ་རྨི་ལམ་དུ་ཡང་མེད་པ་སྡུག་བསྔལ་ཚང་མ་དང་བྲལ་རོགས་བྱས་ན་ཨ། ད་དེ་སེམས་ཅན་ཁོ་རང་ཚོ་གིས་རྩ་ནས་བྱེད་ཐུབ་ས་མ་རེད། སེམས་ཅན་གྱི་སྡུག་བསྔལ་ང་ལ་ཚུར་སྨིན་པ་ཅིག་དང་། ངའི་བདེ་ལེགས་ཐམས་ཅད་སེམས་ཅན་ལ་སྨིན་པ་ཅིག་བྱུང་རོགས་བྱས་ན་བསམ་འདུན་པས་སྦྱངས་ནས། ད་དེ་ནི་འདུན་པ་ཙམ་མ་ཡིན་པའི་དངོས་སུ་ལག་ཏུ་ལེན་ནས་རླུང་དང་སྦྱར་ནས། གཏོང་ལེན་གཉིས་པོ་སྤེལ་མ་དེ་ཉིད་རླུང་ལ་བསྐྱོན་པར་བྱ། རང་གི་པའི་དབུགས་ཚུར་རྔུབ་ཡོང་དུས། སེམས་ཅན་ཐམས་ཅད་ཀྱི་བྱས་ནས་འདྲ། སེམས་ཅན་གཅིག་བྱས་ནས་འདྲ། 10་བྱས་ནས་འདྲ། ལུང་པ་གཅིག་གི་སེམས་ཅན་བྱེད་ཀྱི་ནི་འདྲ། གྲོང་པ་གཅིག་གི་སེམས་ཅན་བྱེད་ཀྱི་ནི་འདྲ། འོ་ད་སེམས་ཅན་ཉོ་གང་ཚང་གཅིག་མདུན་ལ་གསལ་བཏབ་ནས། དེ་རྣམས་ཀྱི་སྡུག་བསྔལ་གང་ག་ལོ་བས། ནང་སྙིང་གཉིས་ལ་ཚུར་པའི་ཚུར་ཆགས་ནས། གད་རྒྱབ་པ་ནང་བཞིན་ཚུར་ཆགས་ཡོང་ནས། འོད་ནག་པོའི་རྣམ་པ་ཅན་ལ་འོད་ནག་གཉིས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 ་བྱས་ནས་རང་གི་སྣ་བུག་གཡོན་པ་ནས་ཞུགས་ནས། དབུགས་ཚུར་རྔུབ། སྣ་བུག་གཡོན་པ་ནས་ཞུགས་ནས་མར་ཕྱིན་ནས་སེམས་སྙིང་ག་ནང་ལ་རང་གཅེས་པར་བཟུང་བའི་བསམ་པ་ངན་པ་དེ་བསྡད་ཡོད་རེད་བ། སེམས་དེ་ཡོད་རེད་དང་། བྱས་ཙང་རང་གཅེས་པར་འཛིན་པའི་བློ་དེ་ཁོ་ལ་བབས་ནས། རང་གཅེས་འཛིན་གྱི་སེམས་དེ་གཏན་མེད་དུ་བཏང་སོང་། རྡུལ་དུ་བརླག་སོང་བསམ་པ་བྱས། ད་རང་གི་དུས་གསུམ་དུ་བསགས་པའི་དགེ་བ། སྔན་ཆད་བསགས་བཞག་པའི་དགེ་བ། ད་ལྟ་བསགས་པའི་དགེ་བ། མཇུག་ལ་བསགས་རྒྱུ་ཡིན་པའི་དགེ་བ། དུས་གསུམ་གྱི་དགེ་བ་ཚང་མ་ལོག་པའི་འོད་དཀར་པོའི་རྣམ་པ་ཅན་དུ་གྱུར་ནས། སྣ་ཁུང་གཡས་པ་ནས་ཕར་གཏོང་། ཟླ་བ་ཤར་བ་འདྲ་པོ་ཅིག་སྐྱ་ཆིལ་ཆིལ་ཕར་འགྲོ་ནས་སེམས་ཅན་ཚང་མ་ལ་ཕོག། ཁོ་རང་ཚོ་ལ་གང་འདོད་པའི་དངོས་པོ་ལ་གྱུར་ནས་ལུས་བདེ་བ། སེམས་བདེ་བ། ལུས་སེམས་གཉིས་ཀ་ཟག་མེད་ཀྱི་བདེ་བས་ཚིམ་པར་བྱས་སོང་བསམ་པ་བྱས་ནས་དབུགས་ཕར་གཏོང་། ཡང་ཚུར་རྔུབ་ཕར་གཏོང་། འོ་དེ་འདྲ་བྱེད་དགོས། ཚུར་ལེན་པ་དེ་སྔོན་ལ་བྱེད་དགོས། སྡུག་བསྔལ་དང་བྲལ་བ་མ་བྱུང་ན་བདེ་བ་གི་དགའ་པོ་ཡོད་མ་རེད། ལག་པ་མེ་ལ་བཅུག་ནས་ཨ་ནི་བདེ་བ་ག་འདྲ་བྱུང་ནས་མྱང་ཡག་ཡོད་མ་རེད། ཨ་ནི་སྡུག་བསྔལ་མེད་པ་བྱས་ནས་ཨ་ནི་བདེ་བ་དེ་བདེ་བ་ཚོར་གི་ཡོད་རེད། དེ་ག་ནང་བཞིན་སྔོན་ལ་བདེ་བ་སྡུག་བསྔལ་དང་བྲལ་བ་སྙིང་རྗེ་གི་དམིགས་པ་རྩལ་དུ་བཏོན་སྡུག་བསྔལ་ཚུར་ལེན། བྱམས་པའི་དམིགས་པ་རྩལ་དུ་བཏོན་བདེ་བ་ཕར་གཏོང་། དེ་ཡག་པོ་བྱས་གཟབ་གཟབ་དངོས་གནས་དྲང་གནས་སྨིན་རྒྱུ་ཡོད་པ་འདྲ་པོ་ཅིག་བསྒོམས་ན་བློ་མ་བདེ་ཙམ་ཡོང་གི་རེད། ཨ་འོ་སེམས་ཅན་སྡུག་བསྔལ་ང་རེ་ལེན་ད་ང་ཞེ་པོ་ཅིག་ཆགས་འགྲོ་མོ་བསམ། ཞེད་སྣང་འདྲ་པོ་ཡོང་རྒྱུ་ཡོད་རེད། དེ་བྱུང་ན་ཡག་པོ་ཡོད་རེད། དམིགས་པ་ཡག་པོ་བྱེད་ཀྱི་ཡོད་པའི་རྟགས་རེད། ངས་བདེ་བ་ཕར་འགྲོ་གི་ནི་མ་རེད། དགོངས་ཁག་རེ་ཡིན། ཕན་ཡོན་ཡོད་གི་ཡོད་རེད་བསམ་དེ་འདྲ་བྱེད་ཀྱི་ཡོད་མ་རེད། ཡང་བསམ་རྒྱུ་ཡོད་མ་རེད། ང་ལ་སྨིན་རྒྱུ་ཡོད་པ་ཐག་ཆོད། རང་གི་བདེ་བ་ཕར་འགྲོ་རྒྱུ་ཡོད་པ་ཐག་ཆོད། དེ་ཡང་པའི་དཀོན་མཆོག་གི་པའི་ཐུགས་རྒྱུད་བསྐུལ། དཀོན་མཆོག་གིས་བྱིན་གྱིས་རློབ་རོགས་གནང་། དཀོན་མཆོག་གསུམ་གྱིས་སེམས་ཅན་གྱི་སྡུག་བསྔལ་ལ་ད་ལྟ་རང་སྨིན་བཅུག་རོགས་གྱིས། ངའི་བདེ་ལེགས་ཐམས་ཅད་སེམས་ཅན་ལ་ཕར་ད་ལྟ་རང་སྨིན་བཅུག་རོགས་གྱིས་ཐུགས་རྒྱུད་བསྐུལ། དཀོན་མཆོག་ལ་ནུས་པ་ཡོད་རེད། སངས་རྒྱས་ལ་ནུས་པ་ཡོད་རེད། ནུས་པ་ག་རེ་ཡོད་རེད་ཟེར། སངས་རྒྱས་ཀྱི་ཡོན་ཏན་ལ་དག་པ་རྣམ་པ་བཞི་ཟེར་ཡོད་རེད། དགེ་བཤེས་ཚོ་ལ་དྲིས་ཏེ་ངས་ཧམ་པ་ཙམ་ཤོད་མ་ད་ཁྱོད་ཚོ་ཧམ་པ་ཤོད་ལ་ཁོ་གཉིས་ཀྱིས་ང་དགག་པ་གཏོང་གི་རེད་ཕར་སླེབས་ནས། བྱས་ཙང་དག་པ་བཞི་ཟེར་ཡ་དེ་ལ་སྐུ་དག་པ་ཐུགས་དག་པ་ཡེ་ཤེས་དག་པ་ཟེར་ཡ་གཅིག་བཞི་ཡོད་རེད། གཉིས་དེ་ལ་འདི་རེད། ཡོད་པ་བསྒྱུར་བ་དང་མེད་པ་སྤྲུལ་བའི་ནུས་པ་ཡོད། ཡོད་པ་ཕར་བསྒྱུར་རྒྱུ་ཡོད། བྱས་ཙང་རང་གི་སྡུག་བསྔལ་གཞན་ལ་བསྒྱུར་རྒྱུ་ཡོད། སྡུག་བསྔལ་བདེ་བ་ལ་བསྒྱུར་རྒྱུ་ཡོད། བདེ་བ་སྡུག་བསྔལ་ལ་བསྒྱུར། གང་ཡང་བསྒྱུར་རྒྱུ་ཡོད་སངས་རྒྱས་ཀྱིས། མེད་པ་ཅིག་ནས་སྤྲུལ་རྒྱུ་ཡོད། མི་ལ་རས་པ་གིས་ཁོ་རང་གི་ན་ཚ་དེ་དགེ་བཤེས་རྩ་བོ་བ་མགོ་ལ་སྤོ་ནས་ག་འདྲ་བྱ་བཅུག་མི་འདུག། དགེ་བཤེས་རྩ་བོ་བ་གིས་པས་ཁྱེད་རང་སྨྱུང་ན་གང་དྲག་ང་བས། ད་ཁྱེད་རང་སྐྱེས་བུ་དམ་པ་དགོངས་པ་རྫོགས་ནས་ཕངས་པ། ཁྱེད་རང་སྨྱུང་གཞི་དེ་མི་ལ་སྤོ་ས་རག་རོགས་བྱས་ན་གང་དྲག་ཨ་ཟེར་བྱས་པ་རེད། ཡང་སྤོ་ས་ད་ཡོད་རེད་དེ་རང་གི་ན་ཚ་མི་ལ་སྤོ་ན་གང་ཡོང་། ད་འོ་ན་སྤོ་རྒྱུ་ཡོད་རུ་ཅན་ཐོག་ཤི་ང་ལ་སྤོ་རོགས་གྱིས་བྱས་པ་རེད། ད་སྐྱག་རྫུན་བཤད་བྱུང་བསམ་ཁོས། ད་ཁྱོད་ལ་སྤོ་ན་དེ་ཁྱོད་ངའི་ན་ཚ་དེ་ཆོག་པ་མི་འདུག་གསུངས། ངས་སྒོ་ཕ་གི་ལ་སྤོ་གི་ཡིན་ད་གསུངས། ཨ་ནི་ཏོག་ཙེ་དགོངས་ཀྱི་བསྐྱོན་ནས་ཨ་ནི་སྒོ་དེ་གི་ཚ་ཁོག་སི་པས། སྒོ་དེ་སྐད་ངན་ཞེ་པོ་ཅིག་འགུལ་སྐྱོད་གཏོང་ནས་ཕར་ནས་པས་ཞེ་པོ་ཅིག་བྱས། མི་ལ་རས་པ་ན་ཚ་མེད་པ་འདུག་གསུངས། རྩ་ཁོག་ཁོ་རང་དུག་དྲངས་བཞག་པ་རེད་ཡིན་རྒྱུ། དུག་ནད་སྨྱུང་གི་ཡོད། བྱས་ཙང་ཁོ་པས་ཕྱི་དགྲ་ལྟ་འགྲོ་རེད་དེ། དེ་ནི་ཡ་ད་ཁོས་མིག་འཕྲུལ་བསྟན་གི་འདུག་བྱས་པ་དྲན་པ་རེད་ཡང་ཁོས། ད་གི་ཞིག་དེ་ནི་ཚུར་བཞེས་པ་རེད། སྒོ་དེ་ཁ་ཁ་བཞག། ད་ཐོག་ཅིག་ང་རང་རང་ལ་སྤོ་རོགས་གྱིས་ཟེར་ཡང་ཁོས་ཨུ་ཚུགས་བྱས་ནས། ད་དེ་མི་ལ་སྤོ་རྒྱུ་ཡོད་ས་མ་རེད་བསམ། ཁོས་ང་ལ་སྤོ་རོགས་གྱིས་བྱས་པ། ད་ཁྱོད་ལ་སྤོ་ན་མི་ཆོག། ངའི་ན་ཚ་ཡོངས་རྫོགས་ཁྱོད་རང་ཆོག་མི་ཡོང་། ཆ་ཤས་ཀྱིས་སྤོ་བ་ཏོག་ཙམ་སྤོ་འོ་གསུངས་ནས་ཡང་ཏོག་ཙམ་དགོངས་པ་བཞེས་ནས་ཅིག་སྤོ་བཞག་དུས་དགེ་བཤེས་ཁོ་རང་ན་ཚ་གིས་བརྒྱལ་འགྲོ་གི་ཡོད་རེད། ཨ་ཙི་ཞག་པོ་ད་དེ་ག་འདྲ་བོ་ན་ཚ་ཅིག་འདུག། ངས་སྡིག་པ་བསགས་བཞག་བསམ། དེ་ནས་ནི་ཡར་ལངས་ཕྱག་འཚལ་ནས་དགོངས་པ་མ་ཚོམས། ལས་ཀ་འདི་ང་རས་བྱས་པ་ཡིན། ད་བྱུང་མ་སོང་ཟེར་བྱས་ནས་བཟོད་པ་གསོལ། ག་ཡེ་བྱས་མི་ཡོང་གསུངས། ཁྱོད་རང་འགྱོད་པ་སྐྱེས་ན་དེ་གས་འགྲིག་ག། ངས་ན་ཚ་མེད་པ་ང་རས་བྱས་ཆོག་གསུངས། ན་ཚ་ཕར་མེད་པ་བྱས། དགེ་བཤེས་ལ་ཆོས་གསུངས། རྩ་བོ་བ་ཇོ་མོ་ཉེ་བའི་རྟོགས་ལྡན་གཅིག་གི་གྲས་ལ་བས་ཉེ་བའི་སློབ་མ་གྲྭ་པ་གཅིག་གྲས་ལ་ཚུད་པ་རེད། འོ་དེ་འདྲ་ཡིན་ཙང་སྤོ་རྒྱུ་ཡོད་རེད། དེ་ན་དཀོན་མཆོག་ལ་དེ་སྤོ་རོགས་ཞུ་བ་རེད། ད་ཡང་ནི་དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་གཏོང་བའི། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། བླ་མ་མཆོད་པ་ན་དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན་ཟེར་ཚིག་དེ་ཡོད་མ་རེད། ཚིག་བཞི་རེད། དེ་ཡང་ཇོ་མོ་བཅུག་པ་རེད། དེ་གལ་ཆེན་པོ་ཡིན་ཙང་གཟབ་གཟབ་གཟིགས་གཟིགས་བྱས་ཐུགས་རྒྱུད་བསྐུལ་བའི་དོན་དག་ལ་བཅུག་པ་རེད། དང་པོ་གཉིས་ནི། སེམས་ཅན་གྱི་སྡུག་བསྔལ་རང་གིས་ལེན་ཡག་དེ་ཏོག་ཙམ་པས་ཅིག་མ་བདེ་ཙམ་འདུག་ན་ནི་རྩལ་སྦྱང་ཡག་འདྲ་བོ་ཅིག་དགོས་རེད། རྩལ་ཟེར་མཁན་དེ་སྦྱང་རྒྱུ་ཡོད་དང་། མཆོང་སྦྱང་རྒྱུ་ཡོད་རེད། མཆོང་རྒྱག་རྒྱག་རྒྱུ་སྦྱང་རྒྱུ་ཡོད་རེད། འཕག་འཚག་རྒྱག་རྒྱུ་སྦྱང་རྒྱུ་ཡོད་རེད། དཔེར་ན། བྱང་ཡོང་དུས་ཙམ་པས་མཐོ་པོ་ཅིག་སྒང་ལ་མར་ཆུ་ནང་ལ་མཆོང་འགྲོ་གི་འདུག་བ། ད་དེང་སང་མི་ཚོས་རྩལ་སྦྱང་། སྤུ་གུ་ཆུང་ཆུང་རྩལ་མ་སྦྱང་མཁན་ཅིག་དེ་མར་མཆོང་ཤུ་སི་ཕར་རྩལ་རེད། ཉིན་རེ་གཅིག་ལ་ཆུ་ནང་མཆོང་ཟེར་མཆོང་ནུས་ཀྱི་ཡོད་མ་རེད། མཆོང་ན་མི་འགའ་ངོ་ཐོན་གྱི་ཡོད་མ་རེད། བྱང་ཡོང་དུས་ས་ཡོད་དོ་ཨ་ཅེ་མ་ཆུའི་ནང་ལ་མཆོང་ཆོག་ལ་འོ་མ་མཆོང་ཡག་འདུག་སྟོན། འདྲ་ཆགས་ལ་བྱེད་ཀྱི་ཡོད་རེད། ཁོ་སྦྱངས་སོང་བ་རེད། རྩལ་སྦྱངས་པ་རེད། དེ་ག་ནང་བཞིན་གཏོང་ལེན་ལ་རྩལ་དེ་སྦྱང་དགོས་ཡོད་ན་ལེན་པའི་རིམ་པ་རང་ནས་བརྩམ་གསུང་ཡ་དེ་རེད། གཏོང་ལེན་གཉིས་པོ་སྤེལ་མར་སྦྱང་། ལེན་པའི་རིམ་པ་རང་ནས་བརྩམ། ད་སེམས་ཅན་གྱི་སྡུག་བསྔལ་ལེན་ཡ་དེ་ལ་ཏོག་ཙམ་བློ་མ་བདེ་ཙམ་ཅིག་གིས་ལེན་སྙིང་མ་འདོད་པ་འདྲ་པོ་དེ་འདྲ་འདུག་ན། རང་གི་སྡུག་བསྔལ་ལེན་དགོས་རེད། ཨ་ལས་མི་ཡི་སྡུག་བསྔལ་མ་ལེན། རང་གི་དོ་དགོང་དགོང་དག་རང་ལ་ཡོང་ཡ་འདུག་རང་གཅིག་དེ་བསྡད། རང་གཅིག་དེ་བསྡད། ད་རང་དགོང་དག་གི་རང་དེ་དེ་བསྡད། ད་ལྟའི་རང་དེ་དེ་བསྡད། སྔ་ཕྱི་གཉིས་བྱས། དགོང་དག་གི་རང་གི་སྡུག་བསྔལ་གང་ག་ཚུར་ལེན་ནས་རང་གི་སྣ་ཁུང་གཡོན་པ་ནས་ཞུགས། བདེ་ལེགས་དེ་ཕར་གཏོང་དེ་སྒོམ། དེ་གནོད་གི་མ་རེད། དེ་གནོད་གི་མི་འདུག་ད་སང་ཉིན་གྱི་རང་གི་སྡུག་བསྔལ་དེ་ལེན། དེ་ནས་ག་འདྲ་ལེན་བཞག་ནས་རང་གི་སྡུག་བསྔལ་རང་གིས་ལེན་པ་རེད། དེ་མི་ཡོང་ན་ཚ་གཏོང་ཡ་གང་ཡང་ཡོད་མ་རེད། དེ་མེད་པ་ཡིན་ཙང་ད་ཡང་དེ་ཁ་ཕར་སྤོ་སེམས་ཅན་གྱི་སྡུག་བསྔལ་རང་གིས་ལེན། དེ་འདྲ་བྱས་སེམས་ཅན་སྡུག་བསྔལ་རང་གིས་ལེན་ནས་སྨིན་ཡོང་དུས་ལམ་སང་ན་ཡོང་གི་མ་རེད། རྩལ་དེ་སྦྱང་ཡོང་དུས། ཆུ་ནས་མར་མཆོང་མཁན་མཐོ་པོ་ནས་མར་མཆོང་བཞག་ནས་ཁོ་རང་གིས་བདག་སུ་ཤི་བྱེད་ཀྱི་མ་རེད། དེ་ག་ནང་བཞིན་གོམས་ཡོང་བ་རེད། ད་དེ་འདྲའི་བྱུང་ནས་བླ་མ་ཐུབ་པའི་དཀོན་མཆོག་ཐུགས་རྒྱུད་བསྐུལ་དོན་སེམས་ཐག་རྦད་ཀྱིས་བཅད་ནས་སེམས་ཅན་གྱི་སྡུག་བསྔལ་ད་ལྟ་རང་སྨིན་རོགས་བྱས་ན་བསམ་བློ་ཐག་ཆོད་པོ་ཡག་པོ་ཅིག་བྱས་ནས་ཐུགས་རྒྱུད་བསྐུལ་བའི་གསོལ་འདེབས་དང་འབྲེལ་བའི་སྒོ་ནས་འདོན་དགོས་རེད། བྱས་ན་དེ་ལ་རྟ་ཅིག་གཏོང་གི་འདུག་ཨང་། ཁ་སང་ཁྱོད་ཚོ་རྟ་ཡག་པོ་བཏང་སོང་འདུག་ན། ཨ་ནི་སེམས་ཅན་ཐམས་ཅད་ལ་གཏོང་ལེན་སྒོམ། ཤར་ཕྱོགས་ལ་སྒོམ། ལྷོ་ཡི་ཕྱོགས་ཀྱི་སེམས་ཅན་ལ་སྒོམ། ནུབ་ཀྱི་ཕྱོགས་ལ་སྒོམ། བྱང་གི་ཕྱོགས་ལ་སྒོམ། སྒོམ། དམྱལ་བ་ལ་སྒོམ། ལྷ་ལ་སྒོམ། ལྷ་མ་ཡིན་ལ་སྒོམ། འོ་དེ་འདྲའི་ཚེ་རེས་མོས་རེས་མོས་ཀྱིས་ཚང་མ་ལ་སྒོམ་ཡང་། དེ་འདྲའི་ཚེ་བསྒོམས་ནས་ཨ་ནི་བའི་སེམས་ཅན་གྱི་སྡུག་བསྔལ་གཏོང་ལེན་སྒོམ་རིམ་བཞིན་ལ་སྡུག་བསྔལ་ཚང་མ་ཚུར་ལེན་ནས་སེམས་ཅན་སྡུག་བསྔལ་དང་བྲལ་སོང་བསམ་པས་དགའ་ལྷང་ལྷང་བྱས། ད་བདེ་བ་ཕར་གཏོང་། རང་གི་བདེ་བ་དང་མ་སེམས་ཅན་ལ་བཏང་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་སོང་བསམ་པས་སེམས་དགའ་བ་བྱས། ཡང་སེམས་ཅན་སྡུག་བསྔལ་གྱིས་མནར་བ་སྙིང་རེ་རྗེ་བསམ་པས་སྙིང་རྗེ་བྱས། སྡུག་བསྔལ་དེ་བདེ་བ་དང་ལྡན་རོགས་བྱས་ན་ཨ་བསམ་པ་རུ་བྱས་ནས། ཨ་ནི་སྡུག་བསྔལ་དང་བྲལ་འདོད་ཀྱི་བསམ་པས་ཀུན་ནས་བསླངས་ཏེ་སེམས་ཅན་གྱི་སྡུག་བསྔལ་བླངས་པས་ཡང་ཚུར་བླངས་བདེ་བ་ཕར་བཏང་། འོ་དེ་འདྲའི་བྱས་ནས་རྩལ་སྦྱངས་ནས་བྱམས་སྙིང་རྗེ་གཉིས་པོ་དེ་ཡག་པོ་སླེབས་འོང་། ཐུན་མར་གྲོལ་ཡོང་དུས། ཆོས་པ་དེ་ཡི་གེ་པོ་ལ་ཤ་ཤ་ཆོས་བྱེད་མཁན་དེ་རང་ཐ་མལ་པ་མ་ཐོན། བདུད་ཆེ་བ་སྒྲུབ་བྱེད་བསམ་བློ་རྩ་ནས་མེད་པ་དེ་ནི་བསམ་ངན་སྦྱོར་ཚོགས་གང་ག་ཡང་བསམ་བློ་གཏོང་ཕྱི་ལོགས་མ་སླེབས་དུས་སྤྱོད་ངན་ངན་པ་སྒོམ་ལུགས་བསྟན་བསྡད་རྒྱུ་ཡོད་མ་རེད། བསམ་བློ་དེ་ཕྱི་ལོགས་མ་ཐོན་མཚམས་ལ་འཁེལ་དགོས་རེད། ཐུན་གྱི་ཐུན་མཚམས་ལ་མ་ཕན་ན་གང་བྱེད། ཐུན་ལ་བྱང་ཆུབ་སེམས་ཡག་ཐག་ཆོད་སྒོམ། ཐུན་མཚམས་ལ་གཞན་ལ་གནོད་པ་ཡག་ཐག་ཆོད་བྱེད་རྒྱུ་བསམ་བློ་གཏོང་། ཐུན་ལ་བྱམས་པ་སྒོམ། ཐུན་མཚམས་ལ་ཁོང་ཁྲོ་སྒོམ། ཐུན་ལ་སྙིང་རྗེ་སྒོམ། ཐུན་མཚམས་ལ་བའི་ཞེ་སྡང་གདུག་རྩུབ་སྒོམ། ཨ་ནི་གལ་ཡོད་མ་རེད་དེ། རང་ལ་རྩེད་མོའི་ཐོག་ལ་སྐད་ཆ་དེ་འདྲ་ཡོང་གི་འདུག་དང་པོ་སྤྱོད་འཇུག་དེ་སྡེ་སྣོད་གསུམ་ག་རེད་ཟེར་ང་དེ་འདྲ་བྱུང་། འདི་ནི་མངོན་པའི་སྡེ་སྣོད་རེད། མ་རེད། མདོ་སྡེ་སྡེ་སྣོད་རེད་ང་ཚོ་ཟེར་འདི་རེད། ཁ་ཤས་མངོན་པའི་སྡེ་སྣོད་ཡིན་ཟེར་གི་ཡོད་འདྲ། སྤྱོད་འཇུག་མངོན་པའི་སྡེ་སྣོད་ཡིན་ཟེར་མཁན་དེ་སྤྱོད་འཇུག་ལེའུ་དགུ་པ་ནང་ལ་སྟོང་ཉིད་ཀྱི་སྐད་ཆ་བཤད་ཡོད་ཙང་དེ་བྱས་པ་རེད། མདོ་སྡེ་སྡེ་སྣོད་ཡིན་དགོས་ཡག་དེ་ལེའུ་བརྒྱད་ཡ་བརྒྱད་དེ་དཔེ་མདོ་རེད། བསླབ་པ་གསུམ་གྱི་ནང་ནས། བྱང་གཞུང་ཤུགས་ཆེ་བ་དེ་ཚོ་བསམ་གཏོང་དགོས། སྤྱོད་འཇུག་མདོ་སྡེ་སྡེ་སྣོད། ད་ང་ལྕོགས་རྒྱུ་མེད་མ་གཏོགས་སྡེ་སྣོད་གསུམ་དུ་བསྡུ་བའི་སྡེ་ཚན་གདོང་བཅས་ཡོང་ས་ཆ་གི་གདོང་བཅས་དེ་འདྲའི་དེ་འདྲའི་སྐད་བཤད། ད་སྤྱོད་འཇུག་དེ་ཡག་པོ་ཞེ་པོ་རེད། སྡེ་སྣོད་གསུམ་ཀའི་གོ་ཆོད་པ་རེད། ཅོག་གོ་སྙོག་དེ་ལ་སློབ་གཉེར་བྱས་ན་ཡག་པོ་རེད། སྔར་སྲས་དང་ཨའོ་ཨའོ་ད་སྤྱོད་འཇུག་དེ་ག་འདྲ་ཡིན་འགྲོ། སྤྱོད་འཇུག་ཁྲིད་སྤྱོད་འཇུག་ཉན་བྱེད་མཁན་ཚོ་ཁོང་ཁྲོ་ཚ་རུ་བསམ་པ་གནག་རུ། འཁོན་འཛིན་ཆེ་རུ་འགྲོ་གི་འདུག་བ། གཏིང་ནག་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཟེར་མཁན་བྱུང་ང་ལ། དེ་སྤྱོད་འཇུག་གི་སྐྱོན་མ་རེད། བྱེད་མཁན་གྱི་སྐྱོན་རེད་མ་གཏོགས་སྐྱོན་དེ་སྤྱོད་འཇུག་ལ་བཏགས་ནས་དེ་འདྲའི་ཟེར་མཁན་བྱུང་དེ། དེ་ཚོ་མི་རྩེད་མོ་རེད་མ་གཏོགས་གཞན་ད་ཆོས་ལ་གོ་བ་ཐོབ་ཡག་འདྲ་པོ་རེད། རྩེད་མོ་འདྲ་པོ་རེད། རྩེད་མོ་དེ་འདྲ་ཡོང་དགོས་ཡག་གི་རྩ་བ་ཡང་ཨ་ནི་ཆོས་དེ་ས་བདག་རྡོ་བདག་བྱེད་ཚང་མ་ལ་གི་ཆོས་བཤད་སྤྱོད་པ་ངན་པ་བསྟན། དེ་འདྲ་བྱེད་ཀྱི་བྱས་རེད། ཆོས་བཤད་མཁན་ཚོ་གི་ཡག་པོ་བྱེད། ཁ་ནས་བཤད་པ་དང་ལག་ལེན་མཚུངས་པ་རུ་ཅིག་དགོས་ངེས་དེ་རེད། ཇི་ལྟ་བ་བཞིན་མཚུངས་པ་ང་ཚོ་སུ་ལ་ཡིན་ནའི་ཡོང་གི་རེད་མ་རེད་དེ། ཡིན་ནའི་ཏོག་ཙམ་པས། གཞན་ལ་གནོད་པ་དེ་ཏོག་ཙམ་འཛེམ། ཁོ་པ་ཆེ་ཙེ་རུ་བྱེད། བསམ་པ་བཟང་ཙེ་རུ་བྱས་ནས་ཕྱིར་མ་བྱས་ཤིང་། བསམ་ངན་སྦྱོར་རྩུབ་བྱས་ཏེ་ཧ་ཅང་གི་ཆོས་པའི་བསམ་ངན་སྦྱོར་རྩུབ་དེ་རིལ་བུ་ཞེ་པོ་ཅིག་རེད་བ་དེ། དེ་འདྲ་ཡིན་ཙང་། གཞུང་ཆེན་13་མང་པོ་18་བློ་ལ་ཡོད་ནས་དེ་ག་རེད་ཟེར་མཁན་ང་ཚོ་རྩད་ཤོར་རེད་ཅེས་གོ་དུས། རྩད་ཤོར་རེད་དེ་རྩད་བརྒྱབ་པའི་ཐ་མ་མཁན་པོ་སངས་རྒྱས་བསྟན་འཛིན་ཁྱེད་རང་སོང་། འདི་གཅིག་པུ་དེ་རྩད་བརྒྱབ་རེད་གར་ས། ཟུར་ཟུར་དེ། རིན་ཆེན་ཁོ་གཉིས་དང་པོ་སྤྱི་ཡོངས་ཀྱི་བཤད་རྗེས་མ་ཁོ་གཉིས་རྩད་ཤོར་སོང་རེད། ཁ་སང་སངས་རྒྱས་བསྟན་འཛིན་འདྲ་གི་མི་འདུག་ནི་གཞུང་རྒྱ་ཆེན་པོ་མཐོང་མཁན་ནི་མཐོང་མཁན་རང་རེད། འོ་དེ་འདྲ་ཡོང་གི་ཡོད་ད་ཨ་ལས་དུས་ཚོད་མ་འགྱུར་གྱི་ཡོད་མ་ད་ཡང་ཡང་གྲོང་ད་དེ་འགྱུར་གི་མ་རེད་ཁོང་སེམས་ནང་ཧོན་གི། ད་ཐུན་གྱི་སྒང་ལ་བསམ་བློ་གཏོང་བ་དེ་ཐུན་མཚམས་ལ་འཁེལ་དགོས་རེད། ཐུན་མཚམས་ལ་ཡོད་པའི་བསམ་ངན་སྦྱོར་རྩུབ་དེ་ཕར་བཞག་ནས་གཞན་ལ་ཕན་བདེ་བསམ་སྦྱོར་བྱེད་པ་ནང་བཞིན་བསམ་པ་དེ་སྦྱོར་བ་ལ་ཕར་བསྟར་ལག་ལེན་ལ་བསྟར་དགོས་རེད། བསྟར་བ་ཡིན་ཟེར་མི་གཅིག་གཉིས་ལ་ཡོད་པ་དེ་ཕར་སྤྲད་ངེས་འབྱུང་སྤུ་སུ་སྤྲོད་ཨེ་ན་སྤང་དགོས་བྱས་རུ་གུ་མ་དུས་བསྡད་ཀྱི་ཡོད་མ་རེད། བསམ་པ་བཟང་པོ་བྱས། ཁོག་པ་ཆེན་པོ་བྱས། གནོད་པ་མ་བྱས་པ་བྱས། ཁ་ནས་ཡོད་པའི་ མི་ལ་ཚིག་རྩུབ་མ་སྨྲ་བ་བྱས། མི་དགེ་བ་སྤོང་། དགེ་བ་སྒྲུབ། སྤྱོད་པ་ཡག་པོ་ཅིག་ཨ་ཐུར་ལྟ་དགོས་རེད་མ་གཏོགས་སོ་སོའི་དེ་སུ་ཙི་ཅིག་ཡོད་པ་དེ་རྡེབ་རྡེབ་གཏོང་རྒྱུ་ཡོད་མ་རེད་ཟེར་བ་དེ་ལབ་རོགས་བྱེད་ཡང་། ས་ཆེན་པོ་ལ་བཞུགས་མཁན་ཚོས་ཀྱི་དངོས་ཀྱི་ཉམས་ལེན་དེ་ང་རང་ཚོ་གི་ཡིད་སྨོན་བྱས་ནས་ཉམས་ལེན་བྱེད་དགོས་རེད་བ། ས་ཐོབ་སོང་ན་དངོས་གནས་དྲང་གནས་སྐེ་བཅད་ནས་སྤྲད་གི་རེད། རྐང་པ་བཅད་ལག་པ་བཅད་སྤྲད་གི་རེད། དེ་ཚོ་ལ་བས་ཡིད་སྨོན་བྱས་དེ་འདྲ་མ་འོངས་པ་ན་ཅིག་བས་ངས་ཅིག་ལྟོས་ཤིག་དེ་འདྲ་ཅིག་ཐུབ་པ་ཅིག་བྱས་བསམ་པ་འདྲ་བོ། བས་བློ་སྦྱོང་སྨོན་ལམ་རྒྱག་བསམ་དང་ཕན་པའི་དངོས་གཉེན་དང་། སེམས་ཅན་རྣམས་ལ་སེམས་མཉམ་ཉིད། གཏོང་དང་བཤེས་གཉེན་སྟོན་པ་དང་། དམ་ཆོས་དམིགས་པ་ཚོལ་བ་དང་། རྟག་ཏུ་ངེས་འབྱུང་སེམས་ཉིད་དང་། སངས་རྒྱས་སྐུ་འདོད་དགའ་བ་དང་། ཆོས་སྟོན་པ་དང་ལྡན་པ་ཡི། ཚིག་ནི་10་པ་ཡིན་པར་འདོད་ཟེར། ཡོན་ཏན་10་དེ་ས་དང་པོ་གི་ཡོན་ཏན་རེད། སེམས་ཅན་རྣམས་ལ་སེམས་མཉམ་ཉིད་མ་ཟ། ཚིག་ནི་10་པ་ཡིན། འདི་དག་རང་བཞིན་མི་དམིགས་པས། ཡོངས་སུ་བརྟག་ཕྱིར་སངས་རྒྱས་བསྟན་ཟེར་ཡ་དེ་ཡོན་ཏན་10་པོ་དེ་ལ་ས་དང་པོ་མོ་གི་སུ་གཅིག་ལ་ཡོད་རེད་དེ། ཡིན་ནའི། རང་བཞིན་གྱིས་མེད་པར་རྟོགས་པའི་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྒོ་ནས་ཉམས་ལེན་དེ་བྱས་པ་དེ་ས་10་པའི་ཡོན་ཏན་10་རེད། ཡོངས་སྦྱོང་10་ཟེར་ཡ་དེ། ཡོངས་སྦྱོང་ཁྱོན་བསྡོམས་འདི་77་ཡོད་རེད། ད་ང་རང་ཚོ་སློབ་གཉེར་བ་དགེ་བཤེས་རྣམ་པ་ཚོ་ལ་བཤད་རྒྱུ་ཡོད་རེད། སློབ་པ་བྱེད་པའི་དགོས་པ་རེད། དཔེ་ཆ་བལྟས་ཚར་འདི་ཚོ་ཉམས་ལེན་བྱེད་སྨོན་ལམ་རྒྱག་ས་བཅས་མ་བྱས་ན་གང་བྱེད། བསམ་དང་ཕན་པའི་དངོས་གཉེན་དུ་བསམ་ཟེར་ཡ་དེ་མགོ་སྐོར་མ་བཏང་གཡོ་སྒྱུ་མ་བྱེད། མགོ་བདེ་དྲན་འཕྲུལ་བྱས་ནས་མ་བྱེད། སེམས་དྲང་པོ་བྱས་ནས་སེམས་ཀྱི་བསམ་པ་རྣམ་པར་དག་པ། བསམ་པ་དག་པ་ཅིག་དགོས། ཕན་པའི་དངོས་གཉེན་བསམ་པ་ཡོད་པ་ནང་བཞིན་ཕན་པའི་སྦྱོར་བ་ལ་སོང་ནས་ཕན་བདེ་སྒྲུབ་པའི་དངོས་པོ་ཉིད་ལ་བརྩོན་པ་ཅིག་དགོས་རེད། སེམས་ཅན་རྣམས་ལ་སེམས་མཉམ་ཉིད་ཟེར་ཡ་དེ་སེམས་ཅན་རྣམས་སེམས་མཉམ་པ་ཉིད་དུ་སྒྲུབ་པ་དེ་ད་ང་ཚོ་ཁག་པོ་རེད་བ་ཡ། སེམས་བཏང་སྙོམས་བྱས་ནས་པས་ཉེ་རིང་ཆགས་སྡང་མེད་པར་གྱུར་སེམས་ཅན་རྣམས་སེམས། གཏོང་དང་བཤེས་གཉེན་སྟོན་པ་དེ་ས་དང་པོ་ཡིན་ན་པས། སྦྱིན་པའི་ཕར་ཕྱིན་ལྷག་པ་ཡིན་ཙང་། ཨ་ནི། ལུས་པའི་ཡན་ལག་དང་གང་ག་ཁ་སྦྱོང་དང་གང་ག་གཏོང་གི་རེད་བ། ཡིན་ནའི་ལྷག་པར་གཏོང་དང་། བཤེས་གཉེན་སྟོན་པ་དེ་དགེ་བའི་བཤེས་གཉེན་སྟོན། ད་དེ་འདྲ་ཡིན་ཙང་ཡོངས་སྦྱོང་དེ་ཚོ་གྲངས་ཀ་མ་བརྩིས། ག་འདྲས་འདུག་ས་དང་པོ་ཡོངས་སྦྱོང་10་དེ་ག་འདྲས་རེད། ཨ་ལི་དང་པོ། ས་བདུན་པའི་ཡོངས་སྦྱོང་20་རེད། ས་དགུ་པའི་བར་དུ་རེད། ཡོངས་སྦྱོང་76་ཡོད། 10་པ་ལ་ཡོངས་སྦྱོང་གསུམ་ཡོད་མ་རེད། མ་གསུང་དགོས་ཡ་དེ་10་པ་ལ་ཡོངས་སྦྱོང་གི་སྒོ་ནས་མ་བཤད་པ་འབྲས་བུ་ས་ཡིན་གྱི། འབྲས་བུ་ས་ཡིན་ཡ་དེ་སངས་རྒྱས་ཀྱི་ས་དང་གཅིག་པ་རེད། ཤེས་སྒྲིབ་སྤངས་མ་སྤངས་ཀྱི་ཁྱད་མ་གཏོགས་སངས་རྒྱས་རང་རེད། ས་10་པའི་བྱང་ཆུབ་སེམས་དཔའ་དེ་སངས་རྒྱས་ཀྱི་མིང་གིས་བསྟན་པ་ཡིན། རྫོགས་པའི་སངས་རྒྱས་མེད་ཀྱང་སངས་རྒྱས་ཡིན་ཅེས་པ་ད། གཞུང་ཆེན་པོ་ནང་བཤད་ཡ། རྫོགས་པའི་སངས་རྒྱས་མ་ཡིན་པའི་སངས་རྒྱས་བཞག་པ་རེད། ད་སྐད་ཆ་བཤད་ན་དཔེ་ཆ་བ་གཅིག་ཡིན་ན་ལམ་སང་ཁོ་གསུང་གོ་གི་རེད་མ་གཏོགས་གཞུང་ཆེན་པོ་ལ་ལྟ་རོགས་བྱེད་གི་མ་རེད། སངས་རྒྱས་ཡིན་པ་ད་ཁྱེད་འགའ་རེ་སངས་རྒྱས་སེམས་ཅན་གཉིས་ཀ་ཡིན་པ་ལ་ཟེར་མདོག་ཁ་པོ་ཡོད་རེད། ཡོད་རེད་དེ་གཞུང་ཆེན་པོའི་བཤད་ལུགས་ལ་ལྟ་གི་ཡིན་ན་ཨ་ནི་དཔེ་གོ་བ་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་དེ་ཚོ་གཞུང་ཆེན་པོ་ཉམས་བྱས་པ་དེ་སོ་སོ་དགོངས་ནས་རྒྱུད་ལ་ཅི་ཐུབ་གི་མ་རེད། དེ་འདྲ་ཉམས་ལེན་བྱེད་ས་ལ་ཡང་མཁས། མཁས་པ་དེ་བསམ་བློ་ཡག་པོ་གཏོང་། གཏོང་བ་དེ་ལས་ཀ་སྤྱོད་ངན་ཤོར་གི་འདུག་ན་དགོངས་ད། མ་ཡིན་པ་ཅིག་བྱས་ཤོར་གི་འདུག་ཚུར་དགོངས། ཡག་པོ་ཅིག་མ་བྱས་ན། དེ་ནི་བས། སྟོང་ཕྲག་ཉི་མས་གྲོལ་དུས་ཁྱད་པར་ཅན། རྐྱེན་ཅུང་ཟད་བརྩི་དུས་ཐ་མལ་པ། གྲོད་ཁོག་རྒྱགས་ཉི་མ་དྲོན་པོ་བྱུང་ཚད་ལས་བྱེད་དུས་པའི་བསམ་པ་བཟང་པོ་སྐྱེས་བུ་དམ་པ་བྱེད། རྐྱེན་ཏོག་ཙམ་འཕྲད་འོང་དུས་ཐ་མལ་པ་རང་བྱེད། བས། ཐ་མལ་པ་བས་ཐལ་ཆ་ཞིག་ནང་བཞིན་བྱེད་གལ་ཡོད་མ་རེད། དེ་ཡོད་རེད། དཔེ་ཆ་ན་ཡོང་དེ། ད་དེ་ཚོ་བསྡུས་མི་དགོས། དེ་བརྗོད་ཡ་མེད། ངས་འདི་ལ་འཕྲོས་དོན་བཤད་པ་ཡིན། ད་ཐུན་གྱི་སྐབས་ལ་བསམ་བློ་གཏོང་ཡ་དེ་ཐུན་མཚམས་སུ་བས་ལག་ལེན་ལ་བཀལ་ཨ་ཐུབ་ལྟ་དགོས་རེད། པའི་ཕྱིར། ཐུན་མཚམས་མ། གར་ས། ད་དེ་འགྲོ་གི་མི་འདུག་དེ་ལ་དྲན་པ་བསྐུལ་བའི་ཕྱིར། གར་ས། དེ་ལ་དྲན་པ་བསྐུལ་བའི་ཕྱིར། ད་མིང་གི་དང་པོ་མ་རེད་བ། སྤྱོད་ལམ་གང་དུ་ཚིག་གིས་སྦྱང་ཟེར། དེ་ལ་དྲན་པ་བསྐུལ་བའི་ཕྱིར། སྤྱོད་ལམ་གང་དུ་ཚིག་གིས་སྦྱང་། ད་ཐུན་མཚམས་ནང་སླེབས་དུས་དྲན་གསོ་གཏོང་། ག་རེ་ལབ་དགོས། བདག་ལ་བདག་བདེ་མིན་བདག་གིས་མ་བསྟེན་མི་ཤོག་ཟེར་ཡ་དེ་ལབ་ན་ཐུང་ཐུང་རེད། འགྲོ་བའི་སྡུག་བསྔལ་གང་ཅི་ཡང་རུང་། དེ་ཀུན་བདག་ལ་ཕན་ཕྱིར། བྱང་ཆུབ་སེམས་དཔའ་ཀུན་ནས་འགྲོ་བ་འདི་ལ་འགོད་པར་ཤོག་ཟེར་ཡ་འདྲ་བོ། དེ་ཚོ་ཁ་ནས་སྐྱོར་གི་སྐྱོར་གི་ལབ་པས་དྲན་གསོ་གཏོང་གི་གཏོང་གི་ཐུན་མཚམས་ཀྱི་ལས་ཀ་དེ་བག་མེད་ལ་ཤོར་ཡོང་། དེ་སྦྱོང་ཤོག་ཅེས། ད་ལྟ་ང་ཚོ་བས་ལུས་ངག་ཡིད་གསུམ་འཇུག་པ་གཅིག་སྒྲིལ་བྱང་ཆུབ་སེམས་དེ་ལ་སྡུག་རུས་རྒྱག་ཡག་གི་བསམ་བློ་གཏོང་གི་ཡོད་རེད། ད་ཨ་ལས་དེ་ཚོ་ཐུན་མཚམས་ལ་བས་དྲན་པ་བསྐུལ་བའི་ཆེད་དུ་བས་མ་བརྗེད་པའི་ཆེད་དུ་ཁ་ནས། བདག་གཞན་མཉམ་བརྗེ་དགོས་པས་གཏོང་ལེན་གཉིས་པོ་དེ་ལ་བས་དྲན་གསོ་གཏོང་ཡག་གི་དོན་ཚིག་དེ་ལབ་གི་ལབ་གི་བྱེད། བདག་ལ་དེ་དག་སྡིག་མི་བྱེད། བདག་གིས་མ་ལུས་དེ་མི་ཤོག་ཟེར་པུ་རུ་པུ་རུ་ལབ་དགོས་རེད། བདག་ལ་སེམས་ཅན་གྱི་སྡིག་པ་ཚུགས་མེད། རང་གི་དགེ་བ་ཕར་མི་ཡག་དེ་རེད། བདག་ལ་དེ་དག་སྡིག་མི་བྱེད། བདག་གིས་མ་ལུས་དེ་མི་ཤོག་གཏོང་ལེན་གྱི་ཁུངས་དེ་རེད། བྱང་ཆུབ་སེམས་སྒོམ་དགོས་རེད་བ། བྱས་ཙང་ཨ་ལས་གཏོང་ལེན་དེ་ཡག་ཐག་ཆོད་སྒོམ། སྒོམ་ཚར་ནས་དེ་ནི་བསམ་བློ་གཅིག་བཏང་ཡ། ད་ངས་བདེ་སྐྱིད་ཕར་གཏོང་སྡུག་བསྔལ་ཚུར་ལེན་ཡག་དེ་ང་རས་བསམ་བློ་བཏང་ནས་ལེན་པ་རེད་མ་གཏོགས། དངོས་གནས་དྲང་གནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་རུ་ཆེ་ཆེ་ངའི་མགོ་ལ་ཚུར་སླེབས་པ་ཡང་བྱུང་མ་སོང་། ངས་བདེ་སྐྱིད་པའི་སེམས་ཅན་ཐམས་ཅད་ལ་ཁ་ཚུད་པའི་ལམ་སང་དེ་འདི་རེད་ཟེར་ཕོད་ཕོད། ཚོད་བརྒྱབ་པ་ནང་བཞིན་གྱི་ཕན་ཐོགས་པ་ཡང་བྱུང་མི་འདུག་ད་སེམས་ཅན་ཁོ་རང་ཚོ་གིས་བདེ་བ་སྒྲུབ་ཤེས་ཀྱི་མ་རེད། སྡུག་བསྔལ་སྤང་ཤེས་ཀྱི་མ་རེད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་སྡུག་བསྔལ་དང་བྲལ་ཡག་གི་ལས་ཀ་དེ་སེམས་ཅན་གྱིས་བྱེད་ཐུབ་ས་མ་རེད། དེ་ང་རས་བྱས་གཏོང་བསམ་ད། བས་ངས་བྱས་བསམ་པ་དེ་སེམས་ཐག་བཅད་ཡག་དེ་ལྷག་བསམ་རེད་ད། བྱམས་སྙིང་རྗེ་གཉིས་ཀྱིས་བས་སྡུག་བསྔལ་དང་བྲལ་རོགས་བྱས་ན་བསམ། བདེ་བ་དང་ལྡན་རོགས་བྱས་ན་བསམ་པའི་བས་བརྩེ་བ་དེ་ཤས་མི་བཟོད་པ་བས། ཅིག་ཞེ་དྲག་གི་ཤ་ཚ་ཆེན་པོ་ཅིག་གི་བརྩེ་བ་དེ་དང་བས་ཡོད་རེད་དེ། དེ་རང་རང་བྱས་བསམ་པ་དེ་ཡོད་མ་རེད་བ། ལྷག་བསམ་གྱི་དེ་རང་གི་ཁུར་དུ་ལེན་ནས་སོ་སོ་ལ་ཁུར་དུ་བབས་པ་རུ་རང་གི་ཁུར་དུ་ལེན་པ་དེ་ལྷག་བསམ་རེད། ཁུར་དུ་ལེན་མ་ལེན་གྱི་ཁྱད་པར་མ་གཏོགས་གཅིག་པ་རེད། ད་དེ་ལ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་དང་། དེ་ལ་ལྟ་བས་བསྒྱུར་བ་དང་། སྤྱོད་པས་བསྒྱུར་བ་མ་འདས་བསམ་པས་བསྒྱུར་བ་སྦྱོར་བས་བསྒྱུར་བ་གཉིས། བསམ་པས་བསྒྱུར་བ་ལ་ལྟ་བས་བསྒྱུར་བ་དང་། བྱང་ཆུབ་སེམས་ཀྱིས་བསྒྱུར་བ་གཉིས། སྤྱོད་པས་བསྒྱུར་བ་བཅས་བསྒྱུར་བ་བཞི། ཨ་ནི་དེ་འདྲས་བྱས་ནས་ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ་ཟེར་ཡ་དེ་བར་དུ་ཏོག་ཙམ་ཡོད་རེད། ད་མདོར་བསྡུས་ན་དེ་གི་བས་གཏོང་ལེན་དེ་ཡག་པོ་ཅིག་བསྒོམས་ཚར་ནས་དོན་དུ་ཡང་སྙིང་བྱམས་པ་སྙིང་རྗེ་གཏོང་ལེན་བསྒོམས་ནས། ཨ་ནི་གཏོང་ལེན་གྱི་ཞེ་དྲག་མ་ཕན་པ་ཙང་རང་གི་དང་དུ་ལེན་པའི་ལྷག་བསམ་བྱས་ཏེ་སྐྱེས་ཚར་སོང་ན། ཨ་ནི་བྱང་ཆུབ་སེམས་སྐྱེ་ཡག་དེ། བྱམས་དང་སྙིང་རྗེ་ལྷག་པའི་བསམ་པ་ཡིས། འགྲོ་རྣམས་སྲིད་མཚོ་ཆེ་ལས་སྒྲོལ་བའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས་ཟེར་ཡ་དེ་རེད། ད་ཨ་ལས་སྐྱིད་པོ་དེ་བཞག་སྔོན་དུ་བྱང་ཆུབ་སེམས་མཆོག་དེ་རུ་ལུ་སྔོན་ལས་ཟུར་ཙམ་ཞིག་བཤད་བཞག་ན་ཡང་དུས་ཚོད་རྫོགས་འགྲོ་ཡོད་འགྲོ། དེ་ནི་ཡང་ད་དུང་བཤད་དགོས་འདུག་བཤད་ཆོག་ལྷག་བསམ་གྱིས་རང་གི་ཁུར་དུ་ལ་སེམས་ཅན་ཐམས་ཅད་ཀྱི་བདེ་བ་དང་ལྡན་པ་སྡུག་བསྔལ་བྲལ་བ་ང་རས་བྱས་བསམ་བློ་ཐག་བཅད་ཚར་བྱས། ད་འོ་ན་ཁྱོད་རས་བྱེད་ཐུབ་ཀྱི་རེད་པས། སེམས་ཅན་ཐམས་ཅད་ཕ་མཐར་བཞག་སེམས་ཅན་གཅིག་གི་དོན་ཡང་རྫོགས་པ་བྱེད་ཐུབ་ཀྱི་མ་རེད། ད་ལྟ་ཁ་ཐབས་མེད་པ། བྱས་ན་ད་ལྟ་གོང་ནས་རེད་པས། ལམ་སང་ད་ངས་སྨན་མི་ལ་ཕན་པ་བྱེད་དགོས་ཀྱི་འདུག་ཟེར། ངས་སྨན་གཏོང་ན་ཕན་གི་ཨ་རེད། ངས་ཤིང་བཟོ་ན་ཕན་གི་ཨ་རེད། ཚེམ་བུ་རྒྱག་ན་ཕན་གི་ཨ་རེད། དེ་འདྲའི་ཟེར་ཡག་དེ་བྱབ་ཆུང་གི་སྐད་ཆ་རེད། སྨན་གཏོང་ན་ཕན་ནད་པ་ཁ་ཤས་ལ་ཕན་འགྲོ། གཞན་ཕན་ཡག་མ་རེད། ཚེམ་བུ་རྒྱག་ན་མི་མགོ་ལོག་ཁ་ཤས་ཚེམ་འགྲོ། བླ་མ་ལན་ཁ་ཅན་ཕན་འགྲོ། ད་སེམས་ཅན་ལ་ཕན་བདེ་སྒྲུབ་ཟེར། སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་དགོས། སེམས་ཅན་ཐམས་ཅད་ལ་ཕན་བདེ་ག་འདྲས་སྒྲུབ་དགོས་འདུག་དེ་སུས་ཕན་གི་འདུག་རང་གིས་མ་ནུས་ན་ད་ནུས་པ་ཅིག་ཡོད། སུས་ཕན་གི་འདུག་བསམ་བློ་གཏོང་དགོས་རེད། ཨ་ཙི་ད་ཞེ་པོ་ཅིག་རེད། སེམས་ཅན་ལ་ཕན་བདེ་སྒྲུབ་དགོས་རེད་ཨ་བསམ། སོ་སོའི་པེ་ཤག་ཡོད་པ་དེ་ཕར་སྤྲད། ཇ་མ་འདྲ་པོ་དང་རྩམ་པ་ཡོད་པ་དེ་ཕར་སྤྲད་བཞག་ན་སེམས་ཅན་བརྗེ་པོ་རྒྱག་རྒྱུ་ཅིག་ལ་ཕན་གི་རེད། ད་དེ་རྫོགས་སོང་ན་ད་ག་རེད། སོ་སོའི་འགྲོ་སྟངས་མ་ཤེས་པ། སྒོམ་དེ་མེད་པ་བྱས། ལྷག་བསམ་སྙིང་རྗེ་ཅི་ལ་ཡི་བརླག་ཨ་ནི་དཀའ་ལས་ཁག་པོ་བྱས། ཨ་ཁ་ཏག་ཏག་རེད་མི་འདུག་བསམ། དེ་གྱོང་གཏོང་མཁན་གྱི་ཆོས་དེ་རེད། ཆོས་དེ་ཡག་པོ་མ་རེད། གཞུང་འབུ་སྲིན་སྐྱེས་པ་དེ་བྱ་ཁོག་མ་ཁོག་མེད་ཁར་བྱ་ཁོག་མ་ཁོག་ལ་གྱོང་གཏོང་སྲིད། བོད་ལ་སྐད་ཆ་དེ་ཡོད་དང་། ངེས་འབྱུང་འབུ་སྲིན་སྐྱེས་པའི་ལམ་སང་ཆོས་ཀྱི་དུས་དེ་ཨ་ཙི་ཆག་པོ་རེད། ད་དཔེ་སྙིང་པོ་ག་ཡེ་མི་འདུག་ཅེས་ཁ་སྐོམ་སྐར་མ་ཕན་ཡ་ཡོད་མ་རེད། ནོར་ལོངས་སྤྱོད་ཕན་ཡ་ཡོད་མ་རེད། ད་ཤི་དགོས་རེད་ཟེར་ཁ་བྱས་པའི་ངེས་འབྱུང་འབུ་སྲིན་སྐྱེས། བྱ་ཁོག་ནང་གི་བྱ་དེ་བ་རྒྱ་ཉག་པ་བཟོ། མ་ཁོག་ནང་མར་དེ་བ་རྒྱ་བྱ་ཉག་པ་འཐུང་། སང་ཉིན་བྱ་མར་མེད་པ་བྱས་སྟོང་པ་བྱས་དེ་ངེས་འབྱུང་ཁོ་ཡི་བརླག་ཚར་བྱས། དེ་འདྲ་ཡོད་རེད། ད་བོད་ཀྱི་དཔེ་སྐད་ཆ་རེད། དེ་ཡང་ཚོ་དེ་བྱ་འཐུང་གི་ཡོད་མ་རེད། ཆུ་བྱ་ལ་ཀོ་ལ་འཐུང་འགྲིག་རེད། སྔོན་མ་བོད་ལ་འཕན་པོ་ཟེར་ས་ལུང་པ་དེ་ནང་ལ་མི་ཚང་གཅིག་གི་རྒྱུ་ནོར་ཟད་ནས་རྩམ་པ་རྦད་རྫོགས། ཟ་ཡ་རྩ་ནས་མེད་པ་བྱས། མི་ཚང་ཆེན་པོ་ཡིན་པ་རེད། ནང་མི་མང་པོ་བྱས། ཨ་ནི་རྫོགས་སོང་དུས་ཀ་ཕྱི་རྒྱལ་འདི་རྒྱལ་མེད། ཕྱི་ལ་ཡང་འགྲོ་མ་ཐུབ། གང་ག་གྲོད་ཁོག་ལྟོགས་པ་ཉལ་བསྡད་ནས་ནང་མི་གང་ག་ཤི་གྲབས་བྱེད་ཀྱི་ཡོད་རེད། དེ་ནས་ནང་གི་ཕ་རྒན་དེ་ཡར་ལངས་དེ་པོ་ལ་ཡར་འཚོལ་ག་ཕྱིན་ཙང་། སྔས་མ་མི་ཚང་ཆེན་པོ་ཡིན་དུས་ལུག་ཤ་ཐེབས་གཅིག་རག་པ་རེད། ལག་པ་གཅིག་ཤ་ཐེབས་གཅིག་ཤ་ཐེབས་གཅིག་ཚུར་ཁྱེར་ཡོང་། ཡན་པ་ཡིན་ན་ཏོག་ཏོག་གཏུབས་ནས་པའི་སྤུ་གུ་སྤུ་རུ་ཕ་པའི་ཅིག་བཟའ་མི་བཟའ་ཚང་གང་ག་སྤྲད་གི་རེད་བ། ཕ་རྒན་གྱིས་མ་སྤྲད་པ་རེད། ཨང་ཁྱེར་འོང་ཤ་དེ་གཏུབས་ཁོ་ར་གཅིག་པོ་གིས་ཟས་བཞག་པ་རེད། པ་རེད། གྲོད་ཁོག་རྒྱགས་པ་རེད་བ། ཤ་ཟོས་བུ་སོགས་ཀྱི་ཟ་རྒྱུ་ཡོད་རེད། ང་རང་བྱས་ཙང་ཡར་ལངས་ནས་ཕྱིན་པ་རེད། མ་འགྲོ་ནས་ས་ཨ་ག་པ་ཡིན་ས་པ་འགྲོ་ནས་རྒྱ་གྲོད་ཁ་བཙལ་འགྲོ། རྩམ་པ་དང་ཕྱེ་ཡ་ཁྱེར་ཡོང་ནས་ཆོ་ཚད་ཁྱེར་ཡོང་ཡར་ཡོང་ནས་ནང་མི་གང་ག་གསོ་ཐུབ་པ་བྱུང་བ་རེད། ཤ་ཐེབས་ཀྱིས་ཟས། ཨ་ནི་ཁོ་རང་གྲོད་ཁོག་རྒྱགས་ཀྱི་རེད་བ། ཐང་ཐང་ཆགས་པ་རེད། ཨ་ནི་ཕྱི་ལོགས་མར་ཐོན་འགྲོ། གྲོང་པ་གཞན་དག་ལ་ཕར་འགྲོ། ཟ་ཡག་གི་རྒྱ་གྲོད་ཁ་བཙལ་འགྲོ། ཆོ་ཚད་ཀྱིས་ཁྱེར་ཡར་ཡོང་ནང་མི་གང་ག་གསོ་ཐུབ་པ་བྱུང་བ་རེད། ད་གིན་ཤ་དེ་ག་བགོ་བཤའ་དང་གང་ག་ཁ་ལ་རི་རི་བླུགས་བཞག་ན་ཚང་མ་ལོག་གིས་ཟས། ཡང་གང་ག་གྲོད་ཁོག་ལྟོགས། ཡང་ལྟོགས་ཤི་ཐེབས་ཀྱི་རེད། རྩམ་པའི་ཅིག་དགོས་རེད། ད་རང་ལ་ཅིག་ཁྲག་ལ་ཆེན་པོ་པད་ཤག་འདྲ་པོ་ཅིག་ཡོད་ན། སེམས་ཅན་ཐམས་ཅད་ཀྱི་བདེ་བ་ངས་སེལ་དགོས། སེམས་ཅན་ལ་ཕན་བདེ་སྒྲུབ་དགོས་བསམ། དེ་ཁས་གང་གདོང་གདོང་ཅིག་བདེ་བ་སྤྲད་འགྲོ་ན། ཁ་ཤས་ལ་སྤྲད་ཚར་ན་གང་ག་ལ་མེད་པ་བྱས། ཨ་ནི་ཆོས་བྱེད་མི་ཐུབ། སྒོམ་རྒྱག་མི་ཐུབ། གང་ཡོད་མ་རེད། དེ་ལས་ཨ་ལས་སྔོན་ལ་རང་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་དགོས་རེད། སེམས་ཅན་གྱི་དོན་བྱེད་ཐུབ་མཁན་སུ་རེད་བལྟ་ནས། སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་མཁན་དེ་སངས་རྒྱས་མ་གཏོགས་ཡོད་མ་རེད། སངས་རྒྱས་གཅིག་པོ་རེད། དེ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་བྱེད། ཨ་ལས་སྔོན་ལ་སེམས་ཅན་རེ་རེ་གི་དོན་དག་པའི་ལྟར་སྣང་དུ་བྱེད་ཀྱི་མ་བསྡད་པ་བྱས། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱས། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་ཀྱི་འདུག་བསམ་ནས། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་འདུག་བསམ་པ་བསམ་བློ་དེ་འཁོར་ཡོང་དུས་བྱང་ཆུབ་སེམས་སྐྱེ་ཡོང་བ་རེད། དེ་འདྲ་ཡིན་ཙང་ད་སངས་རྒྱས་ཐོབ་ནི་ག་རེ་ཡོད་འགྲོ་ཟེར་ཡང་སངས་རྒྱས་ངོ་མ་ཤེས་མཁན་གྱི། སངས་རྒྱས་མང་པོ་སངས་རྒྱས་ཚར་རེད་གས་ཕན་གི་མི་འདུག་བ་བསམ་དྲན་གི་ཡོད་རེད་ཡང་། གི་མི་འདུག་ད་སངས་རྒྱས་གོ་འཕང་ཐོབ་ནས་སེམས་ཅན་ལ་ཕན་གི་མ་རེད། ཁོ་རང་ཚོ་ནང་བཞིན་སངས་རྒྱས་དེ་བ་ཅིག་མ་མཐོང་ས་ཅིག་དེ་ཡང་ཡལ་སྡོད་གི་རེད་བསམ། And you will ཁྱེད་རང་ཚོ་སྐྱབས་འགྲོ་ཡག་པོ་ཤེས་ན་སངས་རྒྱས་ངོ་ཤེས་དགོས་རེད། ཐོག་མར་སྐྱེས་བུ་འབྲིང་གི་སྐབས་སུ་སྐྱབས་འགྲོ་སྐབས་དུས་ནས་སངས་རྒྱས་ཟེར་མཁན་དེ་སངས་རྒྱས་ནས་དེ་ནས་སྐུ་བཞི་ཐོབ་སྐོར་དང་ལོངས་སྐུ་སྤྲུལ་སྐུ་ཆོས་སྐུ། ཆོས་སྐུ་ལ་གཉིས་རེད། ངོ་བོ་ཉིད་སྐུ་དང་ཁོ་གཉིས་སྤངས་རྟོགས་གཉིས་བྱས། ད་ཨ་ལས་དང་པོ་ལོངས་སྐུ་རེད། གཙོ་བོ་དེ་ལོངས་སྤྱོད་རྫོགས་པའི་སྐུ་དེ་འོག་མིན་པའི་སངས་རྒྱས་ཀྱི་ཞིང་ཁམས་ནང་ལ་ལོངས་སྤྱོད་རྫོགས་པའི་མཁའ་སྤྱོད་ཡན་ལག་བདུན་ལྡན་སྐུ་ད་ལྟ་བཞུགས་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པའི་ལོངས་སྐུ་ཡང་ད་ལྟ་བཞུགས་ཡོད་རེད། ང་ཚོས་མཇལ་ཐུབ་ཀྱི་མ་རེད། འདི་བ་ཡང་ཡོད་རེད། ལོངས་སྤྱོད་རྫོགས་པའི་སྐུ་གིས་མ་ཁྱབ་ས་གི་ས་ཆ་ཡོད་མ་རེད། ཐུགས་ཀྱིས་གང་ཁྱབ་སྐུ་ཡིས་ཁྱབ་དགོས་རེད། ང་ཚོས་མཇལ་གི་མ་རེད། ང་ཚོ་བསགས་སྦྱོང་ཡག་པོ་བྱས། སྒོམ་ཡག་པོ་བྱས། བྱང་ཆུབ་སེམས་སྒོམ་བརྒྱབ། བྱང་ཆུབ་སེམས་རྟོགས། སྒོམ། སྟོང་ཉིད་རྟོགས། སྟོང་ཉིད་སྒོམ། སྟོང་ཉིད་དང་བྱང་ཆུབ་སེམས་གཉིས་བསྒོམས་ནས་ཐེག་པ་ཆེན་པོའི་ཚོགས་ལམ་ཐོབ། སྦྱོར་ལམ་ཐོབ། མཐོང་ལམ་ཐོབ་སོང་འཕགས་ལམ་ཐོབ་ཡོང་། ད་འཕགས་པའི་གང་ཟག་རེད། འཕགས་ལམ་ཐོབ་སོང་ན་སངས་རྒྱས་འདི་ག་ཡོད་རེད། འཁྲིས་ལ་ཡོད་རེད། ལོངས་སྐུ་མཇལ་གི་རེད། དེ་དུས་ལོངས་སྐུ་མ་མཇལ་ནས་རང་མགོ་ཐོན་ཚུལ་ཅིག་རེད་ཚར་རེད། འཕགས་ལམ་ཐོབ་དུས། རང་མགོ་ཐོན་དུས་རང་མགོ་ཐོན་དུས་གཞི་ནས་མཇལ་གི་རེད། ད་ལྟ་མཇལ་གི་མ་རེད། ཉམ་ཐག་བསྡད་དུས། རྣམ་པ་མི་དགོས་པའི་དུས་ཀྱི་བཟང་གྲོགས་ཡིན་ལ། ད་ལྟ་ཉམ་ཐག་པའི་སྐབས་འདི་དགེ་བའི་བཤེས་གཉེན་འདི་ལ་བཀའ་དྲིན་ཆེ་བ་མེད་གསུང་ཡ་ཡི་བྱེད་པ་དང་། ལོངས་སྐུ་དེ་རང་མགོ་ཐོན་དུས་གཞི་ནས་མཇལ་གི་རེད། དེ་དུས་སྟོན་པ་དགོས་པ་མ་རེད། གྲོགས་པོ་བཟང་བ་འདྲ་ཅིག་རེད། ད་ལྟ་འུ་ཐག་ཨ་ཆད་འུ་ཐུག་སྟེ་ངན་སོང་གཡང་ཁ་ལ་འགྲིམས་ནས་ཉམ་ཐག་བསྡད་པའི་སྒང་ལ་ལོངས་སྐུ་གིས་ད་ག་ཚོད་ཕན་གི་མི་འདུག་སུས་ཕན་རེད་ཟེར་ན་རང་ལ་ཆོས་གསུང་མཁན་དགེ་བའི་བཤེས་གཉེན་འདི་བཀའ་དྲིན་ཆེ་གི་རེད་གསུང་གི་ཡོད་རེད། It is དེ་ལོངས་སྐུ་བཀའ་དྲིན་མི་ཆེ་ཟེར་བ་མ་རེད། དགེ་བའི་བཤེས་གཉེན་ཆོས་གསུངས་པ་དེ་ལོངས་སྐུའི་བཀའ་དྲིན་རེད། ལོངས་སྐུ་གི་སྤྲུལ་པ་དུ་མ་སྤྲུལ་ནས་ནི་ཁོ་རང་གིས་མ་མཇལ་ནས་མཇལ་མཁན་མཆོག་གི་སྤྲུལ་སྐུ་ཤཱཀྱ་ཐུབ་པ་ལ་སྤྲུལ། ཆོས་ཀྱི་འཁོར་ལོ་བསྐོར། བསྟན་པ་སྤེལ། ཡང་སེམས་ཅན་གྱི་བསོད་ནམས་ཟད་ནས། མཆོག་གི་སྤྲུལ་སྐུ་མཇལ་ཐུབ་མཁན་གྱི་སེམས་ཅན་རྫོགས་འགྲོ་དུས། ཨ་ནི་མྱ་ངན་འདའ་བའི་ཚུལ་གནང་བ་རེད། ཚུལ་གནང་བ་མ་གཏོགས་སྟོན་པ་ཤཱཀྱ་ཐུབ་པ་མྱ་ངན་འདའ་ཡ་ཡོད་མ་རེད། ཞིང་ཁམས་གཞན་པ་དང་མང་པོ་བཞུགས་ཡོད་རེད། ཕེབས་ཡོང་དུས་འཛམ་བུ་གླིང་ནས་སྟོན་པ་ཤཱཀྱ་ཐུབ་པ་ཕེབས་དུས་སྟོན་པ་ཤཱཀྱ་ཐུབ་པ་བྱེ་བ་ཕྲག་བརྒྱ་ཡོད་རེད། བྱེ་བ་བརྒྱ། གླིང་གཞན་པ་ཚོ་ན་ཡོད་རེད། ད་ལྟ་ཡང་གཞན་དག་ན་ཡོད་རེད། ད་དེ་ནང་བཞིན་ཤཱཀྱ་ཐུབ་པ་མྱ་ངན་ལས་འདའ་འགྲོ་དུས་ཡང་ཁོང་མྱ་ངན་ལས་འདས་འགྲོ་དུས་ང་རང་ཚོ་དཔེ་གཡུག་ཀྱང་མཐོང་ཡོད་མ་རེད། མ་འོངས་པ་ན་སངས་རྒྱས་མེད་ན་ང་ཚོ་ག་རེ་བྱེད་དགོས་བསམ་པའི་དོགས་པ་བྱུང་དུས་ཁྱོད་ཚོ་སེམས་སྡུག་མི་དགོས། ད་ང་ཤི་ཚར་ནས་ངའི་པའི་མཁན་པོ་སློབ་དཔོན་དགེ་བའི་བཤེས་གཉེན་པའི་གྲོགས་པོ་བདུད་བུད་མེད་སྨྱོན་པ་ཚུན་ཆད་ལ་སྤྲུལ་ནས་ངས་ཁྱོད་རང་ཚོའི་དོན་དག་བྱེད་ཀྱི་རེད་ད་གསུངས་ནས། བྱས་ཙང་དགེ་བའི་བཤེས་གཉེན་ཡང་ཡོང་གི་རེད། སངས་རྒྱས་ཀྱི་སྤྲུལ་པ་ལ་ང་རང་ཚོ་ལ་ཕན་པའི་སླད་དུ་བས། ཅིག་བདུད་ལ་སྤྲུལ་ནས་ཡོང་གི་ཡོད་རེད། སྨྱོན་པ་འདྲ་པོ་དེ་འདྲ་ལ་སྤྲུལ་ནས་ཡོང་གི་ཡོད་རེད། གང་ཕན་ཆེ་བས། ཨ་དེ་འདྲ་ཡིན་ཙང་། སངས་རྒྱས་དེ་བཀའ་དྲིན་ཆེན་པོ་རེད། ལོངས་སྐུ་མ་མཇལ་ཡ་དེ་ང་རང་ཚོ་མ་བྱུང་བ་རེད། ང་རང་ཚོ་སྒྲིབ་པས་བསྒྲིབས་བསྡད་པ་རེད། སྤྲུལ་སྐུ་དངོས་སུ་མ་མཇལ་བ་དེ་ང་རང་ཚོའི་སྒྲིབ་པས་བསྒྲིབས་པ་རེད། སངས་རྒྱས་མ་བྱུང་བ་མ་རེད། ལྷ་ཡི་རྒྱལ་པོའི་ཆར་བབས་ཀྱང་། ས་བོན་མེད་རུང་མི་འཁྲུངས་ལྟར། ཨ་ལེ་ཨོ་དེ་ཅི་ལ་འོ་སི་ཡ། སེམས་ཅན་གྱི་དོན་མཛད། སེམས་ཅན་ལས་མང་ཙམ་ཅིག་གི་སྤྲུལ་པ་ཡོད་དང་སེམས་ཅན་རེ་རེ་ལ་སྤྲུལ་པ་མང་པོ་སྤྲུལ་ཡོད་རེད། ང་རང་ཚོ་ལ་སྤྲུལ་པ་མང་པོ་བྱོན་ཡོད་རེད། ཡོད་ཟེར་ང་རང་ཚོ་རྒྱུད་པའི་སྣོད་དུ་མ་རུང་བ་བྱས་ལས་ངན་སྒྲིབ་པས་བསྒྲིབས་ནས་ད་ལྟ་དངོས་སུ་ཕན་མ་ཐོགས་པ་སངས་རྒྱས་ཀྱི་ཆར་པ་དཔེར་ན་ཆར་པ་བབས་ཡོང་ན་ཡང་ས་བོན་ཡོད་པ་ས་བོན་མ་རུལ་བ་དེ་སྐྱེ་ཡོང་རེད། ས་བོན་རུལ་འཇོག་དེ་སྐྱེ་གི་མ་རེད། ང་ཚོ་ད་ལྟ་ས་བོན་མེ་ཡིས་ཚིག་བསྡད་པའི་བཟོ་འདྲ་རུལ་བསྡད་པའི་བཟོ་འདྲ་བྱས་ནས་ནུས་པ་དེ་ཡང་ཐོན་མི་ཐུབ་བསྡད་པ། སངས་རྒྱས་ཤཱཀྱ་ཐུབ་པ་ང་ཚོས་མ་མཇལ་རེད། ལས་ཀྱིས་བསྒྲིབས་མཇལ་མ་ལོ་རེད། མ་གཏོགས་རྒྱུན་ཆད་ཡོད་མ་རེད། ང་རང་ཚོ་སེམས་ཅན་སྐྱེས་འབུ་སྲིན་ཡན་ཆད་དམྱལ་བ་དུད་འགྲོ་ག་ག་མེད་ལེ་པའི་སྟོང་མ་ཚར་གི་བར་དུ་སངས་རྒྱས་ཀྱི་སྤྲུལ་སྐུ་རྒྱུན་ཆད་དགོས། གཞན་འཁོར་བ་ཅི། སྤྲུལ་སྐུ་རྒྱུན་མ་ཆད་པའི་གཞུག་གུ་དེ་སངས་རྒྱས་ཀྱི་མཛད་པ་འཕྲིན་ལས་རྒྱུན་ཆད་གི་མ་རེད། འོ་ཡ་འཁོར་བ་ཇི་སྲིད་ལས་འདི་རྒྱུན་མི་འཆད་པར་འདོད། གང་གིས་སྲིད་པ་ཇི་སྲིད་པར། འགྲོ་ལ་ཕན་པ་སྣ་ཚོགས་དང་། མཉམ་དུ་མཛད་པའི་སྐུ་དེ་ནི། ཐུབ་པའི་སྤྲུལ་སྐུའོ་གསུངས་ནས་སྤྲུལ་སྐུ་དེ་དེ་འདྲ་ཅིག་ཡིན། ལོངས་སྐུ་ལོངས་སྤྱོད་རྫོགས་པའི་སྐུ་དེ་ནི་སངས་རྒྱས་ཚར་ནས་འཁོར་བའི་མྱ་ངན་ལས་འདས་པ་དང་ག་གེ་ཡོད་མ་རེད། འཁོར་བ་མ་སྟོངས་བར་དུ་བཞུགས་ཀྱི་རེད། དེའི་རིང་ག་ལ་ཁོང་གི་སྤྲུལ་པ་དེ་ལ་བས་འཁོར་བ་མ་སྟོངས་བར་དུ་སྤྲུལ་སྐུ་རྒྱུན་མ་ཆད་དང་སྤྲུལ་སྐུ་བས་སྤྲུལ་པ་ཡར་བསྡུ་གི་འདུག་སྤྲུལ་སྐུ་སྤྲུལ་སྐུ་བྱས་ནས་གང་ལ་གང་འོས་སྤྲུལ་པ་དེ་རྒྱུན་མི་ཆད་པར། འོ་དེ་བཞིན་འཁོར་བ་འདི་རེད་བ། གང་། སྲིད་པ་ཇི་སྲིད་པར། འགྲོ་ལ་ཕན་པ་སྣ་ཚོགས་མཉམ་དུ་མཛད་པའི་སྐུ་དེ་ནི་ཐུབ་པའི་སྤྲུལ་སྐུ། ཁོ་རང་མཇལ་རྒྱུ་མེད་ན་ཡང་ཁོ་རང་གི་སེམས་ཅན་རང་རང་སོ་སོ་ལ་བས་ གང་ལ་གང་འཚམས་པ། ལས་དག་པ་ཚོ་ལ་བས་ཤཱཀྱ་ཐུབ་པ་གི་བཟོ་རུ་མཆོག་གི་སྤྲུལ་སྐུ་སྤྲུལ། དེ་མིན་པ་ཚོ་ལ་དགེ་བའི་བཤེས་གཉེན་ལ་སྤྲུལ། དེ་མིན་པ་ཚོ་ལ་བས་ཅིག་བས་ཐ་མལ་པ་ལ་སྤྲུལ། རང་དང་རང་མཉམ་ལ་སྤྲུལ། བྱ་ལ་སྤྲུལ། རི་དྭགས་ལ་སྤྲུལ། ཟས་ཟ་ཡ་ལ་སྤྲུལ། ཆུ་ལ་སྤྲུལ། བས་ས་རྡོ་རི་བྲག་ལ་ཡིན་ཆད་ནས་སྤྲུལ། ཞིང་ཁམས་ལ་སྤྲུལ། འོ་ད་སྤྲུལ་པ་སྣ་མིན་སྣ་ཚོགས་སྒོ་ནས་སེམས་ཅན་ལ་ཕན་ཐབས་མཛད། ག་རེ་གིས་ཕན་གི་འདུག་འདི་ལྟར་སྤྲུལ་ནས་བས་སངས་རྒྱས་ཀྱི་སྤྲུལ་པའི་སེམས་ཅན་གྱི་གྲངས་ལས་ལྷག་ཙམ་ཅིག་གིས་སྤྲུལ་ནས་སངས་རྒྱས་ཀྱི་སྤྲུལ་པ་དེ་བས་སེམས་ཅན་གྱི་ཚུལ་དང་བས་སེམས་ཅན་དང་མཉམ་པར་མཛད་ཡ་དེ་ལ་སྤྲུལ་སྐུ་ཟེར་གི་རེད་ཅེས་པ་རེད། མཉམ་དུ་མཛད་པའི་སྐུ་དེ་ནི་ཐོབ་པའི་སྤྲུལ་སྐུའོ་ཅེས་པ་རེད། བྱས་ན་སྤྲུལ་སྐུ་ལ་རྒྱུན་ཆད་ཡ་ཡོད་མ་རེད། འཁོར་བ་མ་སྟོངས་བར་དུ། སྤྲུལ་སྐུ་རྒྱུན་མ་ཆད་ན་སངས་རྒྱས་ཀྱི་ཕྲིན་ལས་རྒྱུན་ཆད་ཡ་ཡོད་མ་རེད་གསུངས་པ་རེད། དེ་བཞིན་འཁོར་བ་ཇི་སྲིད་ལས་དེ་རྒྱུན་མི་ཆད་པ་ལས་དེ་ཕྲིན་ལས་རེད། ད་ཨ་ལས་དེ་རིང་ད་ག་ཚོད་བཞག་དེ་བཤད་ཚར་ཚར་ཡ་ཡོད་མ་རེད། བཤད་དགོས་རེད་བྱུང་ན། དེ་བཤད་ནས་ཤེས་རོགས་བྱས་ན་སྐྱབས་འགྲོ་ལ་ཆད་ཡོང་། ཡིད་སྨོན་སྐྱེ་ཡ་ཚུན་ཆད་ཡོང་གི་རེད། དགེ་བཤེས་ཚོ་གིས་ནི་དེ་ཡག་པོ་གསུང་དགོས་རེད། སངས་རྒྱས་ཀྱི་ཡོན་ཏན་བཤད། ཆོས་ཀྱི་ཡོན་ཏན་བཤད། དགེ་འདུན་གྱི་ཡོན་ཏན་བཤད། རང་གི་སློབ་གཉེར་བྱས། སངས་རྒྱས་ཀྱི་ཡོན་ཏན་དཔེ་ཆ་ནང་ལོགས་ལ་ལྟ་ཚར་ནས་སྦས་ནས་མི་ལ་གསང་དགོས་ཡ་མཁན་གང་ཡོད་མ་རེད། སངས་རྒྱས་ཡོན་ཏན་ང་ཚོ་རྐུ་མ་རྐུ་བ་དེ་མ་རེད། དེ་སྦས་བཞག་དགོས་ཡ་ཡོད་མ་རེད། སོ་སོ་སྐད་ནས་དོན་གཉེར་བྱེད་ཁ་བྱེད་དགོས་རེད། མ་བྱེད་པ་བྱེད། བྱ་ཉག་པ་གཅིག་པོ་ལ་མགོ་འཁོར་བསྡད་རྒྱུ་ཡོད་མ་རེད། ཡང་ད་ཆོས་དང་ལྡན་པ་དེ་ངས་བྱེད་ཀྱི་ཡིན་ཟེར་བས་སོ་སོའི་ཁུར་དུ་བླངས་ནས། དེ་ལ་ལྷག་བསམ་ཟེར་གི་རེད་པ། ལྷག་པའི་བསམ་པ་སྐྱེས་ཚར་སོང་ན་ཨ་ནི། སེམས་ཅན་གྱི་དོན་དེ་སྒྲུབ་དགོས་པ་ཡིན་ཙང་། སུས་སྒྲུབ་ཐུབ་ཀྱི་འདུག་ད་སངས་རྒྱས་མ་གཏོགས་ཡོད་མ་རེད་ཟེར་བྱ་བའི་མ་དེ་རིང་འོ་ད་དེ། སངས་རྒྱས་ཀྱི་གོ་འཕང་དོན་དུ་སེམས་ཅན་གྱི་དོན་མཐའ་དག་བདེ་བླག་ཏུ་སྒྲུབ་ཐུབ་པ། དེ་མ་ཐོབ་བར་དུ་ཨ་ནི། སུ་འདྲ་ཅིག་ཡིན་ནའི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཐུབ་པ་ཁག་པོ་རེད། རང་འཇིགས་པ་ལས་སྒྲོལ་གཞན་འཇིགས་པ་ལས་སྒྲོལ་བའི་ཐབས་མཁས་ཟེར་ཡ་དེ། གང་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་ཟེར་ཡ་དོན་དག་དེ་ཤེས་ན། སངས་རྒྱས་ཀྱི་ཡོན་ཏན་ཡག་པོ་ཤེས་དགོས་རེད། དེ་གིས་ཕན་གི་རེད་འདི། ད་གང་ལྟར་ཡིན་པས། དེ་ཁ་ཐུག་ལ་ཡོད་རེད། སངས་རྒྱས་མ་གཏོགས་པ་ང་ཡིན་སུ་འདྲ་ཅིག་ཡིན་ཟེར་ནས་ཁ་པོ་ཁ་པོ། ང་རང་ཚོའི་འཇིག་རྟེན་པ་ཚོ་གི་བའི་སྐྱབས་འགྲོ་བྱེད་ས་གི་ཡོད་དོ་མེད་དོ། གཞན་དག་གི་བའི་ཚངས་པ་བརྒྱ་བྱིན་དབང་ཕྱུག་ཁྱབ་འཇུག་དེ་ཚོ་ལ་སྐྱབས་གནས་མཐར་ཐུག་བྱས་ནས་དེ་རིང་སང་ཉིན་སྐྱབས་འགྲོ་ཕལ་ཆེ་བ་དེ་བྱེད་ཀྱི་ཡོད་རེད། མཐོ་བ་བྱེད་མཁན་ནི་སྐྱེ་གནས་མཐོ་བ་ཚངས་པ་རེད། ཚངས་པའི་གོ་འཕང་ལེན་ནས་མ་ཤི་བར་དུ་སྐྱིད་པོ་ཡོད་རེད་ཀོ། འདོད་པའི་ལྷ་མཐོ་ཤོས་ཤིག་རེད། རེད་དེ་ཁོས་གཞན་རྗེས་སུ་འཛིན་པ་ལ། འཁོར་བ་ལས་གྲོལ་ཡ། སངས་རྒྱས་ཐོབ་རྒྱུ་ཕར་ལྟར་བཞག་འཁོར་བ་ལས་གྲོལ་བའི་བླང་བྱ་དང་དོར་བྱ་འདི་དང་འདི་བྱ་བ་རེད་ཟེར་ཁོས་བཤད་ཐུབ་ཀྱི་ཡོད་མ་རེད། བླང་དོར་བསྟན་ཐུབ་ཀྱི་ཡོད། ཁོ་རང་ཡང་སྐྱེ་བ་ཤི་ཚར་བ་དང་མི་འགྲུབ་པའི་ངེས་པ་ཡོད་མ་རེད། འབྱུང་བ་བཞི་པོ་སྐྱེ་བ་དང་ཐིམ་པའི་རིག་པ་བཤད་ཡ་མེད་ནི། གཡོ་སྒྱུ་བྱེད་དགོས་བྱུང་བ་རེད། གཡོ་སྒྱུ་ཚངས་པའི་སྒྲས་བྱ་རུ་ཁོ་ལ་གཡོ་སྒྱུ་ཡོད་པའི་རྒྱུ་མཚན་དེ་རེད། ཁོ་ག་ནས་སྐྱེ་བ་རེད། གང་དུ་ཐིམ་འགྲོ་གི་རེད་ཟེར་དྲན་བྱུང་བ་ཁོ་ལ། ཁོ་བཤད་ཡ་ཡོད་མ་རེད། བཤད་ཡ་མེད་ཙང་ང་ཚངས་པ་ཡིན། ཚངས་པ་ཆེན་པོ་ཡིན་ཟེར་སྐད་ཆ་གཞན་པ་བཤད་ནས། མགོ་སྐོར་བཏང་གཡོ་སྒྱུ་བྱས་ནས་བས། བྱས་ཙང་རྒྱུ་མཚན་དེ་ཡི་ཆ་ནས་ཚངས་པ་ལ་ཉོན་མོངས་པ། གཡོ་སྒྱུ་ཡོད་པའི་རྒྱུ་མཚན་དེ་དེ་རེད། ཨ་ནི། ཕུང་པོ་ཀུན་འབྱུང་གསུམ་ནི་སྤངས་ཡོད་མ་རེད། སྣ་ཁ་གསུམ་སྤངས་ཡོད་མ་རེད། སྒོམ་སྤང་ལ། སྲེད་པའི་འདོད་ཆགས། འདོད་པའི་འདོད་ཆགས་ཀྱི་སྲེད་པའི་འདོད་ཆགས་ནི་སྤངས་ཡོད་མ་རེད། ད་ནང་བཞིན་གྱི། ཨ་ནི། རྒྱགས་པ་ནི་སྤངས་ཡོད་མ་རེད། ཉོན་མོངས་པ་མང་པོ་སྤངས་ཡོད་མ་རེད། སྤང་ཐུབ་ཀྱི་མ་རེད། ཚངས་པ་གིས་ཡ་གྱལ་དེ་ལ་རྟགས་ལ་ཡ་སོ་སོ་སྐྱེ་བོ་ཡོད་པའི་མང་པོ་ཡོད་རེད། གཟུགས་ཁམས་གནས་རིས་བཞི་ཡོད་རེད། དེ་ཚོ་གང་ག་ཁོའི་གོང་མ་རེད། དེ་འདྲ་ཡིན་ཙང་ཁོ། གཞན་འཇིགས་པ་ལས་གྲོལ་ཡག་གི་ནུས་པ་ཡོད་མ་རེད། ད་དེའི་འོག་ལ་བརྒྱ་བྱིན་རེད། བརྒྱ་བྱིན་ཚངས་པའི་འོག་ལ་མང་རེད། ཁོ་གཞན་འཇིགས་པ་ལས་གྲོལ་བའི་ཐབས་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ཁོང་ཚོ་གཅིག་པ་རེད། འདོད་པའི་ཉོན་མོངས་སྤངས་ཡོད་མ་རེད། ད་ག་ནང་བཞིན། ཁྱབ་འཇུག་ལ་སྐྱབས་སུ་འགྲོ་མཁན་ཡོད་རེད། ཁྱབ་འཇུག་ཁྱབ་འཇུག་ཟེར་ཡ་དེ། གཟའ་ཁྱབ་འཇུག་མ་རེད། ཉི་དབང་ཁྱབ་འཇུག་རེད། ཉི་དབང་ནག་པོ་ནམ་མཁའ་ལྡིང་ལ་ཞོན་པ་ཟེར་བརྒྱ་བྱིན་གྱི་བློན་པོ་གྲས་རེད། ཉི་དབང་32ཡོད་རེད། དེའི་གྲས་རེད། ཁྱབ་འཇུག་ལ་སྐྱབས་འགྲོ་བྱས་ཡ་གི་འོས་བྱས་གཞན་འཇིགས་པ་ལས་གྲོལ་རྒྱུ་ཕར་ལྟར་བཞག་ནས།